ཚོད་ག་ཚོད་འགོར་གི་རེད། སྐར་མ་དུས་ཚོད་ཕྱེད་ཀ་ཙམ་འགོར་ཡོད་འགྲོ། ད་ལྟ་གསལ་བཤད་ཁོ་ར་དེ་སྐར་མ་45། ཆུ་ཚོད་1་དང་མང་ན་ཆུ་ཚོད་1་ཙམ་བྱས་ཨ་ནི་དེ་རྗེས་ལ་དྲི་བ་དྲིས་ལན་གནང་ན། ལགས་སོ། ཨ་ནི་ཡང་རྣམ་པ་ཚོས་ང་ཚོ་ད་ཆུ་ཚོད་5་བར་དུ་ཞུས་ཡོད་རེད་བ། ཨ་ནི་དྲི་བ་ཏག་ཏག་ཟེར་ཡས་རེད། ཨ་དེ་མང་པོ་ཡོད་ན་ནི་ང་ཚོ་5་པ་རྒྱག་ནས་དེ་ཞུས་ན་འགྲིག་རེད་བ། དེ་མེད་པ་ན་5་པ་ལ་ཕ་གིར་མཇུག་སྡོམ་ཞུས་ནའི་འགྲིག་གི་འདུག་ད་དེ་ད་རྣམ་པ་ཚོ་གི་དྲི་བ་རག་ལས་ཀྱི་རེད་བ། དྲི་བ་ག་ཚོད་ཡོད་མེད་ལ་ཐོག་ད་ང་ཚོ་བྱུང་ན་ཆུ་ཚོད་5་པ་ལ་ཚར་བ་དགོས་འདུག་ད་ཅིག་ཆུ་ཚོད་5་པ་ལ་ཚར་བ་ན་ང་ཚོ་རྣམ་པ་ཚོ་ཕེབས་ཚར་གི་རེད་བ། དེ་ཐོག་ལ་ཡང་ང་ཚོ་ཁ་སང་སྔོན་མ་ང་ཚོ་ས་གནས་ཀྱི་ཚོགས་འདུ་སྐབས་དེ་ལ་ཐག་གཅོད་བྱུང་ཚར་རེད། སྤྱི་ཁང་གི་དེ་ཐོག་ལ་ཐག་གཅོད་ཡོད་ར། སྤྱི་ཁང་ད་རེས་དེ་གི་ཐག་གཅོད་དེ་ཐོག་ལ་ང་ཚོ་ས་གནས་ཀྱི་མང་མོས་ཐོག་ནས་མོས་མཐུན་རེད་གསུངས་ཚར་རེད་བ། དེ་སོང་ཙང་ད་དེ་རིང་གསལ་བཤད་གནང་ནས་ཡང་ཉི་མ་ཐག་གཅོད་ཐོག་ནས་འགྱུར་བ་འགྲོ་སྲིད་ཀྱི་རེད་རོ། དེ་ཙང་ང་ཚོ་རྗེས་ལ་ཁྱོད་ང་ཚོ་ཅིག་ང་རང་འཛོམས་བྱས་ང་ཚོ་བཀའ་མོལ་ཞུ་གི་རོ། དེ་སོང་ཙང་ད་འབོད་སྐུལ་ཞུ་ཡ་ལ་རྣམ་པ་ཚོ་སྤྱི་ཁང་གི་དེ་རོ། སྤྱི་ཁང་རང་འབྲེལ་བ་མ་གཏོགས་གཞན་པ་འབྲེལ་བ་མེད་པ་བྱས་རོ། བཀའ་མོལ་མ་གནང་རོགས་གནང་། ཁ་སང་ངས་ཡུ་ཊུབ་ནང་ལྟ་དུས་སྤྱི་ཁང་འབྲེལ་བ་མེད་པ་བྱས་མང་གཙོ་དང་ཨ་ནི་ཅིག་ཁ་པའི་གྲོས་གཞི་གཞན་པ་སྐོར་ལ་མང་པོ་ཕེབས་ཀྱི་འདུག་འདི་མ་གནང་རོགས་བྱས། སྤྱི་ཁང་ད་ལྟ་ད་དེ་ཁ་ཡོད་ལག་ཡོད་ཀྱི་སྤྱི་ཁང་ཞིག་རོ། འོ་འདིའི་ཐོག་རང་ལ་གསལ་བཤད་གནང་རོགས་གནང་། ད་ག་ནང་བཞིན་དྲི་བ་དྲིས་ལན་ཡིན་པས་ན་སྤྱི་ཁང་རང་གི་དེ་འདྲ་ཁོ་རང་གསལ་བཤད་གནང་པས་འདི་ལ་གཞི་བཞག་ནས་འདི་ལ་དྲི་བ་གནང་རོགས་གནང་། རེད་བ། དྲི་བ་འདི་གསལ་པོ་གནང་རོགས་གནང་། ད་ག་ནང་བཞིན་ལན་འདི་ཚོ་ལན་འདེབས་འདི་ཚོ་གསལ་པོ་གནང་རོགས་གནང་ཞུ་བ་ཡིན། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོ་ཕེབས་པ་དང་ཐུགས་རྗེ་གནང་། དེ་རིང་དེ་དུ་དབུ་འཛུགས་གནང་རོགས་གནང་ཞུ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་དེ་རིང་འདིར་སུད་སི་དང་ལིག་ཏེན་སི་ཊེན་བོད་མི་མང་གི་སྤྱི་ཁང་གོ་སྒྲིག་ཚོགས་ཆུང་གི་ཨ་ནི་ས་གནས་རུ་སྟི་ཆགས་ཀྱི་ཡོད་རེད། དེ་འགྲེལ་བཤད་རྒྱག་ཡ་དེ་སྐོར་ལ། འདི་དེ་རིང་ཉིན་མོ་དེ་ཕེབས་པ་དེ་སེམས་པ་དེ་སུད་སི་བོད་མི་མང་གི་ཚོགས་གཙོ་གཞོན་དང་ཆེད་ཀྱི་རྒྱུན་ལས་ཚོས་དང་ས་དམིགས་བསལ་གྱི་འདི་ས་གནས་དེ་རུ་སྟི་གི་ཨ་ནི་འཐུས་མི་ཨ་ནི་ཐུབ་བསམ་ལགས། ཨ་ནི་མི་མང་ཚང་མ་ལ་ད་རིང་དེ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐོག་མ་དེ་ལ། ད་ད་རེས་མཛད་རིམ་མ་སོང་ནས་དེ་ང་ཚོ་འགྲོ་སྟངས་ག་འདྲ་ཞིག་འགྲོ་དགོས་ཞུས་པ་ཡིན་ན། དང་པོ་དེ་ལ་ཨ་ནི་ང་ཚོ་གི་དེ་ཚོགས་གཙོ་མཆོག་ནས་ད་དེ་དམིགས་བསལ་གྱི་སྤྱི་ཁང་དང་དེ་གི་ཐོག་ནས་ང་ཚོ་གི་བརྒྱུད་རིམ་ཞིག་ཡོད་རེད་བ། ཨིན་ཇི་གི་ཚིག་མ་ཚད་པོ་རོ་སེ་སི་དེ་ག་འདྲ་ཞིག་བྱུང་ཡིན་པའི་བརྒྱུད་རིམ་དེ་ལོ་རྒྱུས་རྒྱབ་ལྗོངས་ཞིག་ཡོད་རེད་བ། དེ་ཚོགས་གཙོ་མཆོག་ནས་མར་གསུང་འགྲེལ་བཤད་སྐྱོན་གནང་གི་རེད། ཨ་ནི་དེ་ཚར་བ་དང་ཨ་ནི་ལམ་སང་ཨ་ནི་ཚོགས་གཞོན་ནས་ད་ང་རང་ཚོ་གི་དེ་སྤྱི་ཁང་གི་ཐོག་ལ་དངོས་ཡོད་ཀྱི་ད་ཁ་ཡོད་ལག་ཡོད་ཀྱི་ད་ལྟ་དམིགས་བསལ་དེའི་སྐོར་ལ་ང་ཚོ་གི་ས་ཆ་དང་ཨ་ནི་དེའི་སྒང་ལ་དངོས་འབྲེལ་ག་རེ་ཡིན་མིན་ཞུ་ཡ་རེད་བ། ཕེག་ཊི་ཌེ་ཊ་དེ་གའི་ཚང་མ་ཨ་ནི་མ་ཨ་ནི་སྤྱན་བསྟར་མ་སོང་ནས་ད་ང་ཚོ་པི་རེ་ཛེན་ཊེ་ཤན་གསུང་དགོས་རེད་བ། དེ་གནང་གི་རེད། འདི་ཚར་བ་དང་ཨ་ནི་ང་རང་ཚོ་མི་མང་ནང་ལ་ཕར་ཚུར་དོགས་འདྲི་ཡོད་པ་ཡིན་ན་ཕར་ཚུར་དྲི་བ་དྲིས་ལན་གྱི་ཅིག་ང་ཚོ་གི་དེ་གི་ལས་ཀ་བྱེད་ཡོད་རེད། མ་སྐད་ཆ་དུས་ཚོད་བྱེད་ཡོད་རེད། དེ་བྱས་ན་ང་རང་ཚོ་གི་ཅོ་དེ་ག་ས་དེ་དྲུང་ནས་མཇུག་སྡོམ་ཞུ་ཡ་རེད། ད་སྤྱན་བསྟར་གྱི་པི་རེ་ཛེན་ཊེ་ཤན་གྱི་པར་ཊི་གཉིས་རུ་ཆགས་བསྡད་ཤག་པི་རེ་ཛེན་ཊེ་ཤན་ནང་ལོགས་ལ། ཨ་ནི་ཕྱོགས་གཅིག་དང་པོ་དེ་ལ་ད་དངོས་ཡོད་ཀྱི་ཁང་པའི་གི་ཚད་གཞི་དང་ཁང་པ་སྐོར་དེ་གའི་ཚང་མ་དེ་ཚོགས་གཞོན་གྱི་ནང་དེ་འདྲ་ཞུ་བ་ད་ག་རང་རེད། ཡིན་ནའི་ད་དངུལ་གྱི་ཐོག་ལ་རྩིས་ཁྲ་འགྲོ་སྟངས་ཤིག་ཡོད་རེད་བ། དེ་ཕལ་ཆེར་དེ་འདྲ་ཀ་ང་ཚོ་དེ་རྩིས་པ་ཕེབས་རེད། ཀརྨ་ཆོས་ལགས་གསུང་གི་རེད། ཨ་ནི་ཚོགས་གཙོ་མཆོག་གི་རེ་བ་ཞུ་གི་འགོ་ཚུགས་གནང་ཞུ་བ་ཡིན། ཐོག་མ་དེ་དམ་འཛིན་རུ་སྟི་ཚོགས་ཆུང་གི་འཐུས་མི་བློ་བཟང་ལགས་གཙོས་པའི་ནི་རྒྱུན་ལས་རྣམ་པ་དང་མི་མང་རྣམ་པ་ཡོངས་ལ་འདི་བོད་རིགས་མི་མང་སུད་སི་དང་ལིག་ཏེན་སི་ཊེན་བོད་རིགས་མི་མང་ཚབ་ཞུས་ཏེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེས་ཁྱེད་ཚང་མ་གོ་རིམ་དེ་དེས་ཐོག་མའི་རོགས་བྱས། ད་ཅི་ཉིད་ལ་ད་མི་རོགས་བྱས་ད་ད་གཞི་ནས་འཚམས་འདྲི་ཞུ་གི་ཡོད། ད་དེ་ད་དུས་ཚོད་དེ་ང་ཚོ་ཞེ་དྲག་སྔ་བ་ཚ་ཡི་ཐབས་ཞུ་གི་ཡིན། དེ་ངས་མང་པོ་ཞེ་དྲག་ཤེས་ཀྱི་མེད། ངས་ཤེས་ཡས་དེ་ད་སྤྱིར་བཏང་འདྲ་པོ་རེད། དེ་རྣམ་པ་ཚོར་ད་ལྟ་དེ་ཡུ་ཊུབ་བརྙན་འཕྲིན་དང་དེ་ར་དེ་ན་གཟིགས་ཡོད་ན་ནི་ད་ང་ཚོ་ངས་ཤེས་ཡས་དེ་ནི་རྟག་པ་གཅིག་པ་འདྲ་པོ་ཡིན། ད་བྱུང་རིམ་དེ་མར་ཞུ་དགོས་རེད་བ། བྱུང་རིམ་དེ་ད་དེ་རྣམ་པ་ཚོ་མང་ང་དེ་རྒན་པ་དེ་འདྲ་ཡིན་པ་སོང་ཙང་ཕལ་ཆེར་མང་ང་མཁྱེན་གྱི་རེད། ད་དེ་སུད་སི་དང་ལིག་ཏེན་སི་ཊེན་ད་ལྟ་དེ་མི་མང་ཚོགས་པ་ནས་དེ་སྤྱི་ཁང་ཅིག་ཐབས་ཤེས་ད་ལོ་མང་པོའི་སྔོན་འདུག་སེ་གནང་བསྡད་ཀྱི་ཡོད་རེད་བ། ཡིན་ནའི་ད་ད་ལྟ་བར་དུ་གྲུབ་མེད་པ་དེ་ད་འཛམ་གླིང་མཁྱེན་གྱི་ཡོད་རེད་བ། བྱས་ཙང་དེ་ནས་སྐབས་16་པའི་སྐབས་སུ་ད་ལྟ་དེའི་ཚོགས་ཁང་སྐོར་ལ་ཕྱག་ལས་མང་པོ་ཞིག་གནང་ཤག་དམིགས་བསལ་གྱི་དེ་གྲོས་ཚོགས་ནང་ལ་དེ་ད་ལྟ་གྲོས་ཆོད་ཅིག་བཞག་ན་དེ་སྤྱི་ཁང་དེ་སྐོར་ལ་ད་གོམ་པ་མདུན་སྤོས་གནང་གི་ཡིན་བྱས་བྱས་གྲོས་ཆོད་བཞག་ན་ཨ་ནི་ཟུར་ལ་ཕ་གིར་དེ་འདྲས་ཅིག་བཞག་གནང་ཤག་ད་ལྟ་དེ་མ་དངུལ་བཅས་བཙུགས་གནང་ཤག་བཙུགས་གནང་བྱས་དངུལ་གྱིས་ཡག་པོ་བཞག་འདུག་དེ་དུས་ ང་ཚོའི་ཚུར་རྩིས་ཞུ་དུས་འབུམ་གཉིས་ལྷག་ཙམ་ཅིག་འདུག་བ། དེ་བྱས་བྱས་ད་ང་ཚོའི་སྐབས་སུ་དེའི་ཕྱག་ལས་དེ་མུ་མཐུད་ནས་གནང་བ་རེད། ང་ཚོའི་སྐབས་སུ་དེ་ཐོག་མར་དེ་ད་ལྟ་རྒྱུན་ལས་ནང་བཀའ་མོལ་གནང་། རྒྱུན་ལས་གནང་མཁན་རྒྱུན་ལས་རྣམ་པ་ཚོ་གིས་ཡིན་གསུངས། དེ་ནས་འཐུས་མི་ནང་བཀའ་མོལ་གནང་། འཐུས་མི་རྣམ་པ་ཚོ་གིས་ཡིན་གསུངས། དེ་ནས་ཡར་བཀའ་མོལ་དེ་ཡར་བསྣམས་ཕེབས་བྱས། གྲོས་ཚོགས་ནང་བསྣམས་ཕེབས། གྲོས་ཚོགས་ནང་ལ་ད་མང་མོས་ཆེན་པོའི་ཐོག་ནས་འདུག་སེ་ད་ག་ད་ཁང་པ་དེའི་སྐོར་ལ་ད་ཕྱག་ལས་གནང་གི་ཡིན། ཁང་པ་དེའི་ཐོག་ལ་ཡང་དགོངས་པ་བསྡུ་རེས་གནང་གི་ཡིན་ཞེས་བྱས་ཐག་གཅོད་གནང་བྱས། ད་ད་ལྟ་དེའི་ཕྱག་ལས་འདུག་སེ་འགྲོ་བཞིན་པ་རེད། དེ་ང་ཚོའི་སྐབས་སུ་ད་ལྟ་དེ་བྱས་པ་ན་དེ་ད་ལྟ་རྗེས་ལ་ད་ལྟ་རྩིས་པའི་གི་འདུག་སེ་དངུལ་གྱི་སྐོར་གནས་སྟངས་དེ་གསུང་གི་རེད། དེ་ནང་ལ་མར་གསལ་པོ་ཐོན་ཡོང་གི་རེད། དེའི་སྐབས་སུ་ང་ཚོས་ད་ལྟ་དེ་འབད་བརྩོན་གནང་དེ་ནང་ལ་ད་ལྟ་ཕྱི་རྒྱལ་ཅིག་གིས་སྒོར་མོ་འབུམ་གཅིག་ཅིག་གནང་ཡོད་རེད། ད་དེ་རྗེས་མ་ཁ་གསལ་པོ་ཐོན་ཡོང་གི་རེད་བ། ད་དེ་ཚོ་སྐོར་མར་ཞིབ་ཕྲ་འགྲོ་མ་དགོས་བྱས། ད་དེ་བྱས་བྱས་ད་ང་ཚོ་དེ་སྐབས་དེའི་གི་ད་འཐུས་མིའི་སྐབས་སུ་ད་ལྟ་བར་དུ་དམིགས་བསལ་གྱི་ད་ཕྱག་ལས་ཤུགས་ཆེན་པོ་ཞིག་གནང་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་དེ་ན་ནིང་སྤྱི་ཟླ་3་པའི་ནང་ལ་ཡང་གསར་པ་སླེབས་ས་རེད། དེའི་སྒང་ལ་སྐྱབས་མགོན་རིན་པོ་ཆེ་གི་ཆིབས་བསྒྱུར་དང་དེ་འདྲའི་ཐོག་ནས་ཕྱག་ལས་མང་པོ་བྱུང་སོང་བ། དེ་གི་ནི་དམིགས་བསལ་གོམ་པ་ཤུགས་ཆེ་ཞིག་རྒྱབ་ཐུབ་ཡོད་མ་རེད། ད་དེ་ནས་ཟླ་བ་གཉིས་སྔོན་ནས་རྒྱུན་ལས་ནང་ལ་བཀའ་མོལ་བྱུང་སོང་། འཐུས་མི་རྣམ་པ་ཚོ་གིས་དེ་འདྲ་རང་གསུང་གི་འདུག་འདི་སྤྱི་ཁང་གི་ད་དེ་ལས་གཞི་འདི་རྒྱ་ཆེན་པོ་དང་དེ་འདྲ་ཡིན་པ་སོང་ཙང་། ཚོགས་ཆུང་ཞིག་བཙུགས་ན་ཚོགས་ཆུང་འདི་གི་ཐོག་ནས་འཆར་གཞི་སྒྲིག་ཕྱག་ལས་ཤིག་འགོ་བཙུགས་པ་ཡིན་ན། དེ་ནི་ཕྱག་ལས་དེ་ཚོ་ཕ་གིའི་གོ་རིམ་སྒྲིག་པ་དང་ནི་ཕ་གིའི་ཚགས་ཚུད་པ་ཡོང་གི་རེད་ཟེར་བྱས་བྱས། དེ་རྒྱུན་ལས་རྣམ་པ་ཚོ་གིས་གསུངས་རེད། འཐུས་མི་རྣམ་པ་ཚོ་གིས་དེ་ག་དེ་གའི་ནི་ཞལ་བཞེས་ཐོབ་བྱས་ཏེ་ཚོགས་ཆུང་བཙུགས་གནང་བ་རེད། ད་དེ་ཚོགས་ཆུང་ད་ཅི་ངས་ནས་ངོ་སྤྲོད་བྱུང་སོང་། ཚོགས་ཆུང་དེ་ད་དེ་ཚོགས་ཆུང་ནས་མི་ཕལ་ཆེར་གཉིས་གསུམ་ཅིག་ཕེབས་ཐུབ་མ་ཐུབ་ཤེས་ཟེར་ང་ཆ་ཚང་དུ་ཡོད། དེ་བྱས་ཨ་ནི་ད་དེ་ཚོགས་ཆུང་ནང་ལ་ང་ཚོ་བཀའ་མོལ་རབ་དང་རིམ་པ་མང་པོ་བྱུང་སོང་། ད་དེ་ནང་ནས་གཙོ་བོ་དེ་ད་ག་རེ་ཞུ་བ་ན། སྤྱི་ཁང་སྐོར་དེ་ད་དེ་མི་མང་ནང་ལ་གསལ་བཤད་ཡག་པོ་ཞིག་དགོས་ཀྱི་འདུག་ད་ང་ཚོ་དེ་ས་གནས་ཁག་རེད། ཚོགས་ཆུང་ཁག་ལ་བཅར་བྱས། ཨ་ནི་སྤྱི་ཁང་སྐོར་གྱི་སྐོར་དེ་གསལ་བཤད་ཡག་པོ་ཞིག་དགོས་ཀྱི་འདུག་བྱས་བྱས། ཨ་ནི་དེ་ང་ཚོ་དེ་གྲ་སྒྲིག་ཚོགས་ཆུང་ནང་ལ་བཀའ་མོལ་དེ་རང་བྱུང་སོང་། འཐུས་མི་ཚོགས་འདུ་ནང་ཡར་དུ་གནང་བའི་དུས་འཐུས་མི་ཚོ་གིས་དེ་རང་འོས་བསྡུ་གནང་བྱས། ད་ང་ཚོ་དེ་ཚོགས་ཆུང་ཁག་དང་ས་གནས་ཁག་ལ་ད་དེ་སྤྱི་ཁང་སྐོར་ལ་གསལ་བཤད་བྱེད་ག་འདུག་ས་བཅར་གྱི་ཡོད། དེ་ཡས་ད་དུས་ཚོད་འདྲ་བོ་ཅིག་བཀག་བྱས། སྤྱི་ཟླ་4་པའི་གི་ཚེས་པ་15་བར་དུ་ད་དེ་སྤྱི་ཁང་སྐོར་གྱི་གསལ་བཤད་བྱས་ཏེ་ཆ་ཚང་མཇུག་སྒྲིལ་བ་ཅིག་དེ་འདྲ་ཅིག་ང་ཚོ་བསམ་བཏང་གི་ཡོད། ད་ད་ལྟ་མང་ད་དེ་ཚོགས་ཆུང་ཕལ་ཆེར་21་འདྲ་བོ་ཅིག་ཚར་སོང་བ། ད་ད་ལྟ་དེ་ཚོགས་ཆུང་ད་དུང་བཞི་ལྷག་བསྡད་ཡོད། ད་དེ་ཚོ་དེ་རྗེས་མ་བདུན་ཕྲག་གཟའ་སྤེན་པ་ཉི་མ་གཉིས་ཀ་བཅར་དགོས་ཀྱི་ཡོད། ད་དེ་ནས་མར་དེ་དེའི་རྗེས་ལ་ཡང་གཟའ་སྤེན་པ་ཉི་མ་འདུག་སེ་བཅར་བྱས། ད་གང་ལྟར་གང་མགྱོགས་མགྱོགས་ཅིག་ཕ་གིར་མཇུག་སྒྲིལ་གྱི་ཐབས་ཤེས་ཞུ་གི་ཡོད། དེ་བྱས་ནས་ད་དེ་དེ་ལྟར་ང་ཚོ་བཅར་ཡས་དེ་ད་དོན་དག་གཙོ་བོ་དེ་རེད། སྤྱི་ཁང་སྐོར་གྱི་གསལ་བཤད་ཕུལ་ག་ཡོང་ཞོར་བ་དེ་བྱས། ཨ་ནི་རྣམ་པ་ཚོ་གི་དེའི་སྐོར་ལ་དོགས་འདྲི་ག་རེ་ཡིན་པ་ནས་དེ་དེ་གནང་རོགས་གནང་། དོགས་འདྲི་གནང་རོགས་གནང་། ཨ་ནི་རྣམ་པ་ཚོ་གི་དེ་དགོངས་ཚུལ་དེ་འདྲ་ཡོང་གི་རེད་བ། དེ་གས་དེ་དེ་སྤུངས་བྱས་ང་ཚོ་དེ་ད་དེ་དུས་ཚོད་དེ་ཏོག་ཙམ་ཡར་མར་ཏོག་ཙམ་འགྱུར་བ་ཐེབས་ས་རེད། སྔོན་མ་དེ་བས་ན་ངས་ང་ཚོ་སྤྱི་ཟླ་5་པའི་ཚེས་པ་15་བར་དུ་ཞུས་ཡོད་བ། གཅིག་བྱས་ན་དེ་ཏོག་ཙམ་སྔ་ཡ་དེ་འདྲའི་མཇུག་སྒྲིལ་ཡ་དེ་འདྲ་ཡོང་ས་རེད། ད་གང་ལྟར་དོན་དག་དེ་ཕ་གིའི་གསལ་བཤད་ཞུས་པའི་སྐབས་སུ་དྲི་བ་དྲིས་ལན་ཡང་གནང་བ་རེད། འདི་སྐབས་སུ་ཕ་གིའི་དགོངས་ཚུལ་གནང་བ་ཆ་ཚང་ཚུར་མཉམ་དུ་སྤུངས་བྱས། ཨ་ནི་འདི་སྐོར་ལ་བསྐྱར་ཞིབ་ཞུས། བསྐྱར་ཞིབ་ཞུས་བྱས་ང་ཚོ་དེ་གྲ་སྒྲིག་ཚོགས་ཆུང་གིས་འདི་སྐོར་ལ་ང་ཚོ་དེ་ཐག་གཅོད་ཞུ་གི་རེད། ད་ཡར་མདུན་ལ་གོམ་པ་སྤོས་སྟངས་བྱེད་རོགས། འདི་སྐོར་ཐག་གཅོད་ཞུ་གི་རེད། དེ་དེའི་འཐུས་མི་ཚོགས་འདུ་ནང་ཡར་བསྣམས་ཕེབས་བྱས། འཐུས་མི་རྣམ་པ་ཚོ་མཉམ་དུ་བཀའ་བསྡུར་ཞུས། དེའི་རྗེས་ལ་ང་ཚོ་མར་མི་མང་ལ་གསལ་བསྒྲགས་ཞུ་གི་ཡིན་ཞུ་ཡ་ཡིན། ད་དེ་ངའི་ངོས་ནས་ད་ཞུ་ཡས་དེ་དེ་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་དེ་དེ་ད་གལ་ཆེ་དེ་རྗེས་ལ་ད་ཚོགས་གཞོན་ཕུན་ཚོགས་ལགས་ཀྱིས་འདུག་སེ་ཁང་པའི་སྐོར་གྱི་ད་ཅིག་ཞིབ་ཚགས་མ་འགྲོ་རོགས། དེ་དུས་རྣམ་པ་ཚོ་ཡག་པོ་གསན་རོགས་གནང་། དེའི་རྗེས་ལ་དྲི་བ་དྲིས་ལན་དོགས་འདྲི་ག་རེ་གནང་ཡས་ཡོད་ན་དེ་རེ་གནང་རོགས་གནང་། རྗེས་ལ་ཡང་ཅིག་རྒྱབ་ཏུ་མང་པོ་སོང་ནས་དེ་དེའི་དོན་དག་ཏག་ཏག་བསྡད་ཀྱི་མ་རེད། རྣམ་པ་ཚོ་ལ་སྐུ་ངལ་རེད། ང་ཚོ་ལ་དེའི་དོན་དག་ག་ཡོང་མ་རེད། དེ་རིགས་བཀའ་འདྲི་ག་རེ་གནང་ཡོད་ན་དེར་བལྟས་ན། རྣམ་པ་ཚོ་དེའི་སྐོར་ལ་ཡང་ཅིག་གི་དགོངས་ཚུལ་དེ་འདྲ་ཡོད་ན་དེར་བལྟས་སྤོང་གནང་ན། ང་ཚོ་རྗེས་མ་དེ་བསྐྱར་ཞིབ་བྱེད་དུས་ཅིག་ཕན་ཐོགས་རེད་བ། ལགས་སེ་ནི། ད་ངས་ཞུ་ཡས་དེ་དེ་མཚམས་འཇོག་ཞུ་གི་ཡིན། ལགས་སེ་ཡང་རྗེས་ལ་དྲི་བ་དྲིས་ལན་དེ་འདྲའི་སྐབས་སུ་ ངས་ལན་རྒྱག་དགོས་དེ་རེད་ན་དེ་དུས་ལན་ཕུལ་ཆོག་ཞུ་ཡིན། ལོ་གསར་དེ་ནས་དེ་དེ་གཟའ་ཉི་མ་གནམ་གཤིས་ཡག་པོ་བྱས་དེར་མ་ཡང་ནས་མ་མོ་ཊ་བཏང་ཡོང་དུས་ཕྱི་རྒྱལ་དུ་ཚོ་གང་ག་འཆམ་འཆམ་དང་དེ་འདྲ་ཕེབས་བསྡད་ཤག་དེ་ཡིན་པས་ན་ད་རྣམ་པ་ཚོ་དེ་དེ་རིང་རྐང་རྩེད་དུས་ཚོད་བཏོན་གནང་བྱས་དེ་ཕེབས་ང་ཚོ་དེ་དུས་ཚོད་གནང་བ་དེ་ཨ་ནི་ང་ཚོ་ཚོགས་ཆུང་གི་ཚབ་ཞུས་ཏེ་ཚང་མ་ཐུགས་རྗེ་ཆེ་གནང་ཞུ་གི་ཡོད། མི་དེ་སྤྱི་ཁང་འདི་ངོ་སྤྲོད་བྱས་དེ་གོ་སྐབས་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་དེ་ཞིག་གློག་བརྙན་དེ་བཟོ་བའི་དེ་སྐོར་ལ་ང་ཚོ་དེ་ག་ལ་བཀའ་མོལ་རེ་ཞིག་བྱུང་སོང་། དེ་རིང་དེ་ཚོགས་ཆུང་གཉིས་པ་དེ་རེད། ཨ་ནི་བེ་ནེ་ཛུ་ཝེ་ལ་དེ་འདྲ་བྱུང་སོང་། ད་དེ་ད་ལྟ་དེ་ངས་ཀྱི་དེ་ངོ་སྤྲོད་བྱས་དེ་སྔོན་མ་ང་ཚོ་འཐུས་མི་ནང་ལ་བཀའ་མོལ་ད་ག་རང་བྱུང་སོང་། འཐུས་མི་རེ་གཉིས་ཀྱིས་དེ་དུས་གང་ང་ཚོ་འཐུས་མི་ཚོགས་འདུ་དུས་གློག་བརྙན་དང་དེ་འདྲ་ཞིག་བཟོས་ན་ཡག་པོ་མི་འདུག་ལབ་བྱས། ཨ་ནི་འདི་ལ་ག་དུས་ནས་ཁེ་ཕན་གཉིས་འདུག་ད་ལྟ་དེ་ངས་ཀྱི་དེ་གསལ་བཤད་བྱས་ཏེ་དེ་དུས་ང་ཚོ་འཐུས་མི་ཚང་མ་མདུན་ལ་ཨོལ་ཊོན་ལ་ད་ག་རང་གསལ་བཤད་བྱས་པ་ཡིན། ད་འདི་དེ་དུས་སྒང་ལ་བི་ཌི་ཡོ་སྒང་བཅུག་པ་ཡིན་ན་ཨ་ནི་མི་མང་ཅིག་གིས་ག་རེ་སྐོར་ཐག་གཅོད་བྱས་པ་དེ་ཅིག་དེ་དུས་ནས་གསན་གྱི་རེད་བ། དེ་མ་གསན་པ་བྱས་ང་ཚོ་དེ་རིང་དེ་གསལ་བཤད་མང་པོ་འགྲོ་དགོས་ཡ་དེ་དེ་ཅིག་བི་ཌི་ཡོ་མ་བཅུག་གི་དེ་རྐྱེན་དེ་དེ་བྱུང་སོང་། ག་ཚོད་མི་མང་གིས་འཐུས་མི་ག་རེ་སྐོར་ཐག་གཅོད་བྱས་ཡོད་མེད་དེ་རྒྱུན་ནས་ཧ་གོ་ཡོད་མ་རེད་བ། དེ་ང་ཚོ་བི་ཌི་ཡོ་མ་བཟོས་པའི་རྐྱེན་དེ་འདྲ་དེ་བྱུང་སོང་། ད་ཡིན་ན་ཡང་ད་ང་ཚོ་ཚོགས་ཆུང་མི་རྩ་གཅིག་ཟེར་བྱས་ད་ཆ་ཚང་ཅིག་འགྲུབ་འགྲོ་གི་འདུག་དེ་ལ་ག་དུས་ན་ཕན་ཐོགས་གཉིས་འདུག་ཟེར། ཨ་ནི་སྤྱི་ཁང་འདི་སྐོར་ལ་ང་ཚོ་གི་ད་ཚོགས་གཙོ་ལགས་ཀྱིས་གོང་དུ་གསུངས་སོང་། དེ་སྔོན་མ་ནས་དམིགས་ཡུལ་མང་པོ་རེ་ཡོད་རེད། ད་དེ་སྒྲུབ་ཐུབ་ཡས་དེ་སྐོར་ལ་ང་ཚོས་དེ་བསམ་བློ་མང་པོ་བཏང་དུས་སྒང་ལ། མངོན་སུམ་གྱི་ཁང་པ་ཞིག་སྒང་ལ་ཅིག་འཆར་གཞི་མ་བཏོན་པ་ཡིན་ན་གོམ་པ་རྒྱག་ཡས་དེ་ཕལ་ཆེར་ཁག་པོ་རེད་ཤག་དེ་འདྲ་ཡིན་དུས་སྒང་ལ་ང་ཚོ་རིག་པ་དེ་ཉིད་སྒང་བྲིས་པའི་མངོན་སུམ་ཅིག་ག་ལ་ཁང་པ་ཞིག་ཅིག་བཙལ། ཨ་ནི་ཡང་སྔ་མོའི་ཅིག་དཔེ་མཛོད་དང་རག་ལས་བསྡད་ཡོད་རེད། དཔེ་མཛོད་དེ་ཡང་ང་ཚོ་གི་སུད་སི་མི་མང་གི་ད་གཅིག་པའི་ཁང་པའི་དེ་སྐོར་ལ་ས་ཡ་མང་པོ་ཡིན་ན་ཡང་འདི་ཡང་ཏིས་ཅིག་ག་ལ་འོ་རེད། གཉིད་ལམ་འདྲ་བྱས་ཁག་པོ་ཞིག་རེད་བ། དེ་འདྲས་བྱས་འདི་གཉིས་ཡིད་ལ་བཏགས་བྱས་བཙལ་རྒྱུ་ཞིག་རེད། ཨ་ནི་འགྲོ་ཕྱོགས་འདི་ལོ་ཆ་འདི་གཞུང་ལ་ཆེ་ཆུང་འདི་བྱས་ཨ་ནི་བེད་སྤྱོད་འདི། འདི་བཟོ་དུས་སྒང་ལ་ད་ལྟ་ས་ཆ་འདི་དུ་ལི་ཁོན་ས་གེ་མའིན་ཏེ་ཨོལ་ཊོན་འཁྲིས་ལ་རེད། ཨོལ་ཊོན་ནི་ཀི་ལོ་མི་ཊར་2། ད་དེ་འགྲོ་ཕྱོགས་དེ་ལས་དུས་བལྟས་པ་ཡིན་ན་ང་ཚོ་རོབ་ཞིག་ནི་གི་གཞུག་ལ་ཞུ་ཁ་ཤས་སྟོན་གི་ཡིན། ཁོ་ས་ཆ་འདི་བེརན་དང་བྷ་སལ་དང་ལུ་ཙན་དང་ཛུ་རིག་བྱས་ནས་དཀྱིལ་དེར་ཆགས་འདུག་ཡང་དེ་ཁོ་བེརན་བྷ་སལ་དང་ལུ་ཙན་དེ་ཚོ་ཛུ་རིག་དེ་ཚང་མ་བོད་པ་ཡོད་ས་ས་རེད། ག་ཟེར་ན་ང་ཚོ་ལོ་15་རིང་ལ་ང་ཚོ་སྤྱི་ཚོགས་དེ་འགྱུར་བ་ཆེན་པོ་ཞེ་པོ་ཐེབས་ཤག་འགྱུར་བ་ཆེན་པོ་ཐེབས་དུས་སྒང་ལ་སྔོན་མ་ཡིན་ན་ཛུ་རིག་ནི་སང་ཀ་ལ་ཕྱོགས་ལ་ཡར་བོད་པ་མང་ཤོས། ད་དེ་ནི་མར་ཚོགས་ཆུང་སུད་སི་གང་ཚང་ལ་ཁྱབ་བསྡད་ཤག་དེ་སུ་གི་དུས་སྒང་ལ་ས་ཆ་དེ་ཨོལ་ཊོན་དེ་དཀྱིལ་དེ་འགྲོ་ཕྱོགས་དེ་ལོ་དང་མ་འོངས་པ་བོད་པ་ཡོད་ས་ཅིག་དེ་འདྲ་ཞིག་ནི་ཆགས་འགྲོ་འདུག་ད་ད་ལྟ་གི་བོད་པའི་མི་འབོར་དེ་ང་ཚོ་ཏིས་ས་གནས་དེ་ལྟ་བ་ཡིན་ན་ད་སུད་སི་གང་ཚང་དེ་དེ་མེད། ད་ལྟ་ཏིས་ཅིག་ང་ཚོ་འཁོར་ལོ་ཞིག་གང་བྲིས་བཞག་པའི་དེ་དེ་ཛུ་རིག་དེ་ལ་ད་ཚོགས་ཆུང་མི་800་ཟེར་རེད། ད་ལྟ་དེ་ཨར་ཀའོ། ཨ་ནི་སོ་ལོ་ཐུན། བྷ་སལ། བེརན། ལུ་ཙན། ཏཱལ་བིལ། ཧོར་གེན་དེ་བས་འདི་ཚོ་བྱས། ད་ད་ལྟ་ཐིག་སྔོན་པོ་བྲིས་རྒྱུ་དེ་ཀི་ལོ་མི་ཊར་65་ཟིན། ཀི་ལོ་མི་ཊར་65་ནང་ལ་ད་ལྟ་ཚོགས་ཆུང་འདི་ག་ཟིན་ཚང་མས་ཁྱབ་ཀྱི་འདུག་དེ་བཟོ་དུས་སྒང་ལ་ང་ཚོའི་གི་བོད་པའི་གི་གནས་སྟངས་ལྟ་བ་ཡིན་ན་ཁོ་ས་ཆ་དེ་དཀྱིལ་འདྲ་ཞིག་ཆགས་ཀྱི་འདུག་ད་ལྟ་རོབ་ཙམ་ལྟ་བ་ཡིན་ན་ད་ལྟ་ཚོགས་ཆུང་10་ཅིག་དེ་ཆ་ཚང་དེ་ནང་ལ་ཁྱབ་ཀྱི་འདུག་ཀི་ལོ་མི་ཊར་60་ལ། ད་ང་ཚོའི་མི་འབོར་དེ་རོབ་ཞིབ་བྱེད་དུས་སྒང་འདི་ཏིས་ཅིག་ཡང་ཕན་ཐོགས་པོ་འདྲ་བྱུང་སོང་། གང་ཡིན་ཟེར་ན་ས་གནས་ལ་བོད་པ་ག་ཚོད་ག་ཚོད་ཡོད་པ་ཅིག་ཧ་མ་གོ་བ་ཅིག་ཏིས་ཅིག་ཁག་པོ་འདྲ་ཞིག་འདུག་དེ་བཟོ་དུས་སྒང་ལ་ད་ལྟ་ང་ཚོ་རོབ་ཅིག་ཚང་མ་ནི་འཐུས་མི་བརྒྱུད་ནས་མི་འབོར་དེ་ཡར་བསྡུ་དུས་སྒང་ལ་ད་ལྟ་ང་ཚོ་སུད་སི་ལ་མི་མང་ང་ཚོ་སྤྱི་ཚོགས་ནང་ལ་ད་ཐེབས་ཡོད་པ་དེ་ཚོ་5211་ཆགས་འདུག་ད་བོད་པ་8000་ཚོད་ལ་ག་ད་ནི་མང་པོ་ཅིག་ད་ཁོ་རང་ཚོའི་ཡིག་ཆ་དང་དེ་བཞིན་མ་བདེ་བ་ཟེར་ན་ང་ཚོ་གི་སྤྱི་ཚོགས་ནང་འཛུལ་མ་ཐུབ་པ་དེ་འདྲ་རེ་ཞིག་ལུས་བསྡད་ཤག་ད་ལྟ་ སྐྱེལ་ཡོད་མཁན་དུ་མེད་པ་ཡིན་ན་ད་ལྟ་ཨ་ར་ཁོ་རང་ལ་400་ལྷག་ཡོད་ཟེར་གྱི་འདུག་ཨ་ནི་བན་ལ་ད་400་ཡོད་ཟེར་གྱི་འདུག་ད་དེ་སུ་ད་ལ་དེ་རིང་ཁ་སང་ཡང་དེ་ཨང་ཀི་མང་པོ་ཞིག་ལ་ཡང་དེ་མི་འབོར་ད་ལྟ་དེ་འཐུས་མི་ཁོ་རང་གི་ག་ལ་འོ་རེད། ས་གནས་ནང་ལ་ཡོད་པའི་གི་མིང་ཐོ་དེ་ག་ལ་མ་བལྟས་ན་དེ་མི་འབོར་དེ་ལབ་ཁག་པོ་རེད་འདུག་ཁོང་ཚོ་ད་ནི་མང་པོ་ཅིག་ད་ལྟ་ཚོགས་ཆུང་ནང་འཛུལ་མེད་པ་དེ་ནི་མང་པོ་ཞིག་ནང་ལ་ད་ལྟ་དེ་ག་ལ་འོ་རེད། སྟོང་ཕྲག་ཁ་ཤས་ཤིག་ཆགས་བསྡད་འདུག་ད་དེ་ད་ནི་ང་ཚོ་མི་འབོར་དེ་ཆ་ཚང་བཤད། ད་འགྲོ་ཕྱོགས་དང་ལྟ་བ་ཡིན་ན། དེ་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་དེ་ཅིག་མེ་འཁོར་སྐོར་ལྟ་བཞག་མིན་ད། མོ་ཊ་དང་ཚང་མ་སུ་དེ་མ་དེ་ཁ་པོ་དེ་གཅིག་ལ་དཔེ་བཞག་དུས་གང་ལ་ང་ཚོ་མེ་འཁོར་རེད་ལ་བསམ་བཏང་ཡིན། ད་ལྟ་བན་ནི་སྤྱི་ཁང་གི་ཁང་པ་མདུན་དུ་བར་དུ། ཁང་པ་མདུན་དུ་བར་དུ། ཁང་པ་མདུན་ཁོ་རང་ལ་ད་ལྟ་དེ་བྷས་སི་ཊེ་ཤན་ཞིག་འདུག་མེ་ཊར་100་ཙམ་ལ། དེ་སུ་དུས་གང་ལ་བན་ནི་སྤྱི་ཁང་མདུན་བར་དུ་འགྲོ་བ་ཡིན་ན་སྐར་མ་37་རེད། སོ་ལོ་ཐུར་ནི་སྐར་མ་39། ཝིན་ཐར་ཐུར་ནི་ཆུ་ཚོད་1་ལྷག་ཙམ་བྱས། ཨ་ནི་ཐག་རིང་ཤོས་འདི་ད་ལྟ་ཇི་ནེ་ཝ་དང་ཏི་ཆི་ནོ་དང་ཁུར་ཆགས་འདུག་ཆུ་ཚོད་2་དེ་ཕྱེད་ཀ་ཨ་ནི་བྷས་འདི་ད་ལྟ་དུ་ལི་ཁོར་ནི་སྐར་མ་15་15་ལ་བྷས་རེ་འགྲོ་འདུག་བྷས་འདི་དགོང་དག་ཆུ་ཚོད་12་ཟིན་པ་སྐར་མ་5་ཙམ་པ་ཅིག་འདུག་ད་ཐག་རིང་ཤོས་དེ་ག་ནས་མིན་ན་ཆུ་ཚོད་2་དང་ཕྱེད་ཀ་སུད་སི་གང་ས་ནས་ཐག་རིང་ཤོས་དེ་བརྩིས་པ་ཡིན་ན་ཆུ་ཚོད་2་དང་ཕྱེད་ཀ་ལ་ང་ཚོའི་གི་སྤྱི་ཁང་གི་ཁ་མདུན་ལ་སླེབས། ད་ད་ལྟ་དེ་སྤྱི་ཁང་དེ་ཕ་གི་རེད། ཨ་ནི་བྷས་སི་ཊེ་ཤན་དེ་སྐར་མ་15་15་ལ་བྷས་སི་རེད། བྷས་སི་ཊེ་ཤན་དེ་འདི་རེད། ཨ་ནི་སྤྱི་ཁང་དེ་ད་རེད། ཁང་པའི་གི་ཆེ་ཆུང་དེ་ལྟ་བ་ཡིན་ན་ད་ལྟ་ས་དེའི་ཆེ་ཆུང་དེ་ལ་ཐིག་སེར་པོ་དེ་རྒྱབ་སྐྱོར་དེ་རེད། ཐིག་སེར་པོ་དེ་ཆ་ཚང་དེ་ལ་སི་ཀོ་ཝེར་མི་ཊར་3111། ཨ་ནི་ས་དེ་སྒང་ལ་ཁང་པ་གཉིས་ཡོད་རེད། ཁང་པ་ལྟེ་བ་དེ་དེ་བྱས་བཟོ་བཅོས་རྒྱབ་རྒྱུ་དེ། དེ་ལ་ཤིང་ཁང་ཞིག་འདུག་དེ་ལྟར་ཅ་ལག་བཞག་ས་མ་ཤེས་གཞན་བེད་སྤྱོད་གང་ཐོག་ཡོད་མི་འདུག་ལྟེ་བ་དེ་ཁང་པ་དེ་འདི་རེད། འདི་ཁང་པ་དེ་ཆ་ཚང་2011་ལ་བཟོ་བཅོས་རྒྱབ་བཞག་ཨ་ནི་ཕྱི་དང་ཐོག་དེ་2017་ལ་བཟོ་བཅོས་རྒྱབ་རྒྱུ་རེད་བཞག་ཆེ་ཆུང་དེ་ད་ལྟ་དེ་ལ་ཁང་པ་དེ་ལྟེ་བ་དེ་ལ་སི་ཀོ་ཝེར་མི་ཊར་950། 950་ཟེར་ད་འདི་ཐོག་བརྩེགས་གཉིས་ལ་ད། འདི་ཕྱི་ནས་དཔེ་དེ་བཞག་པ་ཡིན་ན་ད་ལྟ་ང་ཚོ་མའོ་ཝུན་ཀུང་ཚོགས་གཙོ་སམ་སྟ་ཁན་དེ་ལ་སི་ཀོ་ཝེར་མི་ཊར་288་ཡོད་རེད། ཨ་ནི་ང་ཚོ་གི་འཁྲུངས་སྐར་ལུས་ལགས་ལ་འཁྲུངས་སྐར་ཚོགས་ས་དེ་ལ་སི་ཀོ་ཝེར་མི་ཊར་1260་ཟེར། འདི་ད་ག་སེ་དཔེ་མཚོན་འདྲ་བྱས་ཡོང་གི་རེད་ཟེར། ད་ད་ལྟ་ས་དེ་ཆེ་ཆུང་དེ་ད་གིན་ཡང་དུ་ད་ག་རང་ཡིན། འདི་སྒང་ལ་དེ་ཕྱི་ལོགས་ལ་མོ་ཊ་བཞག་ས་34། འདི་ཚོ་ཆ་ཚང་མོ་ཊ་བཞག་ས་རེད་ཕྱི་ལ། ད་ད་ལྟ་ཁང་པ་དེ་གི་ཕྱི་ལོགས་ནས་པར་རྒྱག་བཞག་ཡིན་ན་ད་ལྟ་ང་ཚོ་དེ་ས་ནང་ལ་འདི་འདྲས་བྱས། ང་ཚོ་འདི་འདྲས་བྱས་ནས་འདི་འདྲས་བྱས་སྐོར་ར་ཆ་ཚང་སེམས་ཅན་སྐད་བཤད་ཡིན་ད། འདི་ས་ནང་ག་དུས་ནས་རེད་རེད་བ་ད། ད་ལྟ་འདི་ཁང་པ་འདི་ནང་ལ་ཕྱི་རྒྱལ་གྱི་ཟློས་གར་ཚོགས་པ་ཅིག་གིས་ཁང་པ་ལེན་བསྡད་ཤག་ཁང་པ་བདག་པོ་འདི་གིས་2011་ལ་ཁང་པ་འདི་བཟོ་བཅོས་བརྒྱབ་བྱས། ད་ལྟ་འདི་ཟློས་གར་ཚོགས་པ་དེ་ལ་ཁང་གླ་བཏང་བཞག་ཤག་ལོ་10་རིང་ག་ཨ་ནི་2021་ལ་ཁང་གླ་དེ། ད་2011་ནས་ལོ་10་རིང་2021་ལ་ཁང་པ་དེ་ཁང་གླ་དེ་ཚར་འགྲོ་འདུག་ད་དེ་འདྲའི་ཞིག་སྐོར་རྒྱག་འགྲོ་གི་ད། ད་ད་ལྟ་དེ་འཛུལ་ས་ལྟེ་བ་དེ་དེ་ནས་ཡར་རེད། ད་ངས་ཞུ་གོང་ཞུས་དུས་གང་ཐོག་བརྩེགས་གཉིས་ཡོད། ཐོག་བརྩེགས་དང་པོ་དང་ཐོག་བརྩེགས་གཉིས་པ་ཟེར་ཏེ། ཐོག་བརྩེགས་གཉིས་པ་དེ་ཕྱེད་ཀ་ས་གཡོག་བྱས། སྒེའུ་ཁུང་དེ་ཚོ་དེ་རེད། ཨ་ནི་ཁོ་ཁང་པ་དེ་ཐོག་བརྩེགས་ཤོས་དེ་ཡང་ཁོ་རང་ཟུར་དུ་འཛུལ་ན་དེ་ནས་འཛུལ་ས་ཞིག་འདུག་འཛུལ་ས་ལྟེ་བ་དེ་དེ་ནས་རེད། དེ་ནས་བྱས་ཡང་མར་བབས་ན་རེད་ཡོད། ད་དེ་འདྲ་ཞིག་སྐོར་ར་རྒྱག་གི་ཡོད། དེ་འདྲ་ཞིག་ལས། སོ་ད་སྐོར་ར་ཆ་ཚང་སླེབས་སོང་། ད་དེ་ད་ངས་གོང་དུ་ཞུས་པ་ནང་བཞིན། ཤིང་ཁང་གཉིས་དེ་རེད། སི་ཀོ་ཝེར་མི་ཊར་ཕལ་ཆེར་450་འདུག་དེ་ལ་ཅ་ལག་ཆ་ཚང་མ་ཞིག་ཕན་ཐོགས་ཡ་གང་དང་མི་འདུག་འདི་ ཕྱི་ལོགས་ལ་མོ་ཊ་བཞག་ས་34། ཤིང་ཁང་གཉིས་དེ་དེ་རེད། ད་ལྟ་ས་དེ་ཐིག་དམར་པོ་བཏང་བཞག་རྒྱུ་དེ་རེད། ད་ལྟ་དེ་ལ་ཚོན་ཁྲ་ཁང་པ་ལྟེ་བ་འདི་ཆེ་ཆུང་འདི་ད་ལྟ་དེ་སི་ཀོ་ཝེར་མི་ཊར་གྷ་རའུན་ཌི་ལེ་སི་ལ་610་བྱས། ཤིང་ཁང་འདི་ད་ལྟ་དེ་ཅ་ལག་ཤོར་སྟེ་500་ཙམ། ཨ་ནི་ཕྱི་ལོགས་ལ་མོ་ཊ་བཞག་ས་དེ་དེ་རེད། ད་དེ་ལ་ད་ལྟ་ཚོན་ཁྲ་སྣ་ཚོགས་དེ་དེ་ག་ལ་བའོ་ཚོ་ལིང་པི་ལན་ལ་ནི་ཐོག་ཚད་ག་ཚོད་རྒྱག་ཆོག་མ་ཆོག་ཞིག་བ། ད་ལྟ་ང་ཚོའི་ད་ལྟ་དེ་ས་ལྟ་རྒྱུ་དེ་སྒང་ལ་གེ་ཝེར་བེ་དང་ཝོན་ཚོ་ནེ་རེད། ཨ་ནི་ཐོག་ཚད་གསུམ། གེ་ཝེར་བེ་དང་ཝོན་ཚོ་ནེ་ཟེར་ན་ལས་ཁུངས་རྒྱག་ཆོག་པ་བྱས། བཟོ་གྲྭ་རྒྱག་ཆོག་པ་བྱས། ཨ་ནི་ལས་ཤག་རྒྱག་ཆོག་པ་བྱས། ཨ་ནི་ཐོག་ཚད་གསུམ་རྒྱག་ཆོག་པ། ཐོག་ཚད་གསུམ་ཟེར་དུས་སྒང་ལ་ས་གཡོག་གི་ཐོག་ཚད་དེ་བརྩི་གི་ཡོད་མ་རེད། ཨ་ནི་ཐོག་ཚད་བཞི་པ་དེ་བརྩི་གི་མ་རེད། དེ་ཚོ་འདི་སྒང་ལ་ས་གཡོག་དེ་ཐོག་ཚད་གཅིག་བྱས། ཨ་ནི་ཐོག་ཚད་གསུམ་བྱས། ད་ལྟ་ཐོག་ཚད་བཞི་པ་དེ་བརྩི་གི་མ་རེད། ཐོག་དེ་འདི་ག་ཆོག་མཆན་འདི་ག་ས། གལ་ཆེན་པོ་དེ་ལས་ཤག་དང་ལས་ཁུངས་གཉིས་ཆ་རྒྱག་ཆོག་ཆོག་མཆན་འདི་ག་ད་ཁང་པ་ནང་གི་པར་དེ་དང་ད་ནི་ཡིན། ད་གིན་གྱི་པར་དེ་ཕྱི་ལོགས་ལ་ས་ནང་ག་དེ་དེ་དུས་རེད། ད་གིན་དང་པོ་པར་དེ་ལྟ་དུས་དེ་ནས་ཚུར་རྒྱག་ཆོག་རེད། ད་དེ་ནས་ཕར་ལྟ་ཆོག་ད་ལྟ་ནེག་སི་པར་དེ་འདི་ནང་དུ་མི་འདུག་ད་འདི་ད་ལྟ་ཐོག་ཚད་དང་པོ་དེ་རེད་ད། ཁང་པའི་གི་ས་བཀྲ་དེ་དེ་བཞིན། ད་འདི་ངས་ད་འདི་ཚོན་ཁྲ་འདི་བཏང་བཞག་ཡོད། འདི་འདི་ཞིག་ཡང་མཐོང་གི་རེད། སོ། ཁང་པ་ཁོ་རང་གི་ཆེ་ཆུང་ལྟེ་བ་དེ་མི་ཊར་33་དང་40། 18་དང་30་བྱས། དེ་ལ་ད་གིན་པར་དང་པོ་དེ་དེ་ནི་ཡར་བརྒྱབ་པ་རེད། པར་གཉིས་པ་དེ་ནི་ཕར་བརྒྱབ་པ་རེད། པར་གསུམ་པ་དེ་དེ་ཡང་རེད། ཚོགས་ཁང་ཆེ་ཤོས་དེ་229་སི་ཀོ་ཝེར་མི་ཊར། ཁང་པ་གཉིས་པ་དེ་117། ཨ་ནི་མདུན་དེ་ལ་ཁོ་ལ་ཧྥོ་ཡེ་ལབ་པ་སི་ཀོ་ཝེར་མི་ཊར་70་འདུག་ཨ་ནི་ལས་ཁུངས་གཅིག་གཉིས་གསུམ་བཞི་འདུག་ཨ་ནི་གསང་སྤྱོད་གཅིག་དེ་ཐོག་ཚད་དང་པོ་དེ་རེད། ཨ་ནི་ཐོག་ཚད་ཤོད་ལ་མ་ཕེབས་པ་ཡིན་ན་དེ་ནི་མ་ཁྱད་མཚར་མ་ཕེབས། ཐོག་ཚད་གཉིས་པའི་གི་ས་བཀྲ་དེ་དེ་ཡིན། དེ་ལ་ཡང་དེ་གཅིག་ཡང་སློབ་གྲྭ་ལ་ཚུར་ལས་བཏང་བཞག་ཡོད། ཐོག་ཚད་ཤོད་དེ་ད་ཕྱེད་ཀ་ས་གཡོག་རེད། ཕྱེད་ཀ་འདི་ག་ས་དེ་ས་སྒང་ལ་ཡོད་རེད། དེ་ཚོ་དེ་ག་ལ་ཕ་གི་ལ་རུམ་གཅིག་གཉིས་གསུམ་འདུག་དེ་ད་ལྟ་ཚང་མ་ཁང་གླ་བཏང་བཞག་ཤག་འདི་སྒང་ལ་དེ་དུག་ལོག་བྱེད་ས་ག་དུག་ལོག་པའི་བུད་མེད་ཚོ་ལ་གཅིག་བྱས། ཁོ་ལ་གཅིག་སྒང་ལ་དེ་ལ་གསང་སྤྱོད་གཉིས་བཞི་དྲུག་ཨ་ནི་ཐོག་ལ་བྱས་ནས་གསང་སྤྱོད་བདུན་བྱས་འདུག་ང་ཚོའི་གི་སྤྱི་ཁང་དེ་བེད་སྤྱོད་ག་རེ་དང་དེ་དཔེ་འདྲ་ཞིག་རེད་ད་ཞིག་ང་ཚོ་གི་དེ་ཚོགས་ཆུང་ལ་དཔེ་བཞག་དེ་གང་ལྟར་ང་ཚོ་བེད་སྤྱོད་ག་རེ་ཡོད་ད། ང་ཚོ་མི་མང་ཐོག་ནས་བེད་སྤྱོད་ག་རེ་ཡོང་ས་ལབ་ཡིན་ན་ད་ཚོགས་འདུ་ཚོགས་ས་དང་མ་ཧཱ་གུ་རུ་དགོང་ཚོགས་ཚོགས་ཐུབ་ས་རེད། མང་ཚོགས་བྱས་ཨ་ནི་ང་ཚོའི་གི་ནང་ཆོས་ངོ་སྤྲོད་བྱས་པ་ཡིན་ན་རེད། བོད་ཡིག་སློབ་གྲྭ་བྱས་ཟློས་གར་བྱས་ཚགས་པར་དང་ཨ་ནི་ཟབ་སྦྱོང་འདི་དེ་ཨ་ནི་ས་གནས་ཀྱི་བེད་སྤྱོད་ག་རེ་ཡོང་མེད་ཅིག་བྱས། ཨ་ནི་དེ་གཞུང་འབྲེལ་མེད་པའི་དེ་གི་ཚོགས་པ་དང་སྒེར་པ་དེ་ཚོ་བེད་སྤྱོད་བཏང་ཟེར། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་ལྟ་དཔལ་འབྱོར་སྐོར་ཞུ་བ་ག་རེ་ཡིན་པ་དེ་གཅིག་པོ་ཞུ་གི་ཡོད། དམིགས་བསལ་ཞེ་པོ་ཞིག་གལ་མེད་པ་བྱས། ད་དཔལ་འབྱོར་སྐོར་དེ་སྐབས་སྔོན་ལ་ཚོགས་གཙོ་བཀའ་མོལ་གནང་སོང་། སྐབས་16་པའི་སྐབས་སུ་ཨ་ནི་ང་ཚོ་ལ་ཕྱག་དངུལ་བཞག་པ་དེ་འབུམ་2་དང་22་ཅིག་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་སྐབས་སུ་ཚོགས་གཞོན་གྱིས་ཕྱི་རྒྱལ་གཅིག་གི་ཞལ་འདེབས་ཅིག་གནང་ཡ་གི་འདི་གནང་སོང་། ཞལ་བཞེས་གནང་སོང་ཡིན་ནའི་ད་ལྟ་རག་རྒྱུ་ཡིན་གསུང་ཡ་འདི་ད་དོན་དག་གྲུབ་བྱས་ནི་འདི་འབུམ་གཅིག་འདི་རེད་ཡོད། འདི་ནས་ད་ལྟ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་སྐབས་སུ་ཨ་ནི་འགྲོ་སོང་ཚང་མ་བཏང་ནས་དངུལ་ལྷག་མ་འདི་ད་སྤྱི་ཁང་འདི་གལ་ཆེན་པོ་ཞིག་གཟིགས་བྱས་ནས་ཨ་ནི་བོད་རིགས་ཚོགས་པ་ལ་སྤྱི་ཁང་རང་གི་ཆེད་དུ་ཁྲི་གསུམ་ཞལ་འདེབས་གནང་རོགས་ཞུ་ཡོད། ཨ་ནི་ད་ལྟ་ང་ཚོའི་འདི་གནས་སྐབས་རིང་ལ་དངུལ་ཁང་ནང་དངུལ་ཡོད་པ་འདི་འབུམ་གསུམ་དང་སྟོང་ཕྲག་43་འདི་རེད། འདིའི་སྒང་ལ་ཡང་དེ་མ་འཁོད་པ་ཅིག་ད་ལྟ་ སྐབས་16་པ་ནས་ཐུགས་ཐག་ཆོད་ནས་ང་ཚོའི་བོད་རིགས་ཚོགས་པ་གི་དངུལ་ཡོང་སྒོ་ཁག་བཞི་ནས་དངུལ་ཁྲོམ་ར་བྱས། ནོ་བེལ་གཟེངས་རྟགས་བྱས། དམག་དཔུང་དགོངས་རྫོགས་བྱས། དམངས་གཙོའི་དུས་ཆེན་དེ་ཚོ་བཞི་ནས་ཨ་ནི་བྱུང་སོང་ནས་བྱུང་ནས་15%་ཅིག་ཨ་ནི་སྤྱི་ཁང་ནང་ལོགས་ལ་ཞལ་འདེབས་གནང་ཡས་ཅིག་ཁོ་རང་ཚོས་ཀྱི་གྲོས་ཚོགས་ནང་ལ་ཐུགས་ཐག་ཆོད་ནས་ཡིག་ཆ་ནང་ལ་ཡོད་པ་ཅིག་རེད། སྒྲིག་འཛུགས་ཅིག་ཡིན་དུས་འདི་དངུལ་དེ་ད་ལྟ་འདི་ནང་ལ་འཁོད་ཡོད་མ་རེད། འདི་དངུལ་དེ་ཕལ་ཆེར་དུང་གྲངས་12་15་ཅིག 2018་ནང་ལ་བབས་ཀྱི་ཡོད་ས་རེད། ད་དངུལ་གཉེར་གྱི་ཁ་སང་ཁེ་ཉིན་གཞི་ནས་ཊ་རན་སི་ཕར་བཏང་ཤག་ད་སང་ཉིན་ནས་ངོ་བ་བརྗོད་རེ་ཞུ་ཡ་ཡིན། ད་འདི་བྱུང་འདི་རེད། བྱུང་འདི་ཡོད་པ་དེ་ང་ཚོ་དངུལ་ཁང་ནང་ཡོད་པ་དེ་དངུལ་དེ་འདི་རེད། ད་འདི་ཁྱེད་རང་ཚོ་གཟིགས་ཀྱི་རེད། དངུལ་དངུལ་ཁྱད་ཕོན་ཆེན་པོ་མ་རེད། སྤྱི་ཁང་ཅིག་གཟིགས་ཡ་ལ། ད་ད་ལྟ་འགྲོ་སོང་ཞུ་ཡོད་པ་ད་འདི་སྤྱི་ཁང་འདི་གི་གོང་གཙོ་བོ་འདི་འབུམ་གཉིས་སང་ཉིན་ད་ཁྲི་གཅིག་རེད། ད་ལྟ་ཁང་པའི་གི་འདི་དངུལ་གཅིག་ང་ཚོ་དངུལ་ཉོ་དུས་ཙམ་ན་དངུལ་ཁུར་དགོས་རེད་ད། ཨ་ནི་དེའི་རྗེས་ལ་ད་ལྟ་ཤི་ཊའི་པེན་ཌི་འདི་སྒོར་མོ་3000་འདི་ད་ལྟ་དཔེར་ན་ནོ་ཊ་དང་ཤོག་གུ་ལས་ཀ་ཁ་ཤས་བྱས་ཡོད་རེད་པ་ལ། ཡིག་ཆ་བཟོས་ནོ་ཊ་བྱས་དེ་ཚོ་ལ་འགྲོ་སོང་ཞིག་འགྲོ་གི་ཡོད་དུས་འདི་སྒོར་མོ་3000་ད་ང་ཚོའི་འགྲོ་སོང་3000་འདི་མང་གང་མང་མང་རེ་ཞིག་བརྒྱབ་བཞག་ཡོད། ག་ཚོད་ཉུང་བ་ཞིག་བརྒྱབ་ཡང་དེ་མང་བ་ཞིག་འགྲོ་ན་ཡང་དེ་ལ་བཀའ་མོལ་ཅིག་ལྷག་ས་རེད་ཞུ་ཡ་ཡིན། ཨ་ནི་དེ་ནས་འདི་ཁང་པ་མིང་འདི་ཡར་མར་བྱེད་ཀྱི་ཡོད་དུས་ཙ་ནས་ཨ་ནི་སུད་སི་གཞུང་གི་ཁྲིམས་གཞིར་བཟུང་གི་བརྒྱ་ཆ་2.2་ཅིག་ཕུལ་དགོས་རེད། འདི་ཨ་ནི་48,620་ཞིག་འགྲོ་གི་འདུག་ཨ་ནི་ད་གིན་ཚོགས་གཞོན་གྱིས་ཕུན་ཚོགས་ལགས་ཀྱིས་ཚོགས་ཁང་འདི་འདི་གནང་དུས་ཙ་ནས་ཐབ་ཚང་བྱས་ད་ལྟ་ཕོ་ཡར་གསུངས་སོང་ཨ། སི་ཀོ་ཝེར་མི་ཊར་70་འདི་སི་ཀོ་ཝེར་མི་ཊར་70་འདི་ནང་ལོགས་ལ་ད་ལྟ་ཁོ་རང་ཚོ་ལ་བེད་སྤྱོད་ཞེ་དྲག་མེད་ཙང་སོ་ཐོབ་དེ་ཆུང་ཆུང་ཞིག་མ་ཞིག་མི་འདུག་ཡིན་ནའི་དེ་ལ་རྒྱ་ཆེན་པོ་བཏང་ཡས་ཀྱི་རེ་བ་ར་ཅིག་འདུག་དེའི་ཆེད་དུ་ང་ཚོས་ད་ལྟ་རོབ་ཙམ་ཅིག་ཨ་ནི་སོ་ཐོབ་དེ་ལ་འགྲོ་སོང་ཁྲི་5་ཅིག་ལམ་སང་བཏང་དགོས་ཡ་ཅིག་འདི་ནང་བཀོད་ཡོད། དེ་བྱེད་དུས་བྱུང་དང་སོང་དངུལ་ཡོད་པ་དང་འགྲོ་སོང་བརྩིས་སོང་ན་ཨ་ནི་ད་ལྟ་ང་ཚོ་ལ་དགོས་ཡ་དེ་འབུམ་19་དང་ཁྲི་སྟོང་ཕྲག་68་ཅིག་ད་འབུམ་རང་འབུམ་19་དེ་དཔེ་ཆ་དེ་དཔལ་འབྱོར་དེ་ད་ང་ཚོ་གི་དཔལ་འབྱོར་འདུ་འགོད་དེ་ཞུ་དགོས་པ་རེད། དེ་ཞུ་ཡ་ཡིན། ད་ང་ཚོ་འདི་ཡང་དེ་བའི་ཤི་པིལ་དཔེ་སྟོན་རང་ཡིན། འདི་ཡང་མང་པོ་ཅིག་ཚོགས་འདུ་ནས་པར་ཡང་ཏོག་ཙམ་ཅིག་གི་ཐུགས་ལ་ཏག་ཏག་འཇགས་གནང་གི་མི་འདུག་དཔེ་སྟོན་ཞུས་པ་ཡིན་ན། ད་མི་མང་པོ་ཅིག་གིས་ང་ཚོ་ཚོགས་པ་ལ་བུ་ལོན་མེད་ན་ཡག་པོ་འདུག་བུ་ལོན་མེད་ན་ཕྱུག་པོ་ཡིན་གསུང་ཡ་ཅིག་ཡོད་རེད། ད་བོད་རིགས་ཚོགས་པ་ནང་ལ་སྔོན་ནས་ཁྱེད་རང་ཚོ་གིས་གཟིགས་སོང་། མི་འབོར་ད་ལྟ་ང་ཚོ་འོག་ལ་ཐོ་ཡོད་པ་དེ་5211་ཞིག་རེད། 5211་ནས་ད་ང་ཚོ་གི་ཨ་བ་ཚོ་དང་ཞེ་པོ་ཞིག་རྒན་པ་ཕར་འཐེན་ནས་ད་ཅིག་ང་ཚོ་གི་རོབ་ཙམ་ཅིག་དཀྱིལ་དེ་ལ་མི་4000་ཅིག་རྩིས་བརྒྱབ་ན། 4000་ཅིག་ཐེངས་གཅིག་ཨ་ནི་སྒོར་མོ་500་ཅིག་ཞལ་འདེབས་གནང་པ་ཡིན་ན། ད་ང་ཚོ་ཁང་པ་དེ་ཉོ་ཐུབ་ཡས་ཀྱི་ད་འབུམ་20་དེ་ཏག་ཏག་ཚང་པོ་རེད། ང་ཚོས་འདི་བུ་ལོན་མེད་བྱས་ནས་ཁང་པ་དེ་ཁ་ཐུག་ཉོ་ཐུབ་པ་རེད་ཞུ་ཡས་ཡིན། ད་དཔེ་མཚོན་གཉིས་པ་དེ་ཡང་ཅིག་ཁ་ཤས་ཀྱིས་སྔགས་དེ་ཟེར་ན་དེ་གོང་ཆེན་པོ་དང་ཚུལ་དུ། དཔེ་མཚོན་གཉིས་པ་དེ་ཡང་ང་ཚོ་ག་རེ་ཞུས་ཡོད་ཟེར་ན། ང་ཚོ་ལ་འགྲོ་སོང་འགྲོ་ཡས་དེ་འབུམ་19་དང་སྟོང་ཕྲག་68་རེད། གལ་སྲིད་མི་4000་གིས་350་ཅིག་ཐེངས་གཅིག་ཞལ་འདེབས་གནང་པ་ཡིན་ན། ཨ་ནི་ང་ཚོ་ལ་འབུམ་14་ཅིག་བྱུང་གི་འདུག་འབུམ་14་བྱུང་ཡིན་ན་ཨ་ནི་ང་ཚོ་ལྷག་འཕྲོས་དཔལ་འབྱོར་དགོས་ཡས་དེ་འབུམ་ལྔ་དང་སྟོང་ཕྲག་68་རེད། འབུམ་ལྔ་དང་སྟོང་ཕྲག་68་དེ་ལོ་10་རིང་ག་ལ་གལ་སྲིད་དངུལ་ཁང་བྱས་ནས་བུ་ལོན་ཟུག་པ་ཡིན་ན། ཨ་ནི་དེ་ལ་ད་ལྟ་དངུལ་ཁང་གི་སྐྱེད་ཀ་བྱོས་ར་འདི་བརྒྱ་ཆ་གཅིག་དང་ཕྱེད་ཀ་བརྒྱ་ཆ་གཅིག་དང་ཕྱེད་ཀ་ད་ལྟ་དངུལ་ཁང་སྤྱིར་བཏང་ད་དཔེ་སྐྱེད་ཀ་དཔེ་ཆུང་ཆུང་རེད། སུད་སི་ནང་ལ་མང་ཆེ་གིས་མཁྱེན་གྱི་རེད། ཁྱེད་རང་ཚོ་ཁ་བརྡ་ཟིན་ཡོད་མེད་དེ་ཚང་མ་ཡོད་རེད། དེ་ཟེར་དུས་ལོ་གཅིག་ལ་ང་ཚོ་8521་ཅིག་ཨ་ནི་ང་ཚོ་སྐྱེད་ཀ་ཕུལ་དགོས་པ་འདི་ལོ་གཅིག་རེད། ད་ལ། སྐྱེད་ཀ་ཕུལ་དགོས་པ་རེད། དེ་ཟེར་དུས་ང་ཚོས་འདུག་སེ་བྱས་འདུག་ད་ད་ལྟ་འགྲོ་སོང་གི་ད་ལ། དེ་གས་དེ་ལོ་གཅིག་ནང་ལོགས་ཀྱི་ད་འགྲོ་སོང་མེ་པིན་ཀོ་སི་ཊིང་དེ་གས་ཚང་མ་ཁྱེད་རང་ཚོ་ད་མཁྱེན་གྱི་རེད་པ། འགྲོ་སོང་དེ་ད་མང་ང་ཤུགས་ཆེ་གི་བཀའ་མོལ་དེ་དེ་ག་ལ་སླེབས་འདུག་ཧའུ་སི་ཝར་ཀ་ག་ལ། དེ་ཧའུ་སི་ཝར་ཀ་ག་སླེབས་དུས་ཙ་ན་ཧའུ་སི་ཝར་ཀ་དེ་ད་ལྟ་ང་ཚོས་ཀྱི་གང་མང་མང་ཅིག་རྒྱ་ནས་ཉི་མ་ཟླ་བ་སྒོར་མོ་1000་རྒྱ་ནས་ང་ཚོ་འགྲོ་སོང་དེ་ག་ཆེ་སྟོང་ཕྲག་47་ཅིག་འགྲོ་སོང་འགྲོ་གི་འདུག་ལོ་གཅིག་ནང་ལོགས་ལ། ད་འགྲོ་སོང་དེ་ཚུར་བསུབ་ཡ་ལ་ཡོང་སྒོ་བཟོ་ཡ་བྱོས་ར། དེའི་ནང་ལ་ཨ་ནི་ང་ཚོའི་གི་ཁང་པ་དེ་གཟའ་སྤེན་པ་ཉི་མ་དང་ག་དུས་ནས་འདྲ་ཁང་གླ་བཏང་ནས་སྟོང་ཕྲག་16་ཅིག་དང་། ཡང་ང་རང་ཚོ་གི་ཨི་ཝེན་ཊི་ང་རང་ཚོ་རང་གི་བོད་རིགས་ཚོགས་པ་གི་ཨི་ཝེན་ཊི་དང་དེ་ཚོ་ལ་སྟོང་ཕྲག་30་བྱས་ནས་དེའི་འགྲོ་སོང་དེ་ད་ག་ས་ནས་ཐོན་གྱི་འདུག་ལབ་འདྲ་རྩིས་འདྲ་ཅིག་བཏོན་ཡོད། ཨ་ནི་འགྲོ་སོང་དེ་ད་འདི་ག་འདྲ་ཁ་ཕེབས་དེ་དེ་བྱས་ཏེ་དེ་གི་འདྲ་འདྲ་རོགས་བྱས། ཡིན་ནའི་ད་ལྟ་འགྲོ་སོང་དང་དེ་ཚུར་ཡོང་སྒོ་དེ་ལ་ང་ཚོ་15%་15%་དེ་ལོ་རྟག་པར་སྤྱི་ཁང་ནང་ལ་འགྲོ་བསྡད་ཀྱི་རེད། དེ་ང་ཚོ་དེ་ནང་ལ་འཁྱེར་མེད་ཞུ་ཡས་ཡིན། ད་དེ་ཁྱེད་རང་ཚོ་དེ་ཏོག་ཙམ་རེ་འགའ་བཞག་ན་ཁྱེད་རང་ཚོ་གི་བློ་གནང་ཐུབ་ཀྱི་རེད་ད། ང་རང་ཚོ་བོད་རིགས་ཚོགས་པ་གི་ཡིན་ནའི་རེད། ཡང་ས་གནས་ཀྱི་ཡིན་ནའི་རེད། དེ་གའི་གི་ད་ཚོགས་འདུ་ཚོགས་ཡ་ད་ཁ་པར་ཉར་ཡ་ད་ས་གནས་དེ་ཚོ་དེ་སྔོན་ནས་ཚོགས་གཞོན་ལགས་ཁྱུག་ཙམ་གསུངས་སོང་། ཕུན་ཚོགས་ལགས་ཀྱིས་ཕལ་ཆེར་གསུངས་ཡིན་པས་རེད། གསུངས་པས་ང་རང་ཚོ་བཀའ་མོལ་ཆུང་ཙམ་བྱུང་ནས་ས་གནས་ཐག་ཉེ་བོ་ཨ་རའོ་དང་བན་དང་སོ་ལོ་ཐུང་བ་སེ་ཁོ་ན་ཚོ་འཁྲུངས་སྐར་དང་བོད་ཡིག་སློབ་གྲྭ་དང་དེ་ཚོ་དཔེ་ཤུགས་ཆེན་པོ་ཡོད་རེད། ཨ་རའོ་འདྲ་བོ་བྱས་ན་ཕ་མའི་གི་སྤུ་གུ་འཛིན་སྐྱོང་གི་སློབ་སྦྱོང་དང་དེ་འདྲ་མང་པོ་ཞིག་གནང་དུས་ག་དུས་ནས་སུ་ཕར་ཤི་ཡག་དགོས་རེད། དེ་ཆུ་ཚོད་སེག་ཤན་དེ་ཚོ་ས་གནས་དེ་ཚོ་གི་དངུལ་གཡར་ཡ་ང་ཚོ་སྒོར་མོ་500་སྒོར་མོ་200་ཆེ་ཆུང་ལ་དཔེ་བའི་ག་དུས་ད་ནི་དེ་ནས་ཁྱེད་རང་ཚོ་གཟིགས་རེད། སུད་བོད་མཛའ་འབྲེལ་ཚོགས་པ་གཞོན་ནུ་བུད་མེད་ཚོགས་པ་རི་ཀོན་དགོན་པ་མདོ་སྟོད་མདོ་སྨད་དབུས་གཙང་ཆོལ་ཁ་གསུམ་ཨེ་འདྲ་བྱེད་དུས་ཙ་ནས་དངུལ་གཅིག་ལོ་ལ་ང་ཚོ་གི་16,000་ཅིག་ད་ལས་སླ་པོ་བྱས་ནས་བཟོ་ཐུབ་ས་རེད་བསམ་ཡ་གི་ང་ཚོ་གི་རེ་བ་ཞིག་མཐོང་གི་འདུག་དེ་ལྟ་ལགས་སོ། ཐུགས་རྗེ་གནང་། ད་ད་ཆ་ང་ཚོ་ད་ལྟ་སི་ཊེབ་ཨང་ཀི་དང་པོ་དེ་སླེབས་བསྡད་ཡོད། མི་མང་ཚོ་ལ་གསལ་བཤད་བྱས་ཏེ་བྱས། འདི་ཞོར་ལ་ང་ཚོས་ཀྱི་མི་མང་ཚོར་ད་གིན་དཔེ་བཞག་པ་ནང་བཞིན་ཞིག་ཞལ་འདེབས་ཀྱི་ག་འདྲ་བཟོ་དགོས་པ་ད་རིག་པ་དྲི་མེད་དེ་ང་ཚོ་གསལ་བཤད་བྱས་ད་ཟླ་བ་ཁ་ཤས་འགོར་སོང་། དེ་འདྲ་ཡིན་དུས་གང་ལྟར་དེ་ཏིས་ཅིག་འདི་གང་ཏིས་ཅིག་ཁ་ལོ་ཛ་དྲག་ཏུ་ཆགས་འགྲོ་གི་འདུག་ད་དུས་ཚོད་མང་པོ་ཞིག་ཁང་པ་བདག་པོ་དེ་རྟག་པར་སྒུག་ཐུབ་ཀྱི་མ་རེད་བ། དེ་བྱེད་དུས་གང་ལྟར་དེ་ལ་རིག་པ་དྲི་མེད་དེ་ང་ཚོ་མི་མང་ནང་ནས་ད་ཆ་ཚང་ཅིག་གྲུབ་ཚར་དུས་གང་ལ་གང་མགྱོགས་མགྱོགས་དེ་སྐྱོན་བརྗོད་ཞལ་འདོན་ཀློག་ཡས་དེ་གང་མགྱོགས་མགྱོགས་ཤིག་འགོ་བཙུགས་ཀྱི་ཡིན། འདི་ཞོར་ལ་ད་འདི་ག་ལ་བ་དེ་དཔལ་འབྱོར་ཚང་མ་དེ་འགྲིག་པ་ཡིན་ན་ད་ཡིག་ཆ་ལྟ་ཡས་དང་དེ་ཚུར་ལེན་ཡས་དང་བྱས་བྱས་དང་པོ་ཉིད་ལ་ཨང་ཀི་གཉིས་པ་དེ་གལ་ཆེ་ཤོས་ཆགས་ཀྱི་འདུག་དཔལ་འབྱོར་ཐབས་ཤེས་བྱས་ཏེ། ཐུགས་རྗེ་གནང་། དྲི་བ་དྲིས་ལན་གྱི་དེ་འདྲ་སེ་ཤན་དེ་རེད། དུས་ཚོད་འདི་རེད། མི་མང་ཚོ་ནས་གང་གོང་དུ་ཚོགས་མི་གསུངས་པ་ནང་བཞིན་རེད། གོ་སྒྲིག་དང་ག་འདྲ་ཡོད་པ་ནས་ཆ་མེད་དེ་ཡང་བསྐུར་རོགས་གནང་ཞུ་བ་ཡིན། དྲི་བ་དྲིས་ལན་ཟུར་དུ་བཀར་ནས་ང་ཚོ་དེ་གློག་བརྙན་རེ་རྒྱག་བཞག་ཡོད་དེ་དེ་ད་ཟུར་དུ་བཏང་བཞག་གི་ཡིན། ད་ལོ་རེ་སི་ངན་དེ་བྱས་པ་ཡིན་ན་ཁང་པ་གི་ནང་དེ་ག་འདྲ་ཡོད་པ་ནས། དྲི་བ་དྲིས་ལན་འགོ་མ་ཚུགས་པར། ཚོགས་ཆུང་བཟོ་དུས་དེ་ལ་ངས་དེ་ལ་ངོ་སྤྲོད་ཞུ་ན་བསམས། རོ། དེ་ཡང་གལ་ཆེན་པོ་ལ་མཐོང་། ཚོགས་ཆུང་བཟོ་དུས་དེ་ད་2016་ལ་ང་ཚོ་བཟོ་དུས་ལ་བོད་མི་གཞིས་ཆགས་ནས་ད་ལོ་50་གང་ལོ་50་འཁོར་བའི་དུས་དྲན་བཏང་། ཨ་ནི་ཚོགས་ཆུང་བཟོ་དུས་དེ་ད་རྙིང་པའི་གྲས་རེད། ཨ་ནི། ད་ག་ནང་བཞིན་ད་སྤྱིར་བཏང་ཁོ་རང་སུད་སི་འཇར་མན་ཕྱོགས་ལ་ད་ཚོགས་ཆུང་རྙིང་པ་མང་ཆེ་དེ་ཆགས་རེད་བ། ཕྱིས་སུ་ད་དེ་ནས་མར་ཨར་གའུ་དང་ཨ་ནི་སོ་ལོ་ཐུང་དེ་ཚོ་ཕྱིས་སུ་ཆགས་ཀྱི་རེད་བ། ད་ས་གནས་མི་མང་གི་སྒྲོམ་གཞི་འདྲ་བོ་དེ་གཙོ་བོ་འདྲ་བོ་དེ་ས་གནས་འདུག་ད་སུད་སི་འཇར་མན་ཆགས་ཀྱི་རེད། ཨ་ནི་རུ་སྡེ་འདི་ནང་ཚུད་འགྲོ་གི་རེད། ཨ་ནི་རུ་སྡེ་དེ་ཚོགས་ཆུང་དེ་ང་ཚོ་དེ་ད་ད་ལྟ་གསར་པ་མང་པོ་ཡར་ཕེབས་རེད། མང་ཆེ་ནི་རྙིང་པ་རེད། རྙིང་པ་དེ་རྦད་ད་མུ་མཐུད་ནས་རྦད་ག་ཚོད་རེད། མ་ཆད་པའི་ཐོག་ནས་ག་དུས་ནས་མཉམ་ཞུགས་གནང་གི་ཡོད་རེད། ཞལ་འདེབས་ཕུལ་ཡ་ཡིན་ནའི་གང་ཅིའི་ཐོག་ནས་སེམས་ཤུགས་ཡིན་ནའི་ད་ཚོགས་ཆུང་ཆུང་ཆུང་ཞིག་མ་ནས་ཚགས་ཚུད་པོ་ཞིག་ཡོད་རེད། ད་ལྟ་བར་དུ་ཞུ་ག་ཚོད་རེད། གདན་ཐོབ་ཐོག་ནས་ཞུ་ཐུབ་ཡ་འདུག་དེ་ནང་ལ་ད་ད་ལྟ་དེ་ནང་ལ་ད་དགུང་ལོ་བགྲེས་པ་ད་གཅིག་གཉིས་ཁ་ཤས་ཤར་གྲུབ་ཚར་རེད། ཨ་ནི་སྔོན་མ་འཐུས་མི་གནང་གྲུབ་མཁན་མང་པོ་ཡོད་རེད། དེ་བ་ད་འཐུས་མི་ཁ་ཤས་ནི་རྦད་དེ་བཀྲ་ཤིས་ལགས་དང་ཚེ་ཆོས་དར་ལགས་དང་ཨ་ནི་ཇོ་ལགས་ད་ལྟ་སོག་པོ་བསྟན་འཛིན་ལགས་ཁོང་ཚོ་ད་འཐུས་མི་མང་པོ་གནང་ཚར་རེད་བ། ཨ་ནི་ཇོ་ལགས་ཚར་བ་ནི་སྔོན་མ་ཤར་རེད་བ། ཁོ་རང་ཚོགས་གཙོ་གནང་བ་རེད། སུད་སི་དེ་བ་འགན་འཛིན་གནང་བ་རེད་བ། གང་ལྟར་ཨ་ནི་ད་ཨ་ནི་ད་གཏམ་སྙན་ལགས་ཡོད་རེད་རོ། ད་གང་ལྟར་སྤྱི་པའི་གི་འགན་འཁྱེར་མཁན་ད་སྤྱི་པའི་སྤྱི་སེམས་ཡིན་མིན་ད་དེ་ས་གནས་དེ་ཆགས་འགྲོ་གི་རེད། དེ་སོང་ཙང་འདི་ཞུ་ན་བསམ་སོང་། ཨ་ནི་འདི་ད་དེ་ཡིན་ཙང་ངས་དེ་གལ་ཆེན་པོ་མཐོང་གི་འདུག་ས་གནས་ད་ད་ལྟ་སྤྱི་ཁང་དེ་ཡང་དེ་གའི་ཌུ་ལི་ཀོམ་དེ་ཡང་ས་ཆ་དེ་སྐབས་ཐོག་ཕལ་ཆེར་སོ་ལོ་ཐུང་ཡིན་པ་རེད་བ། སོ་ལོ་ཐུང་རེད་བ། སོ་ལོ་ཐུང་ད་དེ་ཌུ་ལི་ཀོམ་ལ་ད་ཕལ་ཆེར་ད་ལྟ་བར་དུ་མི་མང་ཆེ་གོ་མྱོང་ཡོད་མ་རེད། ད་ད་རེས་དེ་སྤྱི་ཁང་དེ་གི་ཌུ་ལི་ཀོམ་གོ་བ་དང་པོ་རེད་བ། ཨ་ནི་ད་ཌུ་ལི་ཀོམ་སོང་བ་ན་ད་དེ་གི་མཁྱེན་གྱི་ཡོད་མ་རེད། དེ་སོང་ཙང་ཨོལ་ཌན་རྩ་ལ་རྟག་པ་གསུམ་དེ་རྒྱུ་མཚན་དེ་རེད་བ། དེ་ཡིན་ཙང་ང་ཚོ་དེ་ད་ལྟ་བར་དུ་སྤྱི་ཁང་དེ་ད་སྔོན་མ་ནས་ག་ཚོད་རེད་འཆར་གཞི་མང་པོ་བཏིང་པ་རེད། མ་བཏིང་པ་མ་རེད། ད་ད་ལྟ་དཀའ་ངལ་ཞིག་ལ་འཕྲད་ནས་ཨ་ནི་དེ་སྒྲུབ་ཐུབ་ཡོད་མ་རེད། སྔོན་མ་ས་གནས་དང་ཛུ་རིག་དང་སུད་སི་འཇར་མན་ངོགས་དེ་ལ་བོད་རིགས་ཚོགས་པ་དེ་ཁོ་ཚོ་གཞི་བཞག་ཚར་བ་དེ་དེ་ཆགས་བསྡད་ཡ་དེ་དུས་སྐབས་དེར་དེ་གནང་ཡ་གི་ཐབས་ཤེས་གནང་བ་རེད། ཡིན་ནའི་ད་ད་ལྟ་དེ་རིང་དེ་ཁ་སོ་རེད། ད་ད་གིན་ངས་ཞུས་པ་ནང་བཞིན་རེད་བ། རྣམ་པ་ཚོ་གིས་ད་ཁ་སང་ང་ཚོ་བཀའ་མོལ་མང་པོ་བྱུང་བ་རེད། དགོངས་ཚུལ་ག་རེ་ཡོད་པ་ནས་རེད་བ། བསམ་ཚུལ་ག་རེ་ཡོད་པ་ནས་དྲི་བ་ག་རེ་ཡོད་པ་ནས་ད་དེ་རིང་བཏང་ཐུབ་ན་ཨ་ནི་བཏང་ཐུབ་ས་རེད། ད་མི་དོ་བདག་ཁོ་རང་ཚོ་ཁག་ཆེ་ང་དུ་འདུག་ཕེབས་རེད། བཏང་ཐུབ་ན་ཡག་པོ་འདུག་རེད་བ། འདི་རྣམ་པ་ཚོ་ལ་རྦད་དེ་ཁ་ཚ་བི་ཌིའོ་དེ་ནས་ཁ་ཚ་རེད། ད་སྔོན་ཆད་ང་བི་ཌིའོ་ང་ད་མཁས་པ་མི་འདུག་ང་ལ་རྒྱག་མི་རེད་བ། རེད་བ། ཡིན་ནའི་མ་རྒྱག་ན་ཡག་གི་རེད་བ། ཨོ་ཀེ། འདུག་གནང་ན། ཁོ་རང་ཅིག་ཡ། དྲི་བ་ཡོད་ན། ཨོ་བློ་བཟང་ལགས་ཐུགས་རྗེ་ཆེ་གནང་། མི་མང་ངོས་ནས་དེ་དྲི་བ་ཡོད་ན་ནི་ཨ་ནི་དེ་ནས་ངས་བཀོད་ན་ཞུ་ཡིན། ངས་དེ་བཀའ་འདྲི་ཞུས་འདུག་ད་ལྟ་དེ་སྔོན་ལ་ཐང་མ་ཕེབས་གོང་དེ་ཚོགས་དངུལ་གྱི་སྐོར་ཞལ་འདེབས་བསྡུ་ཡ་ཆེད་བཀའ་མོལ་བྱས་འདུག་ཡིན་ན་གསལ་པོ་མི་འདུག་དེ་ཡང་ཚོགས་དངུལ་དེ་བསྡུས་ནས་དེ་དངུལ་དེ་ཡང་ཁང་པ་ལ་བཏང་གི་རེད་ཟེར་རོ། འདི་འདྲ་གསལ་པོ་ཟེར་མི་འདུག་དེ་འདྲ་བསམ་པའི་སྙན་བྱུང་སོང་། དེ་དང་དེ་འདྲ་ཡིན་དུས་ཁང་པ་དེ་ལ་ཞལ་འདེབས་ད་ལྟ་དེ་སོང་ན་ཟེར་ཞལ་འདེབས་དེ་འདྲ་ཞིག་བྱ་ཞིག་འདུག་ཞལ་འདེབས་ཞུ་བའི་ཞལ་འདེབས་མ་ཞུས་པར་ཁང་པ་ཆ་ཚང་ཨ་རིན་ཀ་པི་ཊལ་དང་དེ་འདྲ་དེ་འདྲ་བཏང་ནས་འཕྲལ་གསལ་སོང་སོང་། དེ་ཞིག་དེ་ཡང་སྙན་ལ་གསལ་པོ་འདུག་བྱས་ཙང་ད་དེ་ཞལ་འདེབས་དེ་ཡོང་དུས་སུད་སི་བོད་རིགས་སུད་སི་མི་མང་དང་ལས་བྱེད་ཀྱང་གི་མི་རེ་ངོ་རེ་སྒང་ལ་ཅིག་ཞལ་འདེབས་བསྡུ་ཡས་ཀྱི་འཆར་གཞི་ལྟ་བུ་ཡོད་ན། གལ་སྲིད་བསྡུས་པ་ཡིན་ན་ཆ་བགོས་ཞིག་མི་རེ་དང་ལོ་གཅིག་ནང་ལ་ག་ཚོད་བསྡུ་ཡས་ལ་དེ་འདྲའི་འཆར་གཞི་འདྲ་ཡོད་མེད་ཀྱི་བཀའ་མོལ་ཞིག་གསལ་པོ་གནང་རོགས་གནང་ཞུ། དེ་ད་ཡང་དེ་ད་ཚོགས་དངུལ་བཀའ་མོལ་ཞིག་འདུག་བ། ཚོགས་དངུལ་བཀའ་མོལ་དེ་དང་དེ་སྤྱི་ཁང་གཉིས་འབྲེལ་བ་ཡོད་མ་རེད་ཞུ་གི་ཡིན། ཚོགས་དངུལ་དེ་སྤྱིར་བཏང་ད་ལྟ་བོད་རིགས་མི་མང་གི་ཚོགས་པ་གི་འགྲོ་སོང་ཆེན་པོ་རེད་ཞེས་ལོ་གཅིག་ནང་ད་རྣམ་པ་ཚོས་སྔོན་མ་དུ་བ་འཐུས་མི་དང་ད་དུ་བ་དེ་སྤྱི་པའི་ཕྱག་ལས་གནང་གི་ཡོད་པ་སོང་ཙང་མཁྱེན་གྱི་རེད་བ། དེ་ང་ཚོ་དེ་བོད་རིགས་མི་མང་ཚོགས་པ་ཡིན་པས་ན་ལོ་གཅིག་ནང་ལ་དངུལ་ཚུར་ལེན་དེ་སྐུའི་འཁྲུངས་སྐར་དང་ནོ་བེལ་གཟེངས་རྟགས་ད་དེ་གཉིས་གཅིག་པུ་བར་དེ་གའི་དངུལ་དེ་ནས་ཏོག་ཙམ་ཅིག་རག་ཡོད་མ་གཞི་གཞན་གཞན་པ་དངུལ་ཡོང་ས་ག་མི་འདུག་བ། བྱས་ཙང་དེ་ང་ཚོ་དེ་སྒྲིག་འཛུགས་དེ་ཡུན་རིང་པོ་ཞིག་བརྟན་དགོས་ཡ་དང་ལས་ཀ་ཚགས་ཚུད་པོ་བྱུང་དགོས་ན་མི་མང་ནས་ཡང་ཅིག་ཚུར་དངུལ་ཞིག་གནང་དགོས་ན་དེ་ཡག་པོ་ཡོད་ཡ། ད་དེ་འདྲ་ཅིག་འཐུས་མིའི་ནང་ལ་འདུག་བཀའ་མོལ་རོགས་ཞུ་བྱུང་བ་རེད། ད་དེ་ད་ལྟ་མི་མང་ནང་མ་གཞི་ནས་དེ་བཀའ་མོལ་ད་གནང་བཞིན་པའི་སྐབས་སུ་རེད། འཐུས་མི་རྣམ་པ་ཚོ་བརྒྱུད་ནས་མར་མི་མང་ལ་བཀའ་མོལ་གནང་བྱས་ད་མི་མང་གི་ཡང་བསམ་ཚུལ་བསྡུ་རོགས་གནང་ཞུས་ཡོད་རེད། དེའི་ཐོག་ནས་སྤྱི་ཟླ་4་པའི་མཇུག་བར་དུ་ཨ་ནི་4་པའི་མཇུག་བར་དུ་ཨ་ནི་འཐུས་མི་རྣམ་པ་ཚོ་ལ་མི་མང་ནང་གི་ད་བསམ་ཚུལ་ག་རེ་ཡོད་མེད་དེ་ཡང་ཅིག་བསྡུས་གནང་བྱས་སྤྱི་ཟླ་5་པའི་འགོ་གི་ད་དེ་འཐུས་མི་ཚོགས་འདུ་ཡོད་དགོས་པ་དེའི་ནང་ལ་ནི་བཀའ་མོལ་ཆ་ཚང་སྤུངས་བྱས་ཐག་གཅོད་གནང་ཡ་རེད་ཞུ་ཡ་ཡིན། ད་དོན་དག་འདི་ཚོགས་དངུལ་བསྡུ་གནང་ཡ་དང་སྤྱི་ཁང་སྐོར་ལ་འབྲེལ་བ་གང་ཡང་ཡོད་མ་རེད་ཞུ་ཡ་ཡིན། ད་དེ་ནས་གཉིས་པ་དེ་ད་ལྟ་དེ་དངུལ་ད་ལྟ་ཅིག་བསྡུ་གནང་ཡ་ཡོད་པ། མི་མང་ད་ལྟ་སྤྱི་ཁང་སྐོར་ལ་དངུལ་བསྡུ་གནང་ཡ་ད་དེ་ང་ཚོའི་དངུལ་གྱི་ད་ཡོང་ས་གཙོ་བོ་འདྲ་བོ་དེ་ད་མི་མང་རང་རེད། ད་སྤྱི་བཏང་དུ་བ་གཞན་པ་དུ་བ་ནི་ང་ཚོ་ཐབས་ཤེས་ད་ཞུ་ཆོག་རེད་བ། ཡིན་ནའི་ད་གཙོ་བོ་གཙོ་བོ་དེ་མི་མང་རང་རེད། ད་འདི་ག་ལ་མི་མང་དེ་ང་ཚོ་མི་འབོར་སྔོན་མ་དང་འདྲ་གི་མ་རེད། ད་མི་འབོར་ཆེན་པོ་ཡོད་པ་སོང་ཙང་ཚང་མས་ཀྱི་འགན་ཁུར་འདྲ་བོ་ཅིག་མཉམ་པོ་འཁྱེར་བ་ཡིན་ན་ད་དངུལ་དེ་མི་རེ་རེ་གི་ད་དེ་སོ་སོ་པའི་གའི་ཚད་ཅིག་བཞག་གནང་གི་རེད་བ། དེ་ཡང་གནང་བ་ཡིན་ན་ཁོ་ཕོན་ཆེན་པོ་ཆགས་འགྲོ་གི་རེད་བ། དེ་གི་ད་ང་ཚོའི་པའི་གའི་རེ་བ་ཞུ་ས་ཞིག་ནས་མི་འདུག་ད་དེ་རྗེས་མ་དོན་དག་གི་ཆ་ནས་ད་མི་མང་རང་གི་བེད་སྤྱོད་བཏང་ཡོང་དུས་མི་མང་ཚོ་གི་དེ་ཞལ་འདེབས་གནང་དགོས་དེ་གལ་ཆེན་པོ་རེད་བ། ད་བྱས་ཙང་དངུལ་གྱི་རྩིས་གཞི་དེ་ད་དེ་དཔེ་མཚོན་འདྲ་བོ་ཞིག་ཞུས་པ་རེད། ད་དེ་ང་ཚོ་དུ་བ་སྐོར་སྐྱོད་གནང་དུས་ཡང་ཅིག་གི་དཔེ་མཚོན་འདྲ་བོ་ཞིག་མེད་པ་ད་དེ་ཞུ་ཁག་པོ་འདུག་བ། མི་མང་ཚོ་ལ་ཚོར་བ་དེ་མི་རེ་རེ་གི་འདི་གམ་གནང་བ་ན་འདི་གམ་ཆགས་ཀྱི་འདུག་ཟེར། ད་འདི་གི་དེའི་སྐོར་ལ་དགོངས་ཚུལ་དེ་འདྲ་ཡོང་གི་འདུག་ཁ་ཤས་དེ་མི་རེ་རེ་ག་ལ་ཕབ་པ་ན་དེ་ཆེ་དྲགས་ཀྱི་འདུག་ཡང་ནང་མི་ག་ལ་ཕབ་ཀྱི་འདུག་གསུང་ཡ། ད་ཡང་ཅིག་དེ་འདྲས་ཀྱི་ཁ་ཤས་ཀྱི་ཡང་དེ་ལོ་གཅིག་ནང་གནང་ཐུབ་མི་འདུག་ལོ་གཉིས་ནང་གནང་ཐུབ། ད་དེ་ཚོ་བཀའ་མོལ་འདུག་ད་མི་མང་གི་ཡང་དགོངས་ཚུལ་ཡོང་གི་རེད་བ། དེ་ཆ་ཚང་ཚུར་སྤུངས་བྱས་ཁ་ཚིག་ད་ཅི་ངས་ཞུས་སོང་བསྐྱར་ཞིབ་ཞུ་གི་ཡིན། བསྐྱར་ཞིབ་ག་ཚོད་མ་ཟད་དགོངས་ཚུལ་གནང་བ་ཆ་ཚང་ཚུར་སྤུངས་བྱས་ནས་དཔལ་འབྱོར་བསྡུ་རུབ་གནང་དུས་འདི་ག་འདྲས་གནང་དགོས་མིན་བྱེད་རོགས། འདི་ང་ཚོ་མ་ནི་བསྐྱར་ཞིབ་ཞུས་ཚར་བ་བྱས་ལ་ང་ཚོའི་དེ་གཅིག་གི་བསམ་ཚུལ་བྱུང་གི་རེད། འདི་ཡང་འཐུས་མི་ཚོགས་འདུ་ནང་ཡང་བསྣམས་ཕེབས་བྱས་ཚོགས་མི་རྣམ་པ་ཚོ་མཉམ་དུ་གྲོས་བསྡུར་ཞུས་མ་རྗེས་མ་མི་མང་ལ་གསལ་བསྒྲགས་ཞུ་གི་ཡིན་ཞུ་ཡི་ཡིན། འདི་བྱས་ནི་འདི་མཉམ་དུ་ཡང་གཅིག་གི་ང་ཚོ་འཐུས་མིའི་ངོས་ནས་གནང་དགོས་ཡ་དེ་རེད་རོགས། དེ་བ་ཡང་གཅིག་གི་ཁྱུང་ཚང་དུ་ཆ་བཞག་པ་ན་དེ་བ་དགོན་ཚན་ཚུགས་ཡ་འདྲ་བོ་རེད། ཡང་གཅིག་གི་དེ་བ་དངུལ་ཟ་ཡ་ད་གཞན་པ་དེ་འདྲ་བ་དེ་འདྲ་ཡོང་གི་རེད་བ། དེ་འདྲའི་ངོས་ནས་ང་ཚོ་གི་མཉམ་དུ་བསམ་བློ་བཏང་བྱས་ད་རྗེས་མ་གཅིག་གི་དངུལ་གྱི་ད་བསྡུ་རུབ་གནང་དུས་ག་རེ་ག་རེ་གནང་གི་ཡོད་མེད་དེ་རྗེས་མ་མཉམ་དུ་མ་འདུག་ས་ནས་གསལ་བཤད་ཕུལ་གི་ཡིན་ཞུ་ཡ་ཡིན། ད་ལྟ་དེ་ཉམས་ཞིབ་དེ་བསྐྱར་ཞིབ་དེ་མ་ཚར་བས་ན་ང་ཚོ་དེ་ཞུ་ཁག་པོ་འདུག་དེ་གི་མི་མང་ཚོ་གི་དགོངས་ཚུལ་གནང་ཡ་དེ་དེ་འདྲའི་ཐོག་ནས་ཕན་ཐོགས་འདུག་ཨ། གཅིག་གི་ཁ་ཤས་500་དེ་ཆེ་དྲགས་ཀྱི་རེད་གསུང་མཁན་འདྲ་བོ་དང་ཡང་ཁ་ཤས་ནི་ང་ཚོ་དེ་འདྲའི་དགོངས་ཚུལ་དེ་ཡོང་གི་འདུག་ཚད་ཅིག་བཞག་པ་ཡིན་ན་ཡང་དེ་མི་ཚོ་གི་ཡང་ཅིག་གནང་འདོད་ཡོད་པ་ནས་ཚད་དེ་མ་ཞིག་གནང་གི་མ་རེད་འདྲ་བོ་དེ་འདྲ་གསུང་གི་འདུག་ད་དེ་གང་ག་ཚོ་མཉམ་དུ་སྤུངས་བྱས་རྗེས་མ་བསྐྱར་ཞིབ་ཞུས་རྗེས་མ་མར་གསལ་བསྒྲགས་ཞུ་གི་ཡིན་ཞུ་ཡིན། གང་ཞུས་ཏོ། ད་ང་གི་སོ་ལོ་གཏོང་ཡ་མ་དེ་གནང་དགོས་དེ་ད་ཕྱོགས་གཅིག་ནས་ཟེར་དུས་ད་ག་སོ་རེད། མ་གི་མི་འབོར་ད་ག་རེ་ག་རེ་གསར་པ་ནི་མང་པོ་སླེབས་ཡོད་ཙང་ད་ལྟ་གསར་པ་ཚོ་ཕ་གིར་སླེབས་བྱས་ཞེ་དྲག་འགྲོ་གི་ཡོད་མ་རེད། མ་འོངས་པ་ག་ཚོད་ད་ཕུགས་རྒྱང་རིང་པོ་བཏང་དུས་ཅི་བྱས་ན་ཁོ་ཚོ་རྗེས་ལ་ཡར་ཚུར་ཡར་སྤོས་སྲིད་རེད། ག་རེ་ཟེར་ན་ལས་ཀའི་དོན་དག་ལ་ཡར་ལས་ཀ་མང་བ་དེ་ཡར་ཚུར་ཕྱོགས་ལ་མང་བ་འདུག་ཨ། ཁ་སྔོན་མ་ཡིན་ན་མ་གི་ཁང་པ་སྟོང་པ་མང་པོ་ལས་ཡ་དེ་རྒྱུ་མཚན་དེ་དེའི་དོན་དག་རེད་བ། མང་ཆེ་ཡར་ཚུར་ཕྱོགས་ལ་ཡར་ལས་ཀ་ཡོང་གི་ཡོད་རེད་བ། འདིའི་རྐྱེན་གྱིས་ད་ལྟ་མ་གི་ཡོད་པ་དེ་གི་བོད་པ་དེ་གའི་རྗེས་ལ་ཡར་ག་རེ་ཟེར་ད་མ་འོངས་པ་ད་ཕུགས་རྒྱང་རིང་པོ་བཏང་དུས་ག་ནས་ནམ་ད་ག་རང་གནས་དགོས་ན་འདི་ཧ་གོ་མི་འདུག་ཨ། འདི་གཅིག་གནས་ཚུལ་གཅིག་ཆགས་འདུག་བསམ་གི། གཅིག་དེ་བྱས། གཉིས་དེ་ནས་ང་འདི་ཞུ་ཡ་ད་ལྟ་ཚོགས་ཆུང་གཅིག་ནང་ལ་ཡ་བཀའ་མོལ་འདི་གནང་བཞག་འདུག་ཚོགས་ཆུང་ལ་སོང་ན་དེ་ཅིག་ཁང་པ་དེ་སྔོན་མ་ཟློས་གར་ཅིག་གིས་གཡར་བ་རེད་ཟེར་གྱི། ཟློས་གར་བོད་པའི་ག་ས་བོད་རིགས་མི་མང་ཟློས་གར་ཟེར་གྱི་ཅིག་འདི་ཅིག་ངས་གོ་བཞག་དེ་མ་རེད་ཨ་ནི་ངས་གོ་མི་འདུག་དེ་འདྲ་ཡང་བོད་རིགས་མི་མང་གི་ཅིག་ཟློས་གར་གཡར་བ་དེ་ཅིག་གོ་མེད་ཨང་། རེད། ད་དེ་མི་འབོར་དེ་ག་བ་འགྱུར་བ་ཐེབས་མ་ཐེབས་ལབ་ཡ་དེ་ཁག་པོ་འདུག་དེ་འདྲ་ཡིན་ཙང་ད་གིན་བན་དང་ལུ་ཚན་དང་ཛུ་རིག་དང་བྷ་སེལ་ཕྱོགས་ནས་ཀིས་ལྟ་ཡ་དེ་དོན་དག་ཨ་ནི་ཨོལ་ཊོན་ནས་དེ་གོང་ཞུས་ནང་བཞིན་ཀི་ལོ་མི་ཊར་2་རེད། ཨོལ་ཊོན་ནས། ཨ་ནི་ཨོལ་ཊོན་འདི་ཕལ་ཆེར་ག་ལབ་དགོས་རེད། ཁོ་འགྲོ་ཕྱོགས་ཐོག་ནས་བལྟས་པ་ཡིན་ན་ཨོལ་ཊོན་འདི་ཕལ་ཆེར་ད་ནི་མེ་འཁོར་ལ་ཕེབས་པ་ཡིན་ན་ཕལ་ཆེར་འགྲོ་ཕྱོགས་བདེ་ཤོས་འདྲ་ཅིག་རེད། ཁོ་དཀྱིལ་འདྲ་ཆགས་འགྲོ་གི་རེད། དེ་ཨེས་བོད་པའི་ཐོག་ནས། དེ་སོང་དུས་སྒང་ལ་དེ་ས་ཆ་ལྟ་ཡ་ད་མ་འོངས་པ་འགྱུར་བ་ག་བ་འགྲོ་མ་འགྲོ་དེ་ལབ་ཁག་པོ་ཞེ་པོ་རེད་ཤག་དེ་འདྲ་ཡིན་ཙང་ད་ལྟ་དེ་ཛུ་རིག་བྷན་ཧོབ་ནས་སྤྱི་ཁང་བར་དུ་ཕེབས་པ་ཡིན་ན་སྐར་མ་45། ད་ཛུ་རིག་ཕྱོགས་ལ་ཡར་ཕེབས་པ་ཡིན་ན་ཛུ་རིག་དཀྱིལ་ལ་ད་ཧ་ཅང་ཁག་པོ་རེད་བ། ཛུ་རིག་མ་སླེབས་ནས་ཟེར་དུས་སྒང་ལ་ཛུ་རིག་ནས་སྐར་མ་20་ཆགས་ཀྱི་འདུག་ཛུ་རིག་ཕྱོགས་ལ་ཡར་ཕེབས་པ་ཡིན་ན། དེ་འདྲའི་འདྲ་ཞིག་ད་ས་ཆ་ཏག་ཏག་དེ་ག་བ་ལ་མ་འོངས་པ་འགྱུར་བ་ག་བ་ཐེབས་ལབ་ཁག་པོ་རེད་ཤག་ད་ཡིན་ན་ཡང་ད་ལྟ་ཡ་དམིགས་ཡུལ་དེ་འདྲ་བ་འདི་བྱས་པ་རེད། ད་ལྟ་དེ་ཨོལ་ཊོན་དེ་ཨེས་བོད་པའི་ཐོག་བལྟས་པ་ཡིན་ན་ཚང་མ་གཅིག་དཀྱིལ་འདྲ་ཆགས་བསྡད། ཁོ་བྷ་སེལ་ཕྱོགས་ལ་ཕེབས་པ་ཡིན་ན་རེད། ལུ་ཚན་ཕྱོགས་ལ་ཕེབས་པ་ཡིན་ན་རེད། བན་ཕྱོགས་ལ་ཕེབས་པ་ཡིན་ན། ཛུ་རིག་ཕྱོགས་ལ་ཕེབས་པ་ཡིན་ན་ཁོ་དཀྱིལ་དེར་ཆགས་རེད། ཚང་མ་ཆུ་ཚོད་1་མ་ཟིན་ཙམ་ལ་ཆ་ཚང་ཁྱབ་ངེས་རེད་ཆོག་རེད། དེ་ཟེར་དུས་སྒང་ལ་ཁོ་འདི་འདྲའི་བྱེད་དུས་སྒང་ལ་ཁོ་ས་ཆ་ཐོག་ནས་མ་འོངས་པ་འདི་ད་ད་གི་བན་ལ་400་གསུངས་འདུག་ཁ་ཤས་ནི་དེ་ཁ་600་ལབ་ཀྱི་འདུག་ཁོང་ཚོ་ཆ་ཚང་ཞིག་ཡར་ཕེབས་པ་ཡིན་ན་ཁོ་ཛུ་རིག་དཀྱིལ་ལ་ཕེབས་ཁག་པོ་རེད་བ། ཛུ་རིག་མ་སླེབས་ཟེར་མ་གཞི་ཟེར་དུས་སྒང་ལ་ཁོ་ཕ་གི་ཨེ་རི་ཡ་དེ་ལ་དེ་ཅིག་མ་འོངས་པ་ཁ་ཆེ་འགྲོ་ཕྱོགས་བདེ་བོ་ཞིག་དེ་ལ་ལྟ་བས། ང་ཚོ་དེ་ལ་ལྟ་བ་རེད། དེ་ཟེར་དུས་སྒང་ལ་ཨོལ་ཊོན་ནི་ཀི་ལོ་མི་ཊར་2་ཟེར་དུས་སྒང་ལ་མོ་ཊ་ནི་སྐར་མ་5་ཟེར་བ། ཨ་ནི་བྷ་སི་འགྲོ་བ་ཡིན་ན་སྐར་མ་7་ཙམ་ཞིག་རེད། དེ་བྱེད་དུས་སྒང་ལ་ཏིས་ཅིག་འགྲོ་ཕྱོགས་བདེ་པོ་འདྲ་ཞིག་ད་མ་འོངས་པ་ཅིག་ག་པར་འགྱུར་བ་འགྲོ་མ་འགྲོ་ཟེར་ལབ་ཁག་པོ་རེད་ཤག་ད་ཡིན་ན་ཁོ་སུད་སི་གི་དཀྱིལ་ལ་སླེབས། ད་རེས་ཟློས་གར་ཚོགས་པ་སྐོར་ཟེར་དེ། ད་ང་ཚོ་ཟློས་གར་ལབ་དུས་སྒང་ལ་ང་ཚོ་བོད་པའི་ཟློས་གར་དེ་གོམས་བསྡད་ཡོད་རེད་དེ། སུད་སི་གི་ཟློས་གར་ཚོགས་པ་ཅིག་ལ་ཁོང་ཚོ་གི་ཁང་པ་བདག་པོ་དེ་གི་ཁང་པ་དེ་བཟོ་བཅོས་བརྒྱབ། ལོ་10་རིང་ག་ལ་ད་ལྟ་དེ་ཐཱན་ཤུ་ལེ་ཅིག་ལ་ཁང་གླ་བཏང་བཞག་ཤག་2011་ནས་ལོ་10་རིང་ག་2021་ལ་ཨ་ནི་ཁོ་དེ་ཕ་ཏྲག་དེ་བཟོ་འགྲོ་ཐུབ། ད་ལྟ་སྤྱི་བཏང་ཁང་པ་སྤྱི་ཁང་དེ་རྦད་དེ་ཟིན་གྲུབ་རེད། ཡང་ད་ལྟ་སྐད་ཆ་བཤད་ལྷག་དེ་བཀའ་འདྲི་ཞིག་ཞུ་ཡ་ཡོད། ཨ་ནི་གལ་སྲིད་ཟིན་གྲུབ་པ་ཡིན་ན་ཨ་ནི་མི་མང་ལ་ད་ལྟ་དེ་འདྲའི་ཚོགས་ཆུང་ཁང་ཚང་མ་ལ་ཕེབས་གནང་ར། ཨ་ནི་དེ་ད་ཟིན་གྲུབ་ཐག་ཆོད་ཚར་བའི་མཇུག་གུ་ནས་ཨ་ནི་བཀའ་འདྲི་གནང་ཡ་དེ་ག་འདྲའི་འདྲ་བོ་ཞིག་བྱས་ནས་བཀའ་འདྲི་གནང་ཡིན་ན་ཟེར་ཞུ་ཡ་ཅིག་ཡིན། ད་གཙོ་བོ་འདྲ་བོ་དེ་ག་རེ་ཡིན་ཟེར་ན། མི་མང་གི་རྒྱབ་སྐྱོར་ཡོད་མེད་ཟེར་ད་ལྟ་ཚོགས་གཙོ་ལགས་གསུངས་གནང་ས་གཙོ་བོ་དེ་མི་མང་ལ་རག་ལས་རེད། འདི་ཡིན་དུས་ཙང་ནས་ད་ཁང་པ་དེ་ཐག་ཆོད་པ་འདྲ་བོ་ཡིན་ན། ཨ་ནི་མི་མང་ལ་བཀའ་འདྲི་ཞུ་ཡས་དེ་རྗེས་ལ་ཕེབས། ཐག་དེ་སྔོན་ལ་བཅད་ནས་ཅིག་བྱ་བ་འདྲ་ན་ཨ་ནི་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད། བོང་བུ་སྔོན་ལ་བཏང་ས་ཐག་བཅད་ལ་ཟེར་ཅིག་འདི་ཆང་གི་སོ་རུ་ཆགས་ཀྱི་འདུག་ཨ་ནི་ཡང་གལ་སྲིད་མི་མང་གིས་ད་མོས་མཐུན་མ་བསྟན་པ་ཡིན་ན་ཨ་ནི་ཁང་པ་དེ་ཕྱིར་འཐེན་བྱས་ཡོད་རེད་ཡོད་མ་རེད་ཟེར། སྤྱི་བཏང་མི་མང་གི་ངོས་ནས་འདི་འདྲ་ཞིག་བཀའ་འདྲི་ཞུས། ད་ལྟ་དེ་ཁང་པའི་དེ་སིལ་ཚར་རེད་མ་རེད་གསུང་ཡ་བྱུང་བ་དེ་ད་ང་ཚོ་དེ་གསལ་བཤད་སྐྱོན་ག་དུས་ཕེབས་བྱས་པ་དེ་གི་ཕན་ཐོགས་ད་དེ་མང་ཚོགས་ནང་ལ་བཀའ་མོལ་དང་དེ་མ་གསལ་བ་མང་པོ་ཞིག་འདུག་བ། ད་ལྟ་དེ་འདྲ་པོ་དེ་ཚོ་ནི། ད་དངོས་ཡོད་གནས་ཚུལ་ག་རེ་ཞུ་བས་ན་ཁང་པ་ད་ལྟ་དེ་ཟིན་ཡོད་མ་རེད་ཞུ་ཡ་ཡིན། ཁང་པ་ཐོག་ལ་དངུལ་གྱི་ད་ལྟ་ག་ག་ཕུལ་ཡོད་མ་རེད། ཨ་ནི་མཚན་རྟགས་དེ་འདྲས་ག་རྒྱག་ཡོད་མ་རེད་ཞུ་ཡ་ཡིན། ད་འདི་བྱས་ཨ་ནི་ད་ད་ལྟའི་བར་དུ་དེ་ང་ཚོས་བསམ་བློ་བཏང་སྟངས་དེ་བ་དེ་ཁང་པ་དེ་དུས་ཚོད་ཅིག་ཕ་གིར་བཀག་བྱས་ཉར་ཐུབ་ཀྱི་ཡོད་མེད་ཅིག་ལྟ་དགོས་བསམ་སོང་ཨ། དེ་དཔེར་ན་ཆ་བཞག་པ་ན་ད་ལོའི་ལོ་མཇུག་བར་དུ་ཡང་མིན་ན་རྗེས་མ་ལོ་མཇུག་བར་དུ་དེ་འདྲས་ཤིག་བཀག་བྱས་དངུལ་འདྲ་བོ་ཉེས་པ་འདྲ་བོ་ཆུང་ཆུང་ཞིག་སྤྲད་བྱས་གལ་སྲིད་རྗེས་མ་སྒྲུབ་མ་ཐུབ་པ་ཡིན་ན་ཕྱིར་འཐེན་ཞུ་ཡ་ཡོད་པ་ཅིག་དེ་འདྲས་ཅིག་གི་འདུག་ད་ལྟ་བར་དུ་ང་ཚོ་འདུག་སེ་བསམ་བློ་འདྲ་བོ་ཞིག་བཏང་ཡོད། ད་ཡིན་ན་དེ་ཁ་ས་དེ་ཁང་བདག་མཉམ་དུ་ཐུག་བྱས་དེ་བྱེད་དུས་ད་དེ་དུས་ཚོད་དེ་ཐུག་བསྡད་ཤག་ད་དེ་མགྱོགས་པོ་ཅིག་ད་ང་ཚོ་དེ་ནས་དེ་ཐག་གཅོད་ཞིག་དགོས་ཀྱི་འདུག་གསུང་གི་འདུག་ཁོ་རང་ཚོ་གིས། ད་དེ་གི་ང་ཚོ་དེ་ང་ཚོའི་ངོས་ནས་མེད་ནས་ལས་ཀ་དེ་ཚོ་ཏོག་ཙམ་ད་ཕ་གིར་མྱུར་དུ་བཏང་ཡས་དང་ཡང་གཅིག་གི་དེ་བ་ག་ཚོད་སྔོན་མ་ཞུས་པ་ནང་བཞིན་5་པའི་15་བར་དུ་དེ་འདྲའི་ཕལ་ཆེར་ད་དགོས་ཡས་དེ་འདྲ་ཕལ་ཆེར་ཡོང་ས་མ་རེད། ད་བསྐྱར་ཞིབ་ཏུ་མགྱོགས་མགྱོགས་བྱས་བྱས་ང་ཚོ་དེ་ཐག་གཅོད་ཞིག་མ་གནང་བ་ན་ཡོང་གི་མི་འདུག་ཞུ་ཡས་ཡིན། ད་ག་ད་དོན་དག་འདི་ཁང་པ་ད་ལྟ་བར་དུ་ད་ལྟའི་དེ་རིང་གི་གནས་སྐབས་བར་དུ་ཁང་པ་ཉོས་ཡོད་མ་རེད། ཁང་པའི་ཐོག་ལ་ཁང་པའི་སྦྱིན་བདག་ལ་དངུལ་མ་གཏོགས་ཅིག་སྤྲད་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་གན་རྒྱ་ཀོན་ཊེག་གསུང་གི་འདུག་ཨ། གན་རྒྱ་དེ་འདྲ་ལ་ས་ཡིག་བརྒྱབ་པ་དེ་འདྲ་ད་ལྟ་བར་དུ་བཅད་བྱུང་ཡོད་མ་རེད་ཞུ་ཡ་ཡིན། གན་རྒྱ་ངོ་མ་ཡིན་ནའི་རེད། གན་རྒྱ་སྔོན་འགྲོའི་གན་རྒྱ་ཡིན་ནའི་རེད། ད་ལྟ་བར་དུ་ས་ཡིག་བརྒྱབ་པ་གང་ཡང་ཡོད་མ་རེད་ཞུ་ཡ་ཡིན། ད་ཡིན་ནའི་ཁ་སང་བཀའ་མོལ་གནང་དུས་ད་དེ་ཏོག་ཙམ་དུས་ཚོད་ལ་ཐུག་བསྡད་ཀྱི་འདུག་བྱས་ཙང་ད་ཁོ་ཚོས་ད་ལྟ་བར་དུ་ཁང་པ་དེ་འདུག་བཞག་བཞག་པ་བ། ད་དེ་མགྱོགས་པོ་ཅིག་ཕ་གིར་ང་ཚོའི་ངོས་ནས་ཐག་གཅོད་ག་རེ་ཡིན་མིན་ཅིག་ཕར་མ་ཞུས་པ་ཡིན་ན། ཁོ་ཚོས་ད་དེ་ཡང་ཁང་པ་ཉོ་མཁན་གཞན་པ་ཡོད་ན་ཕར་སྤྲད་འགྲོ་ཡ་གི་དེ་འདྲས་ཀྱི་ཉེན་ཁ་ཞིག་འདུག་ཞུ་ཡ་ཡིན། བྱས་ཙང་ང་ཚོའི་ངོས་ནས་ད་ལས་ཀ་དེ་ཚོ་ཏོག་ཙམ་ཕར་མགྱོགས་པོ་མགྱོགས་པོ་བྱེད་དགོས་ཡ་ད་དེ་འདྲས་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་འགྲོ་གི་འདུག་སྟེ། ཨ་ནི་ད་ལྟ་བར་དུ་ཁང་པ་ཉོས་བཞག་པ་ཁང་པ་དེ་ཚོ་ལ་དངུལ་སྤྲད་བཞག་པ་དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཏེ། རྣམ་པ་ཚོས་གསལ་བོ་ཞིག་བསྟན་གནང་མཁྱེན་པ་ཅིག་གནང་ན་ཞུ་གི་ཡིན། རྗེས་ལ་ཐག་གཅོད་ག་འདྲ་ཕྱིན་མ་ཕྱིན་ཟེར་ཏེ་ང་ཚོ་དེ་བསྐྱར་ཞིབ་ཞུ་གི་རེད་བ། བསྐྱར་ཞིབ་ཞུས་བྱས་དེའི་ཐོག་ནས་མར་ཐག་གཅོད་འགྲོ་གི་རེད་ཞུ་གི་ཡིན། མི་གཅིག་བཀའ་འདྲི་ཞུ་ཡ་ཞིག་འདུག་དཔེར་ན་ཡིན་ན་ད་ཁ་སང་ད་ཅི་གསུངས་སོང་ང་། ཚུར་ཡོང་འབབ་རག་ཡ་ཆེད་དུ་ཕ་གིར་ཟློས་གར་ཚོགས་ཆུང་ཡིན་ནའི་རེད། ད་ང་རང་ཚོ་རིག་གཞུང་འཁྲབ་སྟོན་བྱེད་ཡ་རེད། ཀུན་གྱིས་བོད་ཡིག་སློབ་གྲྭ་ཁང་ལ་བཏང་ཡ་རེད། ད་དེ་འདྲའི་གི་ཐོག་ལ་ཡང་ང་ཚོ་མ་གིར་ས་མ་ཨོ་ཏི་མ་ཕྱིན་བྱས་མ་གིར་རྐང་སྟེགས་མ་གིར་འགྲོ་དགོས་པ་རེད་བ། འདི་ཚོགས་ཆུང་ཁག་ཡོད་མཁན་ཚོ་དེ་བ་ལ་ཡ་སོ་སོ་རང་ཁོ་ཐུག་ཐག་ཆོད་ཡོད་རེད་བ། ཁང་པ་ཡོད་རེད། ཁང་པ་དངུལ་སྤྲད་དགོས་པ་མ་ཚོ་ཁ་ཤས་ལ་ཡ་རྫོང་ཁོ་རང་དཔེར་ན་ང་ཚོ་ད་རེས་ཚོགས་ས་དེ་ལ་ཡ་དངུལ་ཅིག་སྤྲད་དགོས་པ་མ་རེད། འདི་ཚོ་ཡོད་དེ་མ་གིར་རྐང་སྟེགས་མ་གིར་འགྲོ་གི་མ་རེད་བ། འདི་ཆེད་དུ་ང་ཚོ་ཡོང་སྒོ་དེ་ག་འདྲ་རྩིས་རྒྱག་ཡོད་ན། དེ་ཡོང་སྒོ་དེ་ངས་དེ་གའི་16000རྩིས་རྒྱག་བཞག་ཡོད། 16000དེ་ད་ང་ཚོ་ཚོགས་འདུ་ཚོགས་ཡ་དང་མི་ལ་ང་ཚོ་ཟབ་སྦྱོང་སྤྲད་ད་ལས་དེ་ད་ལྟ་16000དེ་མི་མང་གི་ད་ལྟ་ཁང་གླ་ཁོ་ར་བསྡད་བསྡད་ཡོད། 16000ང་ཚོ་ད་ལྟ་ཕར་འགྲོ་བསྡད་ཡོད། དེ་བྱས་ཏེ་གང་16000གི་མི་མང་ད་ལྟ་ཕར་བཏང་དགོས་ཡོད་མ་རེད་བ། དེ་ང་ཚོ་ཁང་པ་དེ་ཡོད་པ་རེད། དེ་བྱས་ངས་བརྟན་པོ་བྱས་ནས་ཉུང་ཉུང་ཞིག་རྒྱག་བཞག་ཡོད། ད་ཡིན་རྒྱུ་ད་ལྟ་སྒོར་མོ་རྒྱག་ཉེ་ཡིན་ངོ་ཚ་དེ་གང་ཐོན་པ་ལེགས་ཡོད། ད་ལྟ་16000ཅིག་ད་ལྟ་ཕར་འགྲོ་བསྡད་ཡོད། དེ་བྱས་ལ་ཡིན་ད་ལྟ་ཡོང་འབབ་ལ་ཡ་ཆོ་ལ་ཚུགས་དེ་ཧ་ཅང་ཉུང་ཉུང་རེད། དེ་སྒང་ལ་ང་ཚོ་ལོ་གཅིག་གི་ཉམས་མྱོང་བཤད་པ་ཡིན་ན། ཟུར་དུ་ད་ལྟ་དེ་བཀའ་བློན་ཕེབས་དུས་རེད། དེ་དོན་གྲུབ་དབང་ཆེན་ལགས་ཕེབས་དུས་རེད། ང་ཚོ་ཁང་པ་ཆེ་ཆུང་མི་50 60ཤོང་ས་ལྟ་དུས་སྒང་ལ་ཚང་མ་བསྡོམས་ནས་10000མ་ཟིན་ཙམ་འདུག་ཆུང་ཆུང་དེ་ཚོ་ཟབ་སྦྱོང་གནང་ཡ་དེ་ངང་དུ་སྒང་ལ་600 700 800དེ་འདྲ་འགྲོ་བསྡད་འདུག་དེ་ཚོ་དུས་སྒང་ལ་ད་ལྟ་ཁང་པའི་གི་ཁང་གླ་སྒང་ལ་ཚང་མ་བསྡོམས་ན་25000ད་ལྟ་ཕར་འགྲོ་བསྡད་འདུག་འདི་ངས་ད་ཚུར་བརྒྱབ་མེད། འདི་ང་ཚོ་ཕ་གི་ནང་ལ་ཡོད་པ་རེད་པ། དེ་བཞིན་བརྟན་པོ་བྱས་16000བཞག་བཞག་དཔེ་མཚོན་རེད་ཤག 16000ད་ལྟ་ཕར་རང་འགྲོ་གི་ཡོད་རེད། དེ་བཞིན་དུ་16000དེ་ད་ལྟ་ཚུར་ཡོད་པ་དེ་གཅིག་པ་རེད། དེ་འདྲའི་རེད་ཤག་དཔེ་བཞག་ན་འགྲིག་ས། དེ་བཞིན་དུ་ད་ལྟ་ངས་སྒོར་མོ་200དེ་ལ་ཧ་ཞིག་འདུག་བ་དཔེ་བཞག་བཞག་ཡ་དེ། ད་ལྟ་ང་ཚོ་16000ཁང་གླ་བསྡད་བསྡད་པ་རེད། དེ་བཞིན་དུ་ཁང་དེ་16དེ་ཚུར་ཡོད་པ་རེད། དེ་ད་ག་ཞིག་རོབ་ཙམ་ཞིག་མ་འཐེན་བཞག་པ་ཡིན་ན་དེ་འདྲའི་རེད་དཔེ་མཚོན་བཞག་བཞག་བཞག་རེད། འདི་ག་ལ་ས་གནས་ཡང་མང་པོ་གཅིག་ལ་ཚོགས་ཁང་དངུལ་མེད་པ་གི་ཚོགས་ཁང་དང་དེ་འདྲའི་གི་ཡང་འདི་གོ་སྐབས་དང་དེ་འདྲའི་གི་འདི་ཐོབ་ཐང་དང་དེ་འདྲ་མི་འདུག་ལ། ས་གནས་ཁ་ཤས་ལ་ཁྱེད་རང་ཚོ་དེ་ཡིན་ནས་ཡོད་རེད་གསུངས་ཡིན་པ། ས་གནས་ཁ་ཤས་ཁ་ཤས་དེ་བ་འདུག་འོན་ཏེ་འདི་མ་མང་པོ་གཅིག་ལ་ཁོ་རང་ཚོ་ག་དུས་ནས་དངུལ་ཕོན་ཆེན་པོ་ཅིག་ཕུལ། 400 500ཉུང་མཐའ་ལས་གནང་བྱས་ནས་ཨ་ནི་མང་པོ་ཞེ་པོ་ཅིག་ཚུགས་གནང་གི། དེ་ཆེད་དུ་ས་ནས་ཡང་འདི་ང་ཚོ་ཚོགས་ཆུང་ཁྱེད་རང་ཚོ་རྙིང་པ་རེད། ད་གིན་འཐུས་མི་གིས་གསུངས་སོང་། བློ་བཟང་ལགས་ཀྱིས་ཚགས་ཚུད་པོ་ཨ་ནི་མི་མང་སེམས་ཤུགས་ཡོད་མཁན་ད་བར་དུ་དངོས་གནས་ཡག་པོ་ཕྱིན་ནས་འགྲོ། བོད་ཡིག་སློབ་གྲྭ་ཡོད་མཁན་གང་ག་རེད། དེ་ཡང་ཚོགས་ཆུང་གཞན་དག་24ལ་བསམ་བློ་བཏང་ན་24ནས་མང་བ་ཅིག་ཡང་ཚོགས་ཁང་ང་ཡིན་ནས་ཚོགས་ཆུང་རྙིང་པ་རེད། ཕོ་ཁ་སི་ལ་ཡིན་ནས་ང་ཚོ་ཚོགས་འདུ་ཚོགས་ས་དེ་ཚོ་སྒོར་མོ་100གི་ཉུང་མཐའ་ལས་སློབ་གྲྭ་གཅིག་ཆུང་ཆུང་ཞིག་གླ་ནས་ཀྱི་འགྲོ་བསྡད་ཀྱི་ཡོད་རེད། དངུལ་མེད་འདྲ་མི་འདུག་དེ་ཆུ་ནས་ཡང་ང་ཚོ་གི་དགོངས་པ་བཞེས་དུས་ཙ་ནས་དགོངས་པ་ཏོག་ཙམ་ཚོགས་ཆུང་25ལ་དགོངས་པ་བཞེས་ནས་ཨ་ནི་ཡང་ཅིག་ཏོག་ཙམ་ཅིག་གི་གནང་ན་རིག་པ་ཅིག་ཁྲིམས་གནང་ན་ཡང་ང་ཚོ་འདི་ད་ལྟ་ད་ལྟའི་གི་གནས་སྐབས་ཀྱི་བོད་ཡིག་སློབ་གྲྭ་ས་གནས་རེ་རེ་ལ་ཚགས་ཚུད་པོ་ཡོད་པ་གཅིག་པོ་མིན་པར་དཔེར་ན་ཁ་སང་ལམ་ཕོར་ལ་བོད་ཡིག་སློབ་གྲྭ་ཚགས་ཚུད་པོ་ཡོད་གསུངས་སོང་། ཡིན་ནའི་བོད་ཡིག་སློབ་གྲྭ་གི་སྤུ་གུ་སྡིངས་ཆའི་སྒང་ལ་སྤུ་གུ་བརྒྱད་མ་ཞིག་མི་འདུག་ཡང་སྤུ་གུ་རྩེད་མོ་རྩེ་མཁན་ན་མང་ཐག་ཆོད་འདུག་ཨ་ནི་རྒན་ལགས་ལས་དགེ་བཤེས་ལགས་ཞུ་དུས་ཁོ་རང་ལས་བཀའ་འདྲི་ཞུ་རྒྱུ་བྱུང་། འདི་བྱེད་དུས་ཙ་ནས་ཡང་འདི་གཅིག་པོ་མ་རེད། ནམ་རྒྱུན་གཟའ་སྤེན་པ་ཉི་མ་ལ་བོད་པ་ཚོ་ཡང་གཅིག་པོ་གི་བཀའ་མོལ་མ་རེད། བོད་ཡིག་སློབ་གྲྭ་དེ་ཚོ་ཡང་ཚང་མ་བསྡོམས་བྱས་ནས་མ་གི་ལ་ཟབ་སྦྱོང་གནང་ནས་ཡིག་ཚད་བཏང་གནང་གི་ཡོད་མེད་འཛོམས་ནས་བོད་སྐད་ཤེས་ཡའི་དོན་དག་ལ་ཡང་འདྲ་མ་འདྲ་དེ་འདྲས་དཔེར་ན་ལོ་གཅིག་ནང་ལོགས་ལ་ཕ་མ་ཚོ་གུང་སེང་ཉུང་བ་བྱས་ཨ་བ་ཚོ་གུང་སེང་མང་ང་ཡོད་དུས་ཡང་དེ་འདྲས་འདྲ་མ་འདྲ་དེ་འདྲས་ཀྱི་ཡང་འཆར་གཞི་བཏིང་ཡ་ལ་ས་ཆ་དེ་འདྲས་ཐུབ་པའི་སྲོལ་མི་ཡོང་བསམ་གྱི་འདུག་འདི་ཞུ་ཡ་ཡིན། ཨ་ནི་ང་དེ་གཅིག་བཀའ་འདྲི་ཞུ་ཆོག་ཅིག་ད་ལྟ་ང་རང་ཚོ་ད་སུད་སི་བོད་རིགས་མི་མང་ལ་ད་ལོ་གཅིག་ནང་འཛོམས་ཐེངས་བྱས་ཀྱི་འཁྲུངས་སྐར་བྱས། ཨ་ནི་ཞི་བདེ་རྟགས་མ། ཨ་ནི་དམངས་གཙོ། ད་དེ་མིན་གྱི་ད་དམངས་གཙོ་དང་དེ་འདྲ་ཅིག་ཆོས་ཕྱོགས་ཀྱི་བྱ་བ་དེ་འདྲ་དེ་འདྲ་ད་ཁེ་མང་ཤོས་རུ་དེ་འཁྲུངས་སྐར་དང་ཞི་བདེ་རྟགས་མའི་སྐབས་འཛོམས་གནང་གི་ཡོད་རེད། ཨ་ནི་ཁང་པ་གི་དེ་དུས་གཡར་བའི་འགྲོ་སོང་ཆེ་ཤོས་རུ་དེ་དུས་ཆགས་འགྲོ་གི་རེད། ཨ་ནི་ད་ལྟ་ཁང་པ་འདིའི་ནང་ལ་ཡིན་ན་ད་ང་ཚོ་འཛོམས་ཐུབ་པ་གི་ག་ཚོད་ཅིག་1800 2000ཟ་མ་ཟིན་འདི་ནང་ལ་བཏང་ཐུབ་པའི་གི་ནུས་པ་དང་ནུས་པ་ཡོད་རེད་པས། དེ་གཅིག་ཞུ་ཡས་དང་ཨ་ནི་ད་ལྟ་ད་ག་ནང་བཞིན་སྡིངས་ཆ་འདི་མི་ཀོ་རོ་ཕོན་སིས་ཊེམ་བྱས་ཨ་ནི་ཐབ་ཚང་འདི་ཚོ་ཚང་མ་ཆ་རྐྱེན་རུ་ག་འདྲས་ཡོད་རེད་ཞུ་གོ་ཡང་བཟོ་བཅོས་རྒྱག་དགོས་ཡ་འདི་འདྲས་རེད་པས་ག་འདྲས་འོ་འདི་ཚོའི་ཐོག་ལ་བཀའ་འདྲི་གཅིག་ཞུ་ཡིན། ཨ་ནི་གཉིས་པ་འདི་ལ་ཁྱེད་རང་ཚོ་ད་ལྟ་ངས་ང་ཚོ་རེ་འདུན་ཚོགས་མི་གཅིག་བཀའ་འདྲི་གནང་སོང་དེ་ཡག་ང་དགའ་པོ་བྱུང་། ཁྱེད་རང་ཚོ་ད་ལྟ་ཐག་གཅོད་གནང་མེད་པ་དེ་གང་ཡིན་ཟེར་ན་ག་ས་ག་འདུག་ང་ཚོ་ད་སུད་སི་བོད་རིགས་མི་མང་སྒྲིག་འཛུགས་ཟེར་ན་ག་ས་ཚོགས་པ་ཟེར་ན་ང་ཚོ་མི་མང་འདི་ད་ལྟ་སྒྲིག་འཛུགས་འདི། ད་ང་ཚོ་མི་མང་ནས་གྲུབ་ཆགས་རྒྱུ་རེད། ཨ་ནི་ ཁྱེད་རང་ཚོ་སེམས་ཕྱག་ལས་ལོ་གཞོན་ཆུང་ག་རེ་ཡིན་ནའི་ཕྱག་ལས་གནང་ཀུན་སློང་སྤྲད་ནས་སེམས་ཤུགས་བྱས་ནས་སོ་སོ་གི་མི་རིགས་དོན་དག་གནང་གི་ཡོད་རེད། ཡིན་ནའི་དེ་འདྲའི་སྐབས་ལ་དཔེར་ན་ཚོགས་དངུལ་བསྡུ་ཡ་ལ་སོགས་པ། ཁང་པ་ཉོ་ཡ་ལ་སོགས་པ་དེ་ལས་ཀ་གལ་ཆེ་གྲས་དེ་ཡིན་གཅིག་མིན་གཅིག་གི་མི་མང་ལ་དགོངས་ཚུལ་དེ་བསྡུ་དགོས་ཀྱི་རེད་བསམ་གི། ཁྱེད་རང་ཚོ་སྤྱིར་བཏང་ནས་མི་མང་བཀོལ་རྒྱུ་རེད་ཟེར་ན་སོ། ཡིན་ནའི་ཁྱེད་རང་ཚོ་ཡང་གཅིག་དབང་ཆ་ཟེར་ན་འདྲ་འདི་བེད་སྤྱོད་བཏང་བྱས་གཅིག་དུས་ཚོད་དང་ཁག་པོ་འདུག་ཡང་མ་བྱས་བྱས་གཅིག་ཐག་བཅད་བཞག་ན་གཞུག་གུ་དེ་ལས་ཀ་དེ་བརྟན་པོ་ཆགས་ཀྱི་མ་རེད་བསམ་གི་འདུག་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་དེའི་སྐབས་སྔས་མ་དེ་ག་ང་རའི་གོ་ནོར་མ་བསྡད་ན་གཅིག་གྲོས་ཆོད་གྲོས་ཚོགས་ནང་ཐག་གཅོད་བྱས་གཅིག་ཟེར་ང་ཚོ་མི་མང་ག་གེ་ ཧ་གོ་མ་སོང་། སྐབས་སྔས་མ་གི་སྐབས་ག་འདྲ་ག་རེ་བྱས་པ་དེ། བྱས་ཙང་འདི་ཚོ་ཐམས་ཅད་ང་ཚོ་སྒྲིག་གཞི་དམངས་གཙོའི་ཐོག་ནས་སྒྲིག་གཞི་གཞིར་བཟུང་ཕྱིན་པ་ཡིན་ན། ཏིས་སྟབས་སྐུ་ལས་ཡོད་རེད། མི་མང་བསམ་ཚུལ་བསྡུས་བྱས་ཡིན་ནའི་གཞུག་གུ་ལས་ཀ་དེ་གཏན་འཁེལ་དུས་ཙམ་པ་ཨ་ནི་མི་མང་གི་རྒྱབ་སྐྱོར་ཐོབ་པའི་དངུལ་དགོས་ཟེར་ན་འདྲ་ག་རེ་རྒྱབ་སྐྱོར་ཐོབ་པའི་དང་ཨ་ནི་ད་ག་ནང་བཞིན་ཚང་མས་ཀྱི་མང་མོས་ཐོག་ཐག་གཅོད་བྱས་དུས་ཚོགས་ཆུང་དཔེར་ན་25་ནས་15་གི་བསམ་ཚུལ་འདི་སྒྲུབ་མ་ཐུབ་ནས་ཁོ་བྱས་ཡོད་མ་རེད། ཁོ་མང་གཙོའི་སྒང་འགྲོ་དུས་ཨ་ནི་ལས་ཀ་འདི་ངས་བརྟན་པོ་ཆགས་ཀྱི་རེད་ཟེར། ཨ་ནི་ཁྱེད་རང་ཚོ་ད་ལྟ་སྐབས་འདིའི་སྐབས་ལ་ལས་ཀ་བྱས་རྒྱུ་དེ་མ་འོངས་མུ་མདུན་མ་དེ་ཁོ་ལག་པ་འཆང་བདེ་པོ་དང་འདི་འདྲས་ཡག་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེ་བྱས་ཙང་ང་རང་གི་བསམ་པ་ལ་ད་ལྟ་འདི་ཁ་སང་སྔས་མ་ཞུ་རྒྱུ་བྱུང་། ད་ལྟ་འདི་དངོས་སུ་མཐོང་མ་བྱུང་། དེ་ཡིན་ནའི་ང་ཚོ་མི་མང་འཛོམས་སའི་ལོ་གཅིག་ནས་ཞི་བདེ་དང་དམངས་འཁྲུངས་སྐར་གྱི་འདི་ད་མི་2000་དེ་འདྲ་མ་བྱུང་ན་4700་མ་ཐུབ་ན་ངའི་བསམ་པ་འདི་ང་ཚོ་འགྲོ་སོང་ཆེ་ལོ་ནང་ལ་འགྲོ་ཡ་འདི་ང་ཚོ་གི་དཀའ་ངལ་སེལ་ཐུབ་མི་འདུག་བསམ་གྱི་འདུག་ཨ་ནི་གཉིས་ནས་ད་ལྟ་ཁྱེད་རང་དགོངས་གཞི་ཡོད་པ་ནང་བཞིན་ད་ལྟ་མ་གའི་གཞུག་གུ་སུད་བོད་བུད་མེད་ད་གཞན་དག་དེ་ཚོ་རྟག་པར་ཞིག་མ་གི་བེད་སྤྱོད་བྱེད་ནི་ཕེབས་ཀྱི་ཡོད་དམ་མེད་ཁྱེད་རང་ཚོ་ད་ལྟ་དགོངས་ཚུལ་ཙམ་རེད་མ་གཏོགས་འདི་ལག་ལེན་འཁེལ་མ་འཁེལ་ཁག་པོ་རེད་བ། གཉིས་ནས་ད་ལྟ་གཏན་འཁེལ་ལ་མ་འཁེལ་དེ་འདྲས་ཅིག་མི་མང་གིས་ཉོས་ལ་བྱས་ན་ཨ་ནི་གཞུག་གུ་མི་མང་གི་དེ་མང་མོས་རྒྱབ་སྐྱོར་མ་བྱུང་དུས་འདི་རྙོག་དྲ་ཞིག་ཆགས་ཀྱི་རེད་བསམ་གོ། ལག་པ་འཆང་གི་མེད། ཨ་ནི་གཞུག་གུ་འདི་བཙོང་ཡ་དང་ཨ་ནི་གསར་པ་ཡག་ཡག་རྗེས་གཏན་འཁེལ་ཉོ་ཡ་མེད། དེ་ངའི་བསམ་པར་འདི་འདྲའི་ཕྱག་ལས་བརྟན་པོ་བྱས་ནས་ད་ལྟ་ཚོགས་ཆུང་ཚང་མ་ལ་བསམ་ཚུལ་བསྡུ་ཡ་དེ་གལ་ཆེན་པོ་འདུག་མཐའ་མའི་ཐག་གཅོད་དེ་ད་ལྟ་ང་རང་འདོད་པ་ལ་ད་འདི་ཁང་པ་མ་གི་དེ་ང་ཚོ་ལ་ཁང་པ་དགོས་རེད། ཡིན་ནའི་འདི་གི་འགྲིག་གི་མི་འདུག་བ། འདི་མོས་མཐུན་མེད། ཡིན་ནའི་ཡང་ཁྱེད་རང་མང་གཙོའི་དོན་འདི་མ་གི་འདི་ཁང་པ་དེ་ཟེར་ན་གཞུག་གུ་ཡང་དཀའ་ངལ་འཕྲད་དུས་ཡང་ཁྱེད་རང་ཚོ་ལས་ཐོག་ལོ་གསུམ་ནས་ཚར་རེད། ཁོ་ཆུ་ཕྱིན་ནས་ཟམ་པ་ཟེར་འདུག་འགྲོ་གི་རེད་བ། ངའི་བསམ་པ་ལས་ཀ་འདི་ཚོ་ཕ་ཏིས་སུ་གཏོང་ང་ཡོད་དེ་ནས་མི་མང་བསམ་ཚུལ་དེ་ཡག་པོ་བསྡུས་བྱས་ནི་ཐག་གཅོད་དེ་ཡག་པོ་བྱས་ཏེ་ངས་ཡག་པོ་ཡོད་རེད་བསམ་གི་ཤེས། ཁ་སང་སྔས་མ་ངས་ཚོགས་ཆུང་ལ་ཞུས་པ་ཡིན། དེ་འདྲའི་ཐག་གཅོད་ཅིག་བྱས་ཐེངས་ཁ་ཤས་ཀྱིས་ཞལ་འདེབས་སྤྲད། ཁ་ཤས་ད་ང་ཚོ་འདི་མོས་མཐུན་མེད་སྤྲད་ཀྱི་མིན་ཟེར། ཨ་ནི་གཞུག་གུ་མི་མང་མ་གི་སྤྲད་མཁན་ཡིན་ཟེར་མཁན་མ་གི་འཛོམས་ཀྱི་རེད་བ། དུས་ཆེན་ལ་སྤྲད་ཀྱི་མིན་ཟེར་ཡོང་མ་རེད། དེ་ང་ཚོ་མི་མང་འདི་དེ་འདྲས་རིང་ཐུང་ཤོར་གྱི་རེད་བ། དེ་ཚོའི་ཐོག་ལ་ད་བྱས་ཙང་ང་རང་གིས་ད་ཨ་ཧོ་རི་བོ་འདུག་གནམ་འདི་བས་སྡུག་བསྔལ་ཟེར་ན་ད་དེ་འདྲས་ཀྱི་ཅིག་ངས་ཕྱག་ལས་ཁྱེད་རང་ཚོ་མི་གནང་ང་དཔེ་ཡག་པོ་རེད་བསམ་རྒྱུ་འདི་ཡིན་ནའི་བརྟན་པོ་གནང་ཡ་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོ་ཁེ་ན་ཌ་ཚོགས་པ་ཚོགས་ཁང་ཉོས་རེད། གཞུག་གུ་དཀའ་ངལ་མང་པོ་འཕྲད་རེད། ཨ་རི་ནིའུ་ཡོག་ཏུ་དཀའ་ངལ་མང་པོ་འཕྲད་རེད། ཁོ་ཚོས་དངུལ་ཟུར་དུ་བཞག་རེད། གཞི་འདི་ཡི་གཞུག་གུ་བཟོ་བཅོས་འདི་ཚད་ནི་ལྡབ་ལོག་ཉིས་ལོག་མང་ང་ཨིན་ཝེ་སི་ཞིག་བྱུང་བ་རེད། འདི་ཚོ་འདི་ནི་ང་ཚོ་ད་ལྟ་འདི་ཚོ་ཏིས་ཁྱེད་རང་ཚོ་འདུག་ག་རེ་ཟེར་རེད། དེ་དཔེར་ན་ཉོས་ཡོང་དུས་ན་ནི་ད་ཕུན་ཚོགས་ལ་མཁྱེན་གྱི་རེད། ཨ་ནི་མི་དེ་བ་སུད་སི་མི་ཏིས་དངུལ་སྤྲད་པ་བྱུང་ནས་ཨ་ནི་ཨེགས་པར་དེ་ཚོ་ཡོང་དུས་ད་འདི་འདི་ཚོ་གནས་སར་ག་རེ་དེ་ཚོ་རེད་བ། ཨ་ནི་མ་གི་ནི་མོ་ཊ་བཞག་སམ་34་དེ་ག་གེ་མ་རེད་བ། བྱས་ཙང་འོ་ད་ང་ར་ད་དེ་འདྲས་རེད་བསམ་ཚུལ་ཞུ་ཡ་བྱུང་། ཁང་པའི་སྐོར་དེ་དྲི་བ་དེ་བཤད་ བཞིན་ཁ་པ་ཚི་ཊི་དེ་ཁ་པ་ཚི་ཊི་མི་འདུག་བ། འདི་ག་འདྲས་ཡོད་རེད། ངའི་བསམ་པ་དེ་ག་ཡོད་རེད། 2000་1700་80་འཛོམས་ཐུབ་ཀྱི་རེད་པས། དེ་མེད་ན་ཨ་ནི་འདི་ང་ཚོ་ལོ་ཐུགས་ཕན་གསོས་ས་མ་རེད་བསམ་གྱི་འདུག་ག་གཞན་དག་ཚོ་ཁྱེད་རང་ཚོ་འཆར་གཞི་བཀོད་པ་ནང་བཞིན་མ་ག་ཕེབས་ཀྱི་ཡོད་དམ་མེད་ང་ཚོ་ལབ་ཐུབ་མ་རེད། ཕལ་ཆེར་ངས་བྱས་ན་མ་རེད། ཁག་པོ་ཡིན་འགྲོ་བསམ་གྱི་འདུག་ང་ནས་མ། ད་ལྟ་འདི་ཁང་པའི་གཞན་དག་དྲི་བ་གང་མང་པོ་འགྲོ་ན་ནི་མང་གཙོ་གང་དུ་འགྲོ་ས་འདི་བཞག་བཞག་ཡིན་ད། ད་ལྟ་ཁང་པ་འདི་ཆེ་ཆུང་འདི་ད་ངས་ཞུས་པ་ནང་བཞིན་སི་ཀོ་ཡར་མི་ཊར་300་ལྷག་འདུག་བ། ཐོག་དང་པོ་དེ་ལ་ ད་འདི་ཚོ་གཅིག་ཕུན་ཚོགས་ལགས་འདུག་ཟེར་གསུངས་རེད་བ། ནས་རོབ་ཙམ་ད་ལྟ་ངས་ཞུས་ཏེ་མི་མང་དེ་ག་འཛོམས་ཐུབ་ཀྱི་འདུག་པས། དེ་ཚོ་གི་ཐབ་ཚང་དེ་ཚོ་འདི་གི་གསུང་ཐུབ་ན་ཤེས་སི་ཀོ་ཡར་མི་ཊར་འདི་རོབ་ཙམ་འདི་ཞེ་དྲག་ཧ་གོ་ཐུབ། ང་ཚོ་ད་མང་ཚོགས་མང་ཚོགས་འདི་འདྲ་འཛོམས་དགོས་བ། དཔེར་ན་1000་1000་ཚར་དུས་ཐོག་ཚད་འོག་མ་ནས་བེད་སྤྱོད་སྐད་མི་འདུག་བ། འོ་དེ་འདྲས་སུ་ད་སྔོན་ནས་ང་ཚོ་དགོངས་པ་ཡག་པོ་བཞེས་དགོས་རེད་བ། གལ་དེ་ལས་ང་ཚོ་ཁང་པ་མ་འོངས་པ་ལ་ཁང་པ་དེ་ལས་གོང་ཆེ་གནས་སྲིད་ཀྱི་རེད། ཡིན་ནའི་ཁོ་ཡོད་པ་དེ་དངུལ་མང་སྤྲད་ནས་བུ་ལོན་གཡར་དགོས་འདུག་དེ་མི་མང་ཡིན་ནའི་ཡག་པོ་ཡིན་ན་རྒྱབ་སྐྱོར་བྱེད་ཀྱི་རེད་བ། བསམ་བློ་བཏང་ཡོད་ན་འདི་བསམ་པ་ང་ག་དེ་ཞིག་ཞུ་ཡ་ཡིན། འདི་ན་སྔན་ལ་ད་གིན་སྔན་ལ་ཐག་ཉོས་ཡོད་མ་ཟིན་ཡོད་མ་རེད་ཟེར་ང་གོ་རེ་ཞུ། དེ་སི་ཀོ་ཡར་མི་ཊར་སྒང་ལ་རོབ་ཙམ་སླེབས་ཀྱི་འདུག་ད་ལྟ་དེ་300ལྷག་ཟེར་དུས་སྒང་ལ་ང་ཚོ་མི་རེ་ཟེར་དུས་300ལྷག་དེ་ནང་ཤོང་ཡ་ཡོད་མ་རེད། དེ་ཞུ་ཡ་དེ་300། མི། ཨོ་300ལྷག་ཡོད་མ་རེད། དེ་ཟེར་དུས་སྒང་ལ་འཁྲུངས་སྐར་དང་དེ་ཚོ་སེམས་ཐག་རེད། ཨ་ནི་ད་ལྟ་དེ་ངེད་ཀྱི་གཞུང་འབྲེལ་མེད་པའི་ཚོགས་པ་དང་མང་པོ་རྒྱག་དུས་16000ལ་ཡ་ཞིག་ལ་སོ། དེ་ནང་ངས་དམིགས་བསལ། སེ་ར་ལ་ཀུ་ཐུ་སེ། དེ་16000ལ་བཞག་ཡ་དེ་ཚུར་ཡོང་འབབ་ར་ཚེ་སོང་། ད་ལྟ་ཕར་16000འགྲོ་བསྡད་ཀྱི་ཡོད་རེད། དེ་16000རང་ཞིག་རེད། ད་དེ་ཚོ་མེད་པ་ཡིན་ན་ད་ལྟ་དེ་16000ཕར་འགྲོ་བསྡད་ཀྱི་ཡོད་པ། དེ་དེ་འདྲས་དེ་ཚུར་ཡོང་འབབ་ར་དམིགས་བསལ་རྩིས་མེད། ཡིན་ན་ཁོ་དཔེ་མཛོད་འདྲ་བཞག་བཞག་ཡིན་པ། དེ་གཅིག་བྱས། དེ་ཁང་པ་དེ་དུས་ཆེན་ཆེན་པོ་དང་དེ་འདྲས་བཏང་ཡ་དེ་སེམས་ཐག་རེད། ཡོད་མ་རེད། ཡོད་མ་རེད། དེ་ཧ་ལས་ན་མང་གཙོ་དང་མང་གཙོ་གང་མི་ག་ཚོད་སྤེལ་ཐུབ་ཀྱི་མེད་ལབ་ཐུབ་ཀྱི་མེད། མང་པོ་འགྲོ་ན་ཡང་དེ་ཆུང་དྲགས་རེད། ད་གིན་དེ་ཆེ་ཆུང་དེ་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། 300ལྷག་དེ་ནང་ཁག་པོ་རེད། ཨ་ནི་མོ་ཊ་བཞག་ས་34རེད། དེ་ལྷག་ཡོད་མ་རེད། ད་དེ་མ་འོངས་པ་ས་དེ་སྒང་ལ་ཡར་རྒྱས་བཏང་མ་ཐུབ་ཅིག་དེ་ལ་དེ་བསམ་བློ་དེ་བཏང་བ་ཡིན། འདི་ཟེར་དུས་སྒང་ལ་ས་ཆེ་ཆུང་དེ་སི་ཀོ་ཡར་མི་ཊར་3111རེད། 3111འདིའི་སྒང་ལ་ད་དུང་ཟུར་དུ་ཡང་མི་ཁང་པ་བདག་པོ་གཞན་དག་ཅིག་སི་ཀོ་ཡར་མི་ཊར་400ལྷག་ཞིག་འདུག་འདི་སྔོན་མ་ཁོས་ཀྱི་ངག་ཐོག་སྒང་ལ་ང་ཚོ་འདི་བཙོང་ཐུབ་ཀྱི་ཡོད་མདོག་འདྲ་བཤད་བཤད་པ་བསྡད་པ་རེད། འདི་ད་ལྟ་ཁོང་ཚོ་ཡིག་ཐོག་སྒང་ལ་སླེབས་ཀྱི་འདུག་ད་ང་ཚོ་དཔལ་འབྱོར་མེད་ཙང་ད་ཡིག་ཐོག་སྒང་ལ་ཡོད་ན་ཁོ་ག་ས་དེ་ཁག་པོ་རེད་བ། དེ་ཟེར་དུས་སྒང་ལ་3500ལྷག་ཆགས་ཀྱི་འདུག་མཉམ་དུ་ད་ལྟ་ཉོ་ཐུབ་པ་ཡིན་ན། འདི་འདྲ་ཡིན་དུས་3500ཆགས་དུས། མ་འོངས་པ་དེ་ཡར་རྒྱས་བཏང་བ་ཡིན་ན་ཟེར་དགོས་ད། ཡར་རྒྱས་བཏང་བ་ཡིན་ན། ཁང་པ་ཆེ་ཆུང་སི་ཀོ་ཡར་མི་ཊར་1500ཞིག་རྒྱག་ཆོག་འདུག་ས་རྒྱག་ཡ་དེ། ད་དེ་འདྲ་ཆུང་ཆུང་དེ་མཉམ་དུ་ཉོས་པ་ཡིན་ན་སི་ཀོ་ཡར་མི་ཊར་1500ཟེར་དུས་སྒང་ལ་ད་ལྟ་བུ་ལ་དེ་1260ཟེར་བ། འདི་ཟེར་དུས་སྒང་ལ་མ་འོངས་པ་ཡར་རྒྱས་བཏང་ཡ་དེ་ཆ་ཚང་འདུག་ད་ལྟ་གནས་སྟངས་འདི་ཁང་པ་ཆུང་ཆུང་དེ་ག་ལབ་དགོས་རེད། དེ་གོང་དུ་ཞུས་དུས་2011ལ་ནང་དེ་ཚང་མ་བཟོ་བཅོས་བརྒྱབ་པ་རེད། ཕྱི་དང་ཐོག་དེ་2017ལ། དེ་ཟེར་དུས་སྒང་ལ་མ་འོངས་པ་དེ་སྒང་ལ་འགྲོ་སོང་ཐོལ་པ་སླེབས་ཀྱི་རེད་ཟེར་བ་ཡིན་ན་ནི་ལོ་25རིང་ག་དེ་དེ་འདྲའི་རང་བེད་སྤྱོད་བཏང་བ་ཡིན་ན་དེ་སྒང་འགྲོ་སོང་སླེབས་མི་འདུག་ད་ཐབ་ཚང་དེ་ལ་ང་ཚོ་དེ་50000དེ་སྒང་བརྒྱབ་ཚར་ཡོད་བ། ཐབ་ཚང་དེ་ང་ཚོ་བོད་པ་ཡང་ཏོག་ཙམ་ཅིག་ཁ་ལག་བཟོ་ཡ་དེ་འདི་བེད་སྤྱོད་ཡོད་དུས་50000དེ་སྒང་རྒྱག་དགོས་ཁེལ་གྱི་འདུག་དེ་འདྲ་རེད། ཞུ་དག་དེ་རང་ག་ན་ད་ལ་འགྲོ་མེད་དེ་ཡང་མང་པོ་ཆགས་ས་རེད། ལན་འདི་གང་བདེ་བྱ་ཡིན་ད། མ་འོངས་པ་ཡར་རྒྱས་བཏང་ན་བཏང་ཡ་འདུག་ས་ཆེ་ཆུང་དེ་ད་ལྟ་སི་ཀོ་ཡར་མི་ཊར་3111རེད། 3111དེ་གང་དེ་ངས་གོང་དུ་ཞུས་པ་ནང་བཞིན་ལས་ཤག་དང་ལས་ཁུངས་གཉིས་ཆ་རྒྱག་ཆོག་ཆོག་མཆན་ཞོག་རེད། ད་དེ་ཡར་རྒྱས་བཏང་ཐུབ་ཡིན་ན་མ་འོངས་པ་ས་དེ་ཡར་རྒྱས་བཏང་ཡ་ཡོད་རེད། ད་དེ་མ་གཞི་ད་ལྟ་གནས་སྟངས་ལྟ་བས་ན་མི་དེ་འདྲ་མང་པོ་ཤོང་ས་ཡོད་ཡོད་མ་རེད། ང་བསམ་ཚུལ་ཞུ་ཆོག་ཅིག་རོགས། ངའི་བསམ་ཚུལ་ག་རེ་ཞུ་ཡ་ཟེར་ན། སྤྱིར་བཏང་ཁྱེད་རང་ཚོ་ད་བོད་སྤྱི་པའི་ལྟ་ཚུལ་ཚོ་ལ་སྐུ་ལས་རྒྱབ་པ་ཡག་པོ་ཞེ་དྲག་རེད་བ། ཡིན་ནའི་ད་ཁྱེད་རང་ཚོ་ང་རང་བསམ་ཚུལ་རེད་བ། ག་ས་འདི་ག་རེ་སྟོན་དགོས་ཟེར་ན་ག་རེ་མཐོང་དགོས་ཟེར་ན་ང་རང་གིས་མཐོང་དགོས། ག་ཚོད་ལས་དོན་ཆེན་པོ་ཅིག་རེད་རེད་བ། ཨ་ནི་མི་མང་ཞིག་མེད་ན་ཨ་ནི་གཞུང་ཡོད་མ་རེད་བ། མི་མང་གིས་མི་མང་ག་ཚོད་སྣང་མེད་མ་སོང་སྣང་ཆུང་མ་སོང་བཏང་བྱས་ན་རྩ་དོན་འདི་འདྲ་ཆེན་པོ་ལ་ཁྱེད་རང་ཚོས་ཐག་གཅོད་བྱས་པ་རེད་བ། ཨེ་འདི་བློ་ཕམ་ཆེན་པོ་བྱུང་རེད་བ། ཨེ་ནས་ད་ག་ཚོད་ད་དེ་ལ་རྒྱབ་སྐྱོར་རག་མེད་ད་མི་མང་ཚོགས་ཀྱི་བསམ་ཚུལ་དུ་ཧ་གོ་རེད་བ། ད་རོབ་ཙམ་ད་ག་ཞུ་རྒྱུ་ཡིན་དང་། རེད། འདི་ཐུགས་ཁག་མི་འདུག་སྤྱི་ཚོགས་ནང་ལ་ད་སྤྱི་ཚོགས་ནང་ད་སྐད་ཆ་མི་འདྲ་མང་པོ་བྱུང་རེད་བ། དེ་ནས་དེ་རྐྱེན་པས་ད་གཞི་ནས་ཨ་ནི་གསལ་བསྒྲགས་ཅིག་འགྲོ་བ་རེད་བ། ད་འདི་ཕྱིས་འདྲ་རེད་བ། ངའི་བསམ་ཚུལ་འདི་ང་ཚོ་ཐུགས་ཁག་མི་འདུག་ང་ཚོ་ཏིས་ཅིག་སྔོན་མ་ཐག་གཅོད་བྱེད་དུས་ད་ལྟ་དེ་པི་རེ་སི་ཊེ་ཤན་དེ་དེ་དུས་གང་འཐུས་མི་ཐག་གཅོད་ནང་ལ་ང་ཚོ་དེ་སྐད་འཕྲིན་དེ་བཟོས་པ་ཡིན་ན་ཨ་ནི་མི་མང་གི་དེ་ང་ཚོ་འཐུས་མི་གི་ག་རེ་སྐོར་ཐག་གཅོད་བྱས་དེ་མཐོང་གི་རེད་བ། དེ་དུས་གང་ལ་ང་ཚོ་འཐུས་མི་ཁ་ཤས་དེ་སྐད་འཕྲིན་དེ་བཟོས་ན་ཡང་དེ་ཁག་པོ་འདུག་ལབ་ནས་དེ་བཞག་པ་རེད། བརྙན་འཕྲིན་དེ། བརྙན་འཕྲིན་དེ་དེ་ག་ཚོད་དེ་བརྙན་འཕྲིན་དེ་བཞག་པ་རེད། དེ་ཟེར་དུས་གང་ལ་ནི་ང་ཚོ་ག་རེ་སྐོར་ཐག་གཅོད་བྱས་པ་དེ་མི་མང་དེ་ལྟ་ཡ་དེ་གོ་རག་མ་སོང་། འདི་གི་ཏིས་ཅིག་ག་ལ་ཨ་ནི་ འཐུས་མི་གི་ག་རེ་ཐག་གཅོད་བྱས་འདི་ཅིག་ཁག་མི་འདུག་མི་མང་ཚོ་ག་རེ་སྐོར་ཐག་གཅོད་བྱས་དེ་མཐོང་ཡོད་མ་རེད་བ། དེ་འདྲ་ཡིན་ཙང་ཨ་ནི་གསལ་བཤད་བྱས་ཏེ་དེ་འདྲ། སྤྱིར་བཏང་སྐད་རིགས་ནང་མཐོང་ལ་མ་གི་ནང་མི་དང་མི་ཐུག་ནས་སྐད་ཆ་བཤད་ས་ཡོད་མ་རེད། ཚོགས་འདུ་བཤད་ས་མེད་རེད་བ། དེ་གི་ཕན་གྱི་མ་རེད་བ། དྲ་རྒྱ་ནང་སྐད་ཆ་བཤད་ས་ཡོད་མ་རེད། མི་དང་མི་ཐུག་ནས་དེ་ནོར་འཁྲུལ་ཆེན་པོ་སྐྱོར་ལ་ཚོགས་འདུ་ང་རང་བསམ་ཚུལ་རེད་བ། ང་རང་བསམ་ཚུལ་ཅིག་རེད། ད་ཡིན་ནའི་འཐུས་ཚོགས་ནང་ལོགས་ལ་ང་ཚོ་འཐུས་མི་ཚོ་གི་མང་མོས་དེའི་ནང་ལ་ཚོགས་ཁང་དེ་འདོད་པ་མེད་མཁན་གྱི་འཐུས་མི་བྱུང་ཡོད་རེད། ཨ་ནི་འཐུས་ཚོགས་ནང་ལོགས་ལ་ད་ཁྱེད་རང་ཚོ་སོ་སོ་ཡི་སུ་གི་དེ་དགོངས་པ་བཞེས་རེད་བསམ་གི་འདུག་སོ་སོའི་འཐུས་མི་དེ་ལ་ཁྱེད་རང་ཚོ་གི་ག་རེ་ཟེར་ད་དབང་ཚད་ཞུ་རེད་ཐོབ་དེ་ག་རེ་ཕྱག་ལས་དེ་ལ་ཡིད་ཆེས་ཞུ་རེད། ཨེ་འདྲ་ཅིག་ག་ལ་གང་འཚམ་ཞིག་ག་རེ་ཡོད་ན་ཅིག་ཡོད་རེད་བ། སྤྱིར་བཏང་ད་དགོངས་འཆར་རེད། མི་རེ་རེ་བྱས་ནས་ང་ཚོ་ཕྱིན་ནས་བཀའ་འདྲི་ཞུ་ཡས་དེ་ད་ཕལ་ཆེར་ཕལ་ཆེར་དཀའ་ལས་ཁག་པོ་རེད་བ། འདི་ཨང་དང་པོ་རེད་བ། སྤྱི་ཚོགས་ནང་མི་ལ་མི་མང་ལ་གསལ་བསྒྲགས་བྱས་ཏེ་མ་བྱུང་ན་དངུལ་འདི་རྒྱབ་སྐྱོར་དེ་མི་མང་ལ་ཞུ་དགོས་རེད་བ། དེ་གི་ད་གཞི་རྩ་མང་པོ་འདི་དགོས་པ་རེད་བསམ་གྱི་འདུག་འདི་མེད་པ་ལ་ཅིག་མི་མང་ལ་རྩིས་མེད་བཏང་བྱས་ནས་ད་དྲ་རྒྱ་ནང་ཐོག་ལ་སྐད་ཆ་བཤད་ན་འཐུས་མི་ཚོགས་མི་ཁག་ལ་ཨ་ནི་ག་ཚད་སྐད་ཆ་བཤད་ན་ད་ཆ་མི་འདུག་ད་མི་འདུག་ཡ་རབས་སྤྱོད་བཟང་དེ་མི་འདུག་རྩིས་མེད་དུ་ཞུས་མེད་བསམ་གྱི་འདུག་འཐུས་མི་གཅིག་ངོས་ནས་ད་མ་ཉན་པ་ ཚང་མ་གཟིགས། དྲ་རྒྱ་ནང་གཟིགས་དང་ནི་སུས་སྐད་ཆ་ག་རེ་བཤད་ཡོད་རེད། མཐོང་གི་རེད་བ། དེ་ལྟར་རེད། ང་ཚོ་ཡ་རབས་སྤྱོད་བཟང་རྒྱལ་བ་རིན་པོ་ཆེ་གསུངས་པ་འཛམ་བུ་གླིང་ག་པར་ཡིན་ན་བོད་པ་ཚོ་ཡ་རབས་སྤྱོད་བཟང་ཡིན་ཟེར་བ་དུས་ད་འགན་ཁུར་འཁྱེར་མཁན་ཚོས་འཇོན་དགོས་ཤེས་དགོས་ཟེར་བ་དེ་ལས་བསམ་ཚུལ་ལ་བོད་པའི་སྐབས་སུ་རྒྱ་ཆེ་མང་པོ་འདི་ལ་འདི་བོད་པའི་སྤྱི་ཚོགས་ནང་འདི་ཚང་མ་བོད་པ་ཚང་མ་རུབ་རུབ་བྱེད་འདི་གལ་ཆེན་པོ་རེད་བསམ་གྱི་འདུག་བ། འདི་མེད་པ་ལ་ནི་ཞལ་འདེབས་ཆེན་པོ་འདི་ནི་སྟེར་གྱི་མེད། ད་གང་ཞིག་རོགས་འགས་ལྷག་ཐུབ་མ་ལགས་སེ། འདི་ངས་གསལ་བཤད་ཞུ་ཆོག་གསལ་བཤད་ཞུ་བ་གལ་ཆེན་པོ་འདུག་གལ་ཆེ་ན་མི་མང་ནང་ནས་ད་ག་ཚོད་རེད། བསམ་ཚུལ་ལས་དང་ཨ་ནི་ཐེ་ཚོམ་ལས་དང་འདི་མང་པོ་བྱུང་སོང་། ཁ་སང་ཉི་མ་ད་གིན་ཞུས་པ་ནང་བཞིན་རེད། ཁ་སང་ཉི་མ་ཞུས་པ་ནང་བཞིན་རེད། ཐོག་མ་ཐོག་མ་དེ་ང་ཚོ་ཨོལ་ཊོན་ལ་འཐུས་མི་ཚོགས་འདུ་ཅིག་བསྐོང་བ་རེད། རེད་བ། སྤྱི་ཟླ་8་པའི་ཚེས་པ་4་ལ་ཚོགས་འདུ་བསྐོང་བ་རེད། བསྐོང་དུས་ད་དེ་དུས་ཧོབ་དང་ཨོལ་ཊོན་ལ་བསྐོང་དེ་ནང་གི་ང་ཚོ་ད་ཛུ་རིག་ང་ཚོ་མི་མང་ལས་ཁུངས་ཡོད་ལ་དེ་ནང་ཚོགས་ཡོད་རེད། ད་ཨོལ་ཊོན་ལ་བསྐོང་དུས་ད་ག་རེ་བྱས་ནས་བསྐོང་བ་ཡིན་ན་བསམ་ཚུལ་ལ་དེ་དམིགས་ཡུལ་དེ་ད་དེ་ལུ་ལི་ཁོང་ལ་ཁང་པ་ཅིག་ཁོ་ཡོད་ཙང་ཁོ་ལྟ་ག་འགྲོ་ཡ་གི་འཆར་གཞི་རེ་བྱས་ཙང་ཨོལ་ཊོན་རྩ་ལ་ཡོད་ཙང་ཨོལ་ཊོན་ལ་ཚོགས་པ་རེད། དེ་སྤྱི་ཟླ་8་པའི་ཚེས་པ་4་ལ་རེད། ཚོགས་འདུ་བསྐོང་བ་རེད། ད་དེའི་ཚོགས་འདུ་ཚར་ནས་ང་ཚོ་འཐུས་མི་ཚང་མ་ཕ་གིར་ཌུ་ལི་ཀོན་ལ་ཕྱིན་ནས་ང་ཌུ་ལི་ཀོན་དེ་དུས་མི་ཚེ་ནང་འགྲོ་བ་དང་པོ་ཡིན། ཕ་གིར་ལ་ཕྱིན་བྱས་ད་གིན་ཚོགས་ཁང་ཟེར་འདུག་བ། དེ་ལྟ་ག་ཕྱིན་པ་རེད། ལྟ་ག་འགྲོ་དུས་ཀྱི་ངས་ཞུས་པ་ནང་བཞིན་རེད། ང་ཚོ་ཕྱི་ལོགས་ནས་མ་གཏོགས་ནང་ལོགས་ལྟ་ཡ་མ་རེད་པ། དེ་དངོས་གནས་སྟངས་གཅིག་རེད། དངོས་གནས་སྟངས་གཉིས་པ་ག་རེ་ཟེར་ན། སྤྱི་ཟླ་8་པའི་ཚེས་པ་4་ལ་དེ་ལྟ་བ་རེད། སྤྱི་ཟླ་9་པའི་གི་ཚེས་པ་དང་པོ་ལ་ང་ཚོ་ས་གནས་གྲོས་ཚོགས་ཀྱི་ཚོགས་འདུ་ཅིག་བསྐོང་བ་རེད། ས་གནས་གྲོས་ཚོགས་ཚོགས་འདུ་སྐབས་དེ་ལ་གྲོས་གཞི་དེ་ཌུ་ལི་ཀོན་གྱི་ཚོགས་ཁང་དེ་ཉོ་དང་མ་ཉོ་ཐག་གཅོད་གནང་ཡ་གི་དེ་གྲོས་གཞི་ནང་ཡོད་རེད། གྲོས་གཞི་ནང་ལ་ཡོད་པ་གཞི་བཟུང་ང་ཚོ་ཐག་གཅོད་གནང་བ་རེད། ཡིན་ནའི་དེ་བར་དུ་ང་ཚོ་ཁང་པ་ནང་ལོགས་ནས་མཐོང་ཡོད་མ་རེད། ད་ང་རང་ནི་མཐོང་མ་སོང་། དེ་སྐབས་དེ་ལ་སྤྱི་ཟླ་8་པའི་ཚེས་པ་4་ལ་ཚོགས་འདུ་ཚར་ནས་ཕ་གིར་འགྲོ་དུས་རེད་བ། སྤྱི་ཟླ་9་པའི་ཚེས་པ་དང་པོ་དེ་ཟླ་བ་གཅིག་མན་རྗེས་ལ་ང་ཚོ་དེ་ཐག་གཅོད་གནང་བ་རེད། ད་གང་ལྟར་ཁང་པ་ནང་ལོགས་ལ་མཐོང་མ་མཐོང་ནས་ག་ཚོད་རེད་ཐག་གཅོད་གནང་བ་རེད། ས་ཡ་2་དང་30000་ལྷག་ཙམ་གྱི་ག་ཚོད་ཐག་གཅོད་བྱུང་བ་རེད། དེ་ཁོ་ངོས་ནས་ད་རེད་བ། ད་དེ་རྗེས་ལ་ད་ཁང་པ་དེ་ཁོ་རང་ཚོ་གཟིགས་ཡ་དེ་རིགས་རིགས་ལ་གཟིགས་ཡ་རིགས་ཀྱི་ནང་ལ་གཟིགས་པ་ནང་བཞིན་རེད། དེ་གའི་ནང་ལ་ཁོང་ཚོ་ཕེབས་རེད། དེ་ནས་འཐུས་མི་གི་ས་གནས་འཐུས་ཚོགས་ཀྱི་ཐག་གཅོད་དེ་གནང་དུས། དེ་དུས་ང་ཚོ་ད་ཚོགས་གཞོན་ཕེབས་ཡོད་ན་མ་གཏོགས་ང་ཚོ་འཐུས་མི་དཀྱུས་མ་ཚོ་ཚོ་གི་ཁང་པ་ནང་ལོགས་ནས་མཐོང་ཡོད་མ་རེད། དེ་དངོས་གནས་ད་དེ་ཡིན་ཙང་དེ་མ་མཐོང་ཙང་དེ་ང་ཚོ་ལས་གནས་ཚུལ་མང་པོ་ཐོག་ནས་ང་རྒྱབ་སྐྱོར་ཞུ་མ་ཐུབ་ཡ་རྒྱུ་མཚན་ཆགས་རེད། རེད་བ། གཙོ་ཆེ་ཤོས་དེ་ཁང་པ་དེ་ནང་ལོགས་མཐོང་དགོས་རེད་བ། ག་ཤེད་ང་རང་དཔེ་བཞག་ན་ང་རང་སྒེར་ཁང་པ་ཉོས་ཚར་དགོས་ཅིག་ཡིན། ལོ་12་ལ་ཉོས་དུས་ཁང་པ་དེ་ལྟ་ག་འགྲོ་དུས་ཀྱི་དེ་ཐེངས་མ་མང་པོ་བལྟས་རེད། ནང་ལོགས་ནས་བལྟས་ཕྱི་ལོགས་ནས་བལྟས་གནས་ཚུལ་ཚང་མ་ཞུས་བས་ག་ཚོད་རེད་ཞིབ་འཇུག་མང་པོ་བྱས་ནས་ཐག་གཅོད་བྱེད་ཀྱི་རེད་བ། ད་ང་ཚོ་ཁང་པ་དེ་ད་དེ་དཀའ་ངལ་དེ་ག་རེ་ཆགས་ཟེར་ན། ཁང་པ་ནང་ལོགས་མ་མཐོང་ནས་མ་མཐོང་བ་གནས་ཚུལ་གཅིག་བྱས། འདི་སྒང་ལ་ད་ལྟ་དེ་རིང་དེ་ཨ་ནི་ང་ཚོ་གཅིག་ཞིབ་ཕྲ་བ་དེ་གཅིག་ང་ཚོ་གནས་ཚུལ་མང་པོ་གཅིག་མ་གཟིགས་ཡ་འདུག་དེའི་སྐབས་དེ་ལ་གསལ་པོ་ཡོད་མ་རེད། རོ། མེད་ཙང་ད་དཔེ་ཆ་ལ་ཁང་པ་རྙིང་ལོས་ཡིན་མེད་ཁང་པ་དེ་ཐོག་མ་ག་དུས་བརྒྱབ་ཡིན་མེད་དང་ཁང་པ་དེ་བ་ཡིན་ན་ཁང་པ་ཉོ་དུས་ཀྱི་ཁང་པ་དེ་མ་རྩ་ཁང་པ་དེ་གི་རིན་ཐང་ཡོད་རོ། དེ་བ་ཡིན་ན་fair value ཟེར་གི་རོ། Fair value ག་ཚོད་ཡིན་མེད་དེ་བཤད་ཡ་ཡོད་མ་རེད་རོ། ཁང་པ་དེ་ལོ་ཚད་ག་ཚད་ཡིན་མེད་བཤད་ཡ་ཡོད་མ་རེད། གནས་སྟངས་མང་པོ་ཐོག་ནས་དེ་རྒྱབ་སྐྱོར་ཞུ་མ་ཐུབ་རྒྱུ་མཚན་གཅིག་དེ་རེད། དེ་ཡིན་ཙང་ ངས་མི་མང་ཚོ་ལ་གསལ་བསྒྲགས་ཞུ་དུས་ཀྱི་དེ་ང་ཚོ་ཐག་གཅོད་འདི་བྱུང་སོང་། གནས་སྟངས་འདི་འདྲ་འོག་ལ་བྱུང་སོང་ཟེར་གསལ་པོ་ཞུས་ཡིན། ཞུ་དུས་ཀྱི་རེད། ཨ་ནི་མི་མང་གིས་ང་ལ་རྒྱབ་སྐྱོར་ད་ག་རང་ངེད་ཀྱི་ཐག་གཅོད་དེ་ལ་ད་ག་རང་ཁོ་རང་ཚོ་རྒྱབ་སྐྱོར་གནང་སོང་རོ། གནང་ཙང་ཨ་ནི་ད་ག་རང་མོས་མཐུན་མེད་པ་ཅིག་ག་ཚོད་ང་ཚོ་མང་མོས་ཐོག་ནས་མོས་མཐུན་ད་མི་གཅིག་ཙམ་ཁོ་རང་ག་ཚོད་རེད་བར་ཞུ་ཞུ་བ་རེད་མ་གཏོགས་གཞན་ཚོགས་མི་དེ་རེད་ཚོགས་འདུ་བཅར་ནས་ཚང་མ་ལ་མོས་མཐུན་མེད་སོང་། གནས་སྟངས་འདིའི་འོག་ལ་ད་སྤྱི་ཁང་མི་དགོས་ཟེར་བཅད་སོང་ཡིན་པ་རེད་ང་ཚོ། ང་ཚོ་མི་མང་ལ་སྤྱི་ཁང་དགོས་ཀྱི་འདུག་ཡིན་ནའི་གནས་སྟངས་འདི་འདྲའི་འོག་ལ་ད་ཆ་ཨ་ནི་ང་རང་ཚོ་ས་ཆ་དེ་ས་ཆ་ལོགས་ཀ་ཞིག་བྱས། ས་ཆ་རུ་ལི་ཀོན་དེ་ང་ཚོ་ཕལ་ཆེར་ད་ང་ཚོ་རུ་སྟོད་ལ་ང་ཚོ་བོད་ཡིག་སློབ་གྲྭ་དམིགས་བསལ་ཡོད་མ་རེད། ང་ཚོ་ཕྲུ་གུ་ཚོ་མང་ཆེ་ར་པ་སའི་བོད་ཡིག་སློབ་གྲྭ་བཏང་གི་རེད། བོད་ཡིག་སློབ་གྲྭ་བཏང་གི་ཡོད་རེད། བོད་ཡིག་སློབ་གྲྭ་ཕྲུ་གུ་དེ་ཚོ་དེ་ཚོ་ང་རུ་ལི་ཀོན་འགྲོ་ཐུབ་མ་རེད་བ། བོད་ཡིག་སྦྱང་བ་ཁག་པོ་རེད་བ། དེ་ཚོ་ཁ་སང་ང་ཚོ་རུ་སྟོད་དེ་ར་པ་སའི་ཐག་ཉེ་པོ་ཡོད་ཙང་ཕ་གིར་བཏང་གི་ཡོད་རེད། དེ་ད་ག་ནང་བཞིན་ས་གནས་གཞན་པ་ཚོའི་ད་ག་རང་རེད་བསམ་གྱི་འདུག་རེད་བ། དེ་ནས་ཆེད་མངགས་དུ་ཕ་གིའི་ཕྲུ་གུ་ཚོ་ཕ་གིའི་བོད་ཡིག་སློབ་གྲྭ་ཚོགས་ཡ་དེ་འདྲ་ལྟོས་གང་ཆེ་ན་ཁོ་རང་གསུང་གི་འདུག་བོད་ཡིག་སྐད་ཡིག་གལ་ཆེན་པོ་རེད། ཡིན་དེ་གལ་ཆེན་པོ་རེད། ཡིན་ནའི་གལ་ཆེན་པོ་རེད། ཡིན་ནའི་ད་ང་ཚོ་ཕྲུ་གུ་ལ་གལ་ཆེན་པོ་རེད། ད་ཕ་གིའི་གནས་སྟངས་བལྟས་པ་ན་ས་གནས་དེ་རུ་ལི་ཀོན་རེད། རུ་ལི་ཀོན་དེ་ས་གནས་ཐག་ཉེ་ཤོས་དེ་ཨར་ག་རེད། ཨར་ག་དེ་འཐུས་མི་ཆ་ཕེབས་འདུག་ཁོ་རང་ཚོ་ཐག་ཉེ་ཤོས་རེད། ཁོ་རང་ཚོ་ལ་དཔེ་ཡག་ཐག་ཆོད་ཡོད་རེད། གནས་སྟངས་དཀའ་ངལ་ཆེ་ཡོད་མ་རེད། སྐར་མ་ཁ་ཤས་ནང་ཕ་གིར་སླེབས་ཡོད་རེད། ད་ག་ནང་བཞིན་ཚོགས་ལོ་ཐུང་ཐག་ཉེ་པོ་ཞེ་པོ་རེད་ཟེར་ན་ཉེ་པོ་ཞེ་པོ་འདི་མ་རེད། བན་དེ་ཉེ་པོ་ཟེར་ན་ཉེ་པོ་ཞེ་པོ་མ་རེད། ས་ཁྲ་བལྟས་ན་དུ་འདུམ་བདེ་བོ་དང་དུ་ཕར་ཕེབས་ཆོག་ཆོག་རེད། ཡིན་ན་ཁ་ཡོད་ལག་ཡོད་ཐོག་ནས་ཕ་གིར་ཕེབས་དགོས་དེ་ལས་སླ་པོ་ཞིག་ཡོད་མ་རེད། ང་ཚོ་དཔེ་ཆ་ན་ང་ཚོ་དེ་ནས་བོད་ལག་ལ་ད་དཔེ་ཆ་ང་ཚོ་རི་ཀོན་ལ་ཕེབས་པ་ནས་རོ་རི་ཀོན་ལ་ཕེབས་བདེ་བོ་རེད་རོ། ཆུ་ཚོད་ཕྱེད་ཀ་ལྷག་ཙམ་ལ་སླེབས་ཚར་གི་ཡོད་རེད། ཕར་ཚུར་འགྲོ་བདེ་པོ་འགྲོ་ཆ་བདེ་པོ་རོ། འདི་གིས་ད་ང་ཚོ་མི་མང་ནང་ལ་སེམས་ཁྲལ་ག་རེ་བྱུང་ཟེར་ན། ཕ་གི་ལ་ནི་ང་ཚོ་དངོས་ཡོད་གནས་སྟངས་ཐོག་ནས་ཕེབས་ཐུབ་ཀྱི་མེད་པ་དེ་དཀའ་ངལ་རེད་རོ། གཅིག་ནས། གཉིས་ནས་ད་ལྟ་ད་གིན་གསུངས་སོང་བ། ད་དཔེ་མཚོན་ན་ང་ཚོ་འཁྲུངས་སྐར་དུས་ཆེན་འདྲ་བོ་དང་ཞི་བའི་གཟེངས་རྟགས་འདྲ་བོ་དེ་ཚོགས་མ་ཐུབ་པ་ཡིན་ན། ཨ་ནི་འོས་ལག་ད་ད་ལོ་ད་ང་ཚོ་འོས་ལག་ཧ་ལ་ཚོགས་ཡ་གི་གཏན་འབེབས་བྱུང་བ་རེད་བ། འོས་ལག་ཧ་ལ་ད་འོས་ལག་གི་སྟ་ཐ་ལ་ཕ་གི་ལ་མུ་མཐུད་ནས་ཚོགས་དགོས་པ་རེད། འགྲོ་སོང་ད་རང་འཇགས་འགྲོ་གི་ཡོད་རེད་བ། ཁོ་འགྱུར་བ་འགྲོ་གི་ཡོད་མ་རེད། དེ་ཡིན་ཙང་ཁ་ཚོ་རེད། དེ་རུ་ལི་ཀོན་ཁང་པ་དེ་ང་ཚོ་ས་གནས་རུ་སྟོད་ཀྱི་གནས་སྟངས་ལ་དཔག་པའི་བལྟས་པས་ན། ཁ་ཚོ་རེད། རྒྱབ་སྐྱོར་ཞུ་བ་ལས་དཀའ་ལས་ཁག་པོ་བ་དེ་དངོས་ཡོད་ན་ད་ཟེར་བ་རོ། ཁ་ཆེ་ན་ང་ཚོ་གི་དེ་ནས་མེད་ཞལ་འདེབས་ཕུལ་རོ། བེད་སྤྱོད་བཏང་ཡ་དེ་ས་གནས་ཉེ་འགྲམ་དེ་ཚོ་ཁོ་རང་ཚོ་བེད་སྤྱོད་བཏང་། ང་ཚོ་གི་དངུལ་སྤྲད་རྐྱང་བྱས། དེ་དཀའ་ལས་ཁག་པོ་རོ། དངོས་ཡོད་ན་ད་ཐོག་ནས་ཁ་ཆེ་ན་ང་ཚོ་ཞལ་འདེབས་ཕུལ་བས་ན་ཞལ་འདེབས་ཕར་ཕུལ་ང་ཚོ་ལས་ས་གནས་རུ་སྟོད་ལས་ག་ཚད་ཅིག་ཁེ་ཕན་འདུག་དེ་སུ་ཡིན་ན་ཟེར་གྱི་རེད་བ། རོ། དེ་ཡིན་ཙང་དེ་དངོས་ཡོད་གནས་སྟངས་དེ་ཁྱེད་རང་ཚོས་ད་ག་རང་ཞིག་མི་མང་ད་གིན་ཞུ་ནང་བཞིན་རུ་སྟོད་ཚོགས་ཆུང་ད་བེད་སྙིང་པོའི་གྲྭ་འདུག་བ། ཚོགས་ཆུང་བརྟན་པོ། མི་མང་ཚོ་བརྟན་པོ། ཨ་ནི་སྤྱི་པའི་གི་ད་ལྟ་ལོ་50་ལྷག་འགྲོ་ཚར་དུས་ཀྱི་ང་ཚོ་ཕུགས་རྒྱང་རིང་པོ་བསམ་བློ་བཏང་ཡོད་རེད་བ། དེ་ཡིན་ཙང་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་འཆར་གཞི་དེ་འདི་ཚོ་མི་མང་ལ་སྔོན་ལ་སྐད་ཆ་དྲི་དགོས་ཡ་འདུག་ད་ལ་འདི་ཚོ་ང་ཚོ་སྙིང་པོ་ཚོགས་འདུ་ཚོགས་ཐད་ནས་ཞུས་ཡིན། མི་མང་ལ་སྐད་ཆ་མ་དྲིས་ན་ང་ཚོ་ལས་འཆར་ཆེན་པོ་རྒྱ་ཆེན་པོ་འདི་སྤེལ་བ་ན་མི་མང་མཐའ་མ་དེ་ལག་པ་ཟས་ཚར་མི་མང་རེད་བ། དེ་ཡིན་ཙང་དེ་གི་གནས་སྟངས་དེའི་འོག་བལྟས་ནས་ང་ཚོ་གི་ག་ཚོད་རེད། ང་རང་ཆ་བཞག་ན་རྒྱབ་སྐྱོར་ཞུ་མ་ཐུབ་པ་གཅིག་དེ་བྱས། མི་མང་གི་རྒྱབ་སྐྱོར་མེད་པ་བྱས། མི་མང་གི་ལ་མཐུན་པའི་སྲོལ་མེད་པ་བྱས། དེ་སོང་ཙང་གནས་སྟངས་དེ་ཆགས་པ་རེད་ཞུ། དེ་གསལ་བཤད་ཞུ་ཙམ་ཡིན་ལོ། རེད། དམིགས་བསལ་ད་དེ་ལས་མང་པོ་བྱས་ད་དེ་གནས་ཚུལ་ཕར་བྱུང་བ་དང་ཨ་ནི་དེ་སྔ་དང་དེ་དགོངས་ཚུལ་དེ་གནང་སོང་། དེ་སོང་སྟེ་ད་ལྟ་བརྙན་འཕྲིན་ནང་ལ་གསལ་གྱི་རེད། དེ་ཡིག་ཐོག་ལ་ཕབ་དགོས་པ། རྗེས་མ་དེ་དཔྱད་ཞིབ་ཞིག་མཉམ་དུ་ཞུས། དེ་ཚོ་ང་ཚོ་ཕྱོགས་བསྡོམས་བྱེད་ཀྱི། ད་དེ་རིང་དེ་བསམ་ཚུལ་བྱུང་བ་ལ་ཡང་དེ་ཚོགས་ཆུང་གཞན་པ་ནས་ཡང་བསམ་ཚུལ་གཞན་པ་དེ་ཡོད་རེད་བ། དེ་ཚང་མ་ཕྱོགས་བསྡོམས་ཤིག་བརྒྱབ་ན་ང་ཚོ་རྗེས་མ་གསལ་བཤད་ཞུ་གི་ཡོད། དེ་དེ་ལ་ཕར་འགྲེལ་བཤད་བརྒྱབ་ཚུར་འགྲེལ་བཤད་བརྒྱབ་ན་ཞུ་དགོས་དེ་ད་དེ་དགོངས་ཚུལ་དང་ང་ཚོ་དེ་དམིགས་བསལ་གསལ་བཤད་ཞུ་བའི་སྐབས་མི་འདུག་བ། དེ་ཨ་ནི་ག་ཚབ་བྱས་ནས་ཡང་གཅིག་གི་ལྟ་བ་དང་དེ་འདྲའི་ཐོག་ལ་ཕྱིན་པ་ན་དེ་མགོ་རྙོག་པོ་རེད་བ། དེ་འདྲའི་ཐོག་ནས་དེ་ད་དེ་རིང་དགོངས་ཚུལ་གནང་བ་དེ་སོང་སྟེ་ཐོ་ཡི་རྒྱ་ཡོད་རེད། བརྙན་འཕྲིན་ག་གསལ་གྱི་རེད། ཨ་ནི་རྗེས་མ་དཔྱད་ཞིབ་བྱེད་དུས་དེ་ཚོ་མཉམ་དུ་ཚུར་སྤུངས་བྱས་ང་ཚོ་སྤྱི་ཡོངས་ཀྱི་ད་དཔྱད་ཞིབ་ཞུས་བྱས་དེ་བྱེད་དགོས་བ། ལགས་སོ། ངས་ད་ལྟ་གཅིག་དོན་ཚན་ལ་ཡང་འོ་ད། ངའི་གི་ད་གིན་དེ། འོ་ད། ད་ལྟ་དང་པོ་དེ་ངས་ད་ལྟ་དེ་བློ་བཟང་ལགས་ཀྱིས་ཅིག་གསུངས་སོང་ཨ། དེ་ངས་གསལ་བཤད་ཅིག་བགྱིས་ན་བསམ་སོང་། ག་རེ་ཟེར་ན། སྤྱིར་བཏང་ང་འདི་རེད། སུད་སི་དང་ལ་ཤི་ཏན་བོད་རིགས་མི་མང་གི་ད་བོད་གྲོང་ཡིན་པའི་སྐད་ཆ་འདྲི་བ་རེད། ནས་དང་པོ་དེ་བློ་བཟང་ད་ནི་འཇར་མན་གྱི་གྲོང་ཡིན་ཅིག་དེ་རེད། དེ་བྱས་ནས་ད་གིན་བློ་བཟང་གིས་ཐག་གཅོད་བྱེད་ཀྱི་རིམ་པ་དེ་ཅིག་གསུངས་སོང་། དེ་ཡང་ང་རང་ཡང་ག་རེ་ཟེར་དེ། འདི་ཀམ་པུ་ཊར་འགྲོ་མིན་པ་སོང་ཙང་། གང་ཚང་ཟླ་ཚེས་གང་ཚང་དང་ཚོགས་འདུ་གང་ཚང་འདི་ནང་དྲན་གྱི་མི་འདུག་ད་ལྟ་ངས་མགྱོགས་པོ་མགྱོགས་པོ་ཕ་གི་གི་ཚོགས་འདུ་ལ་བཅར་ཡ་གི་ཚིག་ཐོ་དང་ཚོགས་འདུ་ག་བ་ལ་ག་དུས་ག་དུས་ཚོགས་ནས་ཐག་གཅོད་བྱས་ཡོད་དང་དེ་ཆ་ཚང་ལ་ཅིག་ལྟ་ཡིན། དེ་ལྟ་དེ་ད་ལྟ་གི་བློ་བཟང་གིས་གསུང་བ་དེ་ཏག་ཏག་ཅིག་བསྡད་མ་སོང་བསམ་སོང་། 2018་ཟླ་བ་8་པའི་གི་ཚེས་1་ཉི་མ་ཨོ་ལྡན་ལ་ཚོགས་འདུ་ཚོགས་པ་དེ་བདེན་པ་རེད། ཚོགས་འདུ་ཚོགས་དུས་ནས་ཐོ་ཅོག་གོ་ཅོག་ཚོགས་པ་དེ་འདྲ་མ་རེད། དེ་ལ་ཚོགས་འདུ་མ་ཚོགས་གོང་གི་བདུན་ཕྲག་གཅིག་གི་སྔོན་ལ་ང་ཚོ་གི་འཐུས་མི་རེ་རེ་ལ་མགྲོན་བརྡ་བཏང་གི་ཡོད་རེད། ཚོགས་བརྡ། ཨ་ནི་དེ་ག་རེ་བྱས་ནས་ཚོགས་པའི་རྒྱུ་མཚན་གཅིག་ལ་དེ་ན་སྤྱི་ཁང་སྐོར་ཟེར་ནས་ཁྲིད་ཡོད་རེད་མ། དེ་དེ་བྱས། དེ་ནས་ཐོ་ཅོག་གོ་ཅོག་ཕྱི་ཟླ་9་པ་ནང་ལ་ཚོགས་འདུ་ཚོགས་པ་ཐག་བཅད་དེ་ན་མ་རེད། 2018་ཟླ་བ་8་པའི་གི་ཚེས་4་ལ་ཚོགས་ཡ་དེ་སུད་སི་དང་ལི་ཀྲེན་ཤི་ཊེན་བོད་རིགས་མི་མང་གི་ལོ་དུས་དང་པོ་གི་སྐབས་དྲུག་པ་རེད། ཚོགས་ཐེངས་དྲུག་པ་དེ། དེ་ག་ལ་ང་ཚོ་ཉི་མ་དེ་ལ་ཕ་གི་ལ་ད་ཁ་ས་ད་ལྟ་ཚོགས་གཞོན་ལགས་ཀྱིས་ཕ་གི་ནང་ལ་ཤར་གཅིག་ཡང་དེ་རང་ཤར་ར་ནང་བཞིན་དེ་འདྲ་བྱས་ནས་ངོ་སྤྲོད་བྱས། ཨ་ནི་ང་ཚོ་ཕ་གི་ལ་ལྟ་གི་འགྲོ་རེད། ལྟ་གི་འགྲོ་རེད། དེ་གཅིག་བྱས། གཉིས་པ་དེ་ཚོགས་འདུ་གཉིས་པ་དེ་སུད་སི་དང་ལི་ཀྲེན་ཤི་ཊེན་བོད་རིགས་མི་མང་གི་ལོ་དུས་དང་པོ་གི་ཚོགས་ཐེངས་བདུན་པ་དེ་རེད། ཚོགས་ཐེངས་བདུན་པ་དེ་2018་ཟླ་བ་8་པ་གི་ཚེས་པ་18་གི་ཉི་མ་ཚོགས་རེད། དེ་ཉིན་མོ་གང་ལ་ཡང་ཐག་གཅོད་བྱས་ནས་དེ་གང་ལ་བགྲོ་གླེང་བྱས་རེད། དེ་ཉི་མ་དེ་བློ་བཟང་ལ་ཕེབས་མི་འདུག་དེ་གཅིག་བྱས། ད་དེ་གཅིག་པུའི་འབྲེལ་བ་བྱས་ནས་བཞག་ཡོད་རེད་ཟེར་ན་དེ་གཅིག་པུའི་འབྲེལ་བ་བྱས་ནས་བཞག་ཡོད་མ་རེད། ད་ལྟ་གི་འཐུས་མི་གི་སྐབས་བཅུ་འདི་ག་ས་ཚོགས་འདུ་ཚོགས་ཐེངས་བདུན་པ་དེ་མ་ཚོགས་གོང་གི་སྔོན་ལ་རྒྱུན་ལས་ཀྱི་ཚོགས་འདུ་ཚོགས་རེད། རྒྱུན་ལས་ཀྱི་ཚོགས་འདུ་2018་ཟླ་བ་8་པ་གི་ཚེས་11་གི་ཉི་མ་ཚོགས་རེད། དེ་ཉིན་མོ་ཐག་གཅོད་ཡང་བསྐྱར་གཅིག་གྲོས་བསྡུར་བྱས་རེད། དེ་ཉི་མ་བློ་བཟང་ཕེབས་མི་འདུག་དེ་རྗེས་ལ་ཨ་ནི་ཡང་བསྐྱར་འཐུས་མི་རྒྱུན་ལས་ཁོ་རང་གི་ཚོགས་འདུ་དེ་ད་ལྟ་གི་འཐུས་མི་གི་ཚོགས་འདུ་ད་ལྟ་གི་2018་ཟླ་བ་8་པའི་ཚེས་18། ཚོགས་ཐེངས་བདུན་པ་མ་ཚོགས་གོང་གི་ཞོགས་པ་དེ་ལ་རྒྱུན་ལས་ཀྱི་ཚོགས་འདུ་ཚོགས་རེད། རྒྱུན་ལས་ཀྱི་ཚོགས་འདུ་ཉི་མ་དེ་ཡང་བློ་བཟང་ཁོ་རང་ཕེབས་མི་འདུག་ད་བློ་བཟང་ཐོག་མ་དང་པོ་འགོ་ལངས་དུས་ཁོ་རང་ཅིག་ཕེབས་ཡོད་རེད། མཐའ་མ་དེ་ལ་ང་ཚོ་ཕ་གི་ལ་གྲོས་ཚོགས་ནང་ལ་ཐག་གཅོད་བྱས་ཏེ་དེ་དེ་བྱས་ཡོད་རེད། དེ་བྱས་ཏེ་ད་བློ་བཟང་གིས་དེ་གི་བར་ལ་ད་གིན་འདི་ནས་མང་པོ་ཅིག་གིས་གསུངས་སོང་། དེ་ང་ཚོས་ཐག་གཅོད་བྱས་ཏེ་མི་གཅིག་གཉིས་ཅིག་གིས་ཐག་གཅོད་བྱས་ན་ཁྱོན་ནས་འགྲོ་གི་མ་རེད། དེ་མང་གཙོ་དང་མཐུན་མ་རེད་བ། ས་གནས་གང་ཚང་མི་མང་གི་འཐུས་མི་འདེམས་ནས་ཡར་ཡོང་དུས་ད་མི་མང་གི་འཐུས་ཚབ་རེད། ད་ལྟ་ད་གིན་རྒན་པ་ཅིག་གིས་གསུངས་སོང་། ཨ་ནི་ངོ་མ་ང་ཚོ་ཧ་གོ་མ་སོང་ཟེར་སོང་། དེ་ཅི་སྟེ་ངོ་མ་ཡ་ཐག་གཅོད་བྱས་ཏེ་དང་པོ་འཐུས་མི་གི་ཕ་གི་མི་མང་ལ་གསལ་བཤད་ཅིག་མི་མང་ཚ་ནས་གསལ་བཤད་ག་བསམ་ཚུལ་ག་རེ་བྱུང་བ་དེ་འཐུས་མི་གི་ཡར་འཁྱེར་ཡོང་ཅིག་ད་ཕ་གི་ལ་བཤད་དགོས་རེད། ཕ་གི་ལ་བཤད་དེ་ལ་མ་ཨ་ནི་ཐག་གཅོད་བྱས་ཏེ་འཐུས་མི་25་ལུག་གི་ནི་མང་ཉུང་ལ་ལྟ་ནས་ནི་མང་མོས་ཀྱི་ཐག་གཅོད་བྱེད་དགོས་རེད། དེ་ལ་ང་ཚོ་གི་ད་མང་གཙོ་ཅིག་ལ་ངོས་འཛིན་བྱེད་དགོས་རེད། དེ་བྱས་ཏེ་ད་ད་ལྟ་གི་འདི་གི་ཐག་གཅོད་བྱེད་ཀྱི་བརྒྱུད་རིམ་དེ་ཕ་གི་ནི་ང་ཚོ་གི་ད་ལྟ་གི་མཐའ་མ་དེ་ལ་ང་ཚོ་གི་2018་ཟླ་བ་9་པའི་ཚེས་1་གི་ཉི་མ་ང་ཚོ་གྲོས་ཆོད་བཞག་སྟེ་གྲོས་ཆོད་ཀྱི་ཡི་གེ་ནི་ཁོ་རང་ལ་ང་ཚོ་ག་རེ་བྲིས་པ་རེད་ཟེར་ན། འདིར་ཅིག་བྲིས་པ་རེད། ད་མགོ་ནས་ཀློག་མ་དགོས་ཀྱི་ད་ཁོ་སྤྱི་ཁང་ཁོ་རང་དེ་ལ། ཚོགས་གཞོན་མཆོག་ལྕགས་པ་ཕུན་ཚོགས་ལགས་ཀྱིས་ལས་འགན་ལྗིད་མོ་དང་དུ་བླངས་ཏེ་འདས་པའི་གི་ཟླ་འགའ་གི་སྔོན་ལ་སུད་སི་གི་སྤྱི་གླིང་དུ་འཁེལ་བའི་གི་རྡོ་ལེབ་གོང་ལ་སྤྱི་ཁང་དུ་འོས་པའི་གི་ཚོགས་ཁང་ས་ཆ་སྤྱི་ལེ་གྲུ་བཞི་མ་4300་ཡོད་པ་ཞིག་བཙོང་ཡ་འདུག་ཟེར་ནས་དེ་གི་ས་ཁྲ་དེ་གང་ཚང་ལག་པ་ལ་རག་བྱས་ནས། སྐབས་17་པའི་གི་ལོ་དུས་དང་པོ་གི་ཚོགས་ཐེངས་དྲུག་པའི་གི་སྟེང་ལ་ཨ་ནི་འདི་འདྲ་བྱས་ནས་ཤར་བཅུག་ནས་ཨ་ནི་འཐུས་མི་རྣམས་ལ་ངོ་སྤྲོད་དང་ཨ་ནི་ས་ཆ་ངེས་ལ་ང་ཚོ་ལྟ་གི་འགྲོ་ཡིན། དེ་གི་རྗེས་ལ་ཚོགས་ཁང་དེ་གི་ཨ་ནི་ཆེ་ཆུང་ཨ་ནི་གོང་ཚད་ཨ་ནི་ད་ལྟ་གི་ང་ཚོ་གི་དགོས་མཁོ་ཨ་ནི་ཡར་མར་འགྲོ་ཕྱོགས་བདེ་བ་འདི་འདྲ་མང་པོ་ཅིག་ལ་རྒྱུ་མཚན་ལ་གཟིགས་ནས། རྒྱུན་ལས་ཀྱི་ཚོགས་ཐེངས་ལྔ་པ་དང་ལྔ་པའི་གི་ཁ་སྣོན་གྱི་ཚོགས་འདུ། དེ་ནས་ལོ་དུས་དང་པོ་གི་འཐུས་མི་གི་ཚོགས་ཐེངས་བདུན་པ་བཅས་སོ་སོ་ལ་གྲོས་བསྡུར་རིམ་པ་བརྒྱུད་ནས་ཨ་ནི་ཚད་མཐོ་བའི་མང་མོས་ཀྱི་རྒྱབ་སྐྱོར་ཐོབ་ཡོད། ཡིན་ན་ཡང་། ལས་དོན་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་འཐུས་མི་གི་ཟླ་བ་རེ་གི་ཚོགས་འདུ་གི་སྒང་ལ་ཐག་གཅོད་བྱེད་གཅིག་པུ་ལ་མ་བཞག་ནས་བརྟན་པོ་ཡོང་བ་གི་ཆེད་ལ། ཨ་ནི་གཞུག་ནས་ང་ཚོ་2018་ཟླ་བ་9་པའི་ཚེས་1་གི་ཉི་མ་གྲོས་ཚོགས་ཚོགས་བྱས་ནས་གྲོས་ཚོགས་ཀྱི་ནས་ཡང་བསྐྱར་ང་ཚོ་ཐག་གཅོད་བྱས་རེད། དེ་བྱས་ཏེ་ད་ལྟ་གི་ཐག་གཅོད་བྱེད་ཀྱི་བརྒྱུད་རིམ་འགྲོ་གི་ཅིག་ང་ཚོ་འདི་འདྲ་བྱས་ནས་འདི་འགྲོ་རེད་ཟེར་མ་ཞིག་གི། ད་ལྟ་གི་གཅིག་དེ་བློ་བཟང་གིས་བཤད་དེ་རེད། ང་ཚོ་ཚོགས་ཁང་ཁང་པ་ནང་ལ་ལྟ་གི་འགྲོ་ཡོད་ཟེར་ན་དེ་འགྲོ་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། གཅིག་ང་ཚོ་ད་ལྟ་གི་ཆ་ཚང་གི་ཕལ་ཆེར་འདི་ནང་ལ་ཡོད་མི་མང་ཆེ་ངོ་ཤེས་དགོས་ཀྱི་རེད། ད་འདི་ཆོག་མཆན་པ་ཕུན་ཚོགས་ལ་ལྟ་བས་ན། ས་གནས་འདི་ད་ག་རང་འདི་ནས་ད་ཕལ་ཆེར་ལོ་ཞེ་གྲངས་ཙམ་འགྲོ་གི་ཡོད་རེད། ཁོ་རང་ད་ག་རང་འདི་ནས་སློབ་སྦྱོང་བྱས་ནས་ནི་ཁང་པ་དང་འདི་འདྲ་མཇལ་སྒང་ལ་ཆེད་མངགས་སློབ་སྦྱོང་བྱས་ནས་ཐོན་བསྡད་པ། ད་ལྟ་འདི་སྒང་ལ་ལས་ཀ་བྱས་བསྡད་པ་རེད། འདི་འདྲའི་གི་མི་གཅིག་གིས་ང་ཚོ་གི་གྲོས་ཚོགས་ནང་ལ་ཚར་དང་པོ་སྐད་ཆ་དེ་ཁྱེར་མ་ཡོང་གོང་གི་སྔོན་ལ་ཁོ་རང་གི་ཕར་རྩད་གཅོད་བྱས་ནས་དེ་ས་ཁྲ་དེ་གང་ཚང་ལག་པ་རག་ནས་གཞི་ནས་ང་ཚོ་ལ་དེ་འདྲ་ཅིག་རག་སོང་དེ་འདྲ་ཅིག་འདུག་ཟེར་ནས་ངོ་སྤྲོད་བྱེད་ཀྱི་ཡོང་བ་རེད། ད་འདི་འདྲ་གི་སྒང་ལ་སློབ་སྦྱོང་ཆི་གང་ལ་མེད་ཉེ། ང་ནི་དངོས་གནས་ཁང་པ་ནང་ལ་འགྲོ་ད་ནི་ཁང་པ་གི་ཚོན་ཁྲ་ག་འདྲ་འདུག་ཁང་པ་ལ་སེར་ཀ་གན་འདུག་མི་འདུག་དེ་འདྲའི་རྩ་ནས་ལྟ་ཡ་མ་གཏོགས། ཁང་པ་གི་རྒྱ་ཁྱོན་དང་དེ་ཚོ་ཆ་ཚང་ང་ཚོ་ཧ་གོ་གི་མ་རེད། ཁོ་རང་གིས་དེ་ཆ་ཚང་ཧ་གོ་གི་རེད་དེ། ར། གོ་སྐབས་ཡག་པོ་ཅིག་ཡོད། དེ་བྱས་ནས་ནི་ང་ཚོ་གི་སྐབས་16པ་ཁེ་ར་ད་ལྟ་འདི་བཀྲ་ཤིས་ལགས་འདི་བཞུགས་འདུག་ཨ། དེ་བྱས་ཏེ་སྐབས་16པ་གི་ཁེ་ར་ད་ལྟ་གི་ང་ཚོ་དངུལ་དེ་ཚོ་ཅིག་ད་གིན་འདི་སོང་ཙང་སྒོར་མོ་འབུམ་གཉིས་དང་ཙག་ཙིག་ཅིག་བསགས་བཞག་དེ། དང་པོ་ཁང་པ་ཅིག་དགོས་ཀྱི་འདུག་ཟེར་རེད། མི་མང་ལ་སྐད་ཆ་དྲི་དགོས་རེད་ཟེར། མི་མང་ལ་སྐད་ཆ་དྲི་མཐའ་མ་དེ་ང་ཚོ་འོས་ཤོག་བླུག་ས་དེ་ད་ལྟ་གི་གསལ་བོ་དྲན་གི་འདུག་ཡུ་ན་ལ་རེད་ང་ཚོ། དེ་དུས་གསང་བ་གི་འོས་ཤོག་བླུགས་ནས་ཨ་ནི་འཐུས་མི་གི་བརྒྱ་ཆ་གི་མང་ཤོས་དེ་ཐོན་ནས། ཨ་ནི་སྤྱི་ཁང་གི་དངུལ་དེ་མི་མང་གི་ངོ་འདི་འདྲ་སྤྲད་སྤྲད་བཏང་ན་འགྲིག་གི་མི་འདུག་ཟེར། ཁོ་དངུལ་ཁང་ཅིག་ཟུར་དུ་སྒོ་ཕྱེ་བྱས་ཨ་ནི་ཕ་གི་ནང་ལ་དངུལ་ཅིག་བཞག་ནས་བསགས་བྱས། དེ་དུས་ད་དུང་ཚོགས་ཆུང་ཅིག་ག་བརྩི་ག་རེད། དེ་ཁྱེད་རང་ལས་ཀ་བྱས་ནས་ཡར་མར་བྱས་ཏེ་མཐའ་མ་དེ་ལ་ད་ཡོང་གི་མི་འདུག་གསུངས་པ་རེད། ད་མཐའ་མ་དེ་ལ་སྐད་ཆ་ག་ང་ཚོ་ཁྱད་ཅིག་མ་ཐོན་ན་ཡང་རྗེས་མ་མ་འོངས་པ་ཅིག་ལ་ནི་འཐུས་མི་གི་ནང་ལོགས་ལ་མི་འཇོན་མཁན་ཅིག་འདི་འདྲ་སྒང་ལ་ཉམས་མྱོང་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་ལས་ཀ་ཅིག་དེ་དངུལ་དེ་གི་དེ་ཚོ་ཕན་ཐོགས་རེད། དེ་བྱས་ནས་དངུལ་དེ་ད་ལྟ་བརྟན་པོ་བྱས་ནས་དེ་འདྲ་བྱས་ནས་བསྡད་བསྡད་རེད་ད། དེ་བྱས་ནས་ད་ལྟ་གི་ཚོགས་ཆུང་ཕུན་ཚོགས་ལ་ལྟ་བུ་འདི་ནས་ད་མ་འོངས་པ་ད་དུང་མུ་མཐུད་ནས་ང་ཚོ་གི་ད་འཐུས་མི་ནང་ལོགས་ལ་ཁང་པ་དང་དེ་འདྲ་སྒང་ལ་ལས་ཀ་ཅིག་བྱེད་མཁན་ཧ་གོ་མཁན་དེ་འདྲ་ཡོང་གི་རེད་ཡོང་གི་མ་རེད། དེ་ང་ཚོ་ཚང་མ་གི་བསམ་བློ་བཏང་རོགས། འདི་ཡང་ང་ཚོ་གོ་སྐབས་ཡག་པོ་ཅིག་རེད། དེ་བློ་བཟང་ལགས་ཀྱིས་ཧ་གོ་རེད། ད་ལྟ་ང་ཚོ་གི་བརྙན་ཐུང་ཐུང་ཐུང་ཅིག་བཟོས་རེད། བི་ཌིའོ་ཐུང་ཐུང་ཅིག་བཟོས་རེད། སྐར་མ་5ལ་མ་ཤི་ད་ཡོད་མ་རེད། དེ་ང་ཚོ་ན་ནིང་རྒྱལ་བ་རིན་པོ་ཆེ་ཚར་པའི་དེ་མི་མང་ཚོགས་པ་ཟེར་དེ་ད་མི་ཨིན་ཇི་འདྲ་བོ་ནས་རེད་ག་རེ་མང་པོ་ཅིག་ག་ཧ་གོ་གི་མི་འདུག་ཟེར། དེ་ང་ཚོ་དེ་ཧ་གོ་དགོས་ཅིག་བཟོ་ཡ་དེ་གལ་ཆེན་པོ་རེད་ཟེར་ང་ཚོ། རེད་བ། དེ་ཅིག་ད་ནི་དེ་སྒང་ནས་སྐར་མ་5གི་བི་ཌིའོ་ཅིག་བཟོས་རེད། ཆེད་ལས་པ་ཅིག་གིས་བཟོས་རེད་ད་དེ། སྒོར་མོ་1000སྤྲད་རེད་སུད་སི་ནང་སྒོར་མོ། ཆེད་ལས་པ་ཅིག་གིས་ལས་ཀ་བྱས་ཡིན་ན་སྤྱིར་བཏང་ང་ཚོ་ད་ལྟ་རང་འདི་ནས་ལས་ནང་བཞིན་གྱི་འདི་འདྲ་མ་རེད། ཁོ་ཚོ་ཆེད་ལས་ལས་ཀ་བྱས། ད་ཆེད་ལས་པ་ཅིག་ག་གླ་ནས་ལས་ཀ་སྤུས་དག་པོ་ཡོང་དགོས་ན་ཆེད་ལས་པ་ཅིག་གླ་དགོས་རེད། ཆེད་ལས་པ་ཅིག་ག་གླ་ན་འགྲོ་སོང་མང་སྤྲད་དགོས་རེད། ད་ད་ལྟ་ང་ཚོ་གི་འཐུས་མི་གི་ནང་ལོགས་ལ་དེ་ལ་གི་ཟིན་ན་རེད། དགོངས་དག་ཅིག་གི་ཟིན་ན་རེད། ཆེད་ལས་པ་ཅིག་ང་ཚོ་ནང་ལ་སླེབས་བསྡད་རེད། ཨ་ན་ཞག་པོ་ཅིག་སྤྲད་དགོས་མ་རེད། ར། འདི་འདྲ་བྱས་ནས་ལས་ཀ་བྱས་ནས་ཅིག་ཡོད་དེ། ཨ་ནི་ང་ཚོ་གི་ཅིག་ཆེ་དྲགས་ཤག་ཟེར་འདྲ་བོ་དང་ཆུང་དྲགས་ཤག་ཟེར་འདྲ་བོ་དང་། ད་ངོ་ཡོང་ས་མ་རེད། ང་ཚོ་ལ་སྐད་ཆ་དྲིས་མ་སོང་ཟེར་འདྲ་བོ་དེ་འདྲ་བྱས་ནས་བསྡད་བསྡད་ན། ཨ་ནི་ག་དུས་ང་ཚོ་ལག་པ་ལ་ཁང་པ་རག་གི་རེད། ད་ད་ལྟ་རྣམ་པ་ལས་འདི་གང་ཚང་འདི་ར་བསྡད་མཁན་མང་ཆེ་རྙིང་པ་ཡིན་ཟེར་གི་འདུག་ཕལ་ཆེར་འགྲོ་སྟངས་དང་སུད་སི་གི་སྒྲིག་གཞི་ན་རེད། ས་གི་འགྲོ་སྟངས་ན་རེད། གོང་ཚད་ན་རེད། མང་པོ་ཞིག་ཚང་མ་ཧ་གོ་དགོས་ཞིག་ཆགས་ཀྱི་རེད། ས་གི་གོང་དུ་ལོ་ལོ་ནས་འཕར་འགྲོ་དགོས་རེད། རེད་བ། གོང་མ་ཆག་གི་ནི་མ་རེད། ཨ་ནི་སུད་སི་ནས་ནི་ཞེ་པོ་དཔེ་དེ་རྒྱ་ཆེན་པོ་དང་གཏིང་ཟབ་པོ་དཔེ་དེ་ཞེ་པོ་དཔེ་ཉིན་མཚན་གང་ལ་སོང་ན་མི་སླེབས་གི་ས་ཆ་དེ་ལས་ཆེན་པོ་ཡང་མ་རེད། དེང་སང་མི་མང་ཆེ་བ་ལ་རླངས་འཁོར་མེད་མཁན་ཉུང་ཉུང་རེད། རེད་བ། ཨ་ནི་རྗེས་མ་གཅིག་ནས་མི་ལས་ཀྱི་མ་རེད་ཟེར་ནི་ད་ལྟ་ང་ཚོ་མི་7000་8000ཞིག་ཡོད་རེད། བུ་ལ་ཁ་ལ་ཁྲོམ་སྐོར་ཚོགས་སྡེ་ལ་མ་མི་1500་500མ་ཞིག་ཡོང་གི་མ་རེད་7000ནང་ནས། རེད་བ། དེ་འདྲ་ཅིག་ད་ལྟ་གི་ཁང་པ་དེ་གཅིག་པོ་ཕ་གི་ཁང་པ་དེ་གཞི་ཞབས་བྲོ་འཁྲབ་ས་དང་ཡང་མིན་ན་ཁྲོམ་སྐོར་བཏང་ས་དང་དེ་འདྲ་མང་མང་པོ་འཛོམས་ས་གི་ས་ཆ་གཅིག་པོ་ང་ཚོ་ད་ལྟའི་ཆ་ལ་ཡོད་རེད་ཟེར་ན་ཡོད་མ་རེད། ཁྲོམ་སྐོར་དང་མང་གཙོ་ཟེར་འདི་ང་ཚོ་ལོ་གཅིག་གི་ནང་ལ་ཚར་གཅིག་རེད། ཚར་གཅིག་ལ་ཤོག་གུ་ནས་ཁང་པ་ལ་གུ་ནས་ཁེབས་མི་འདུག་ཡིན་ན་ལས་ཀ་མང་ཆེ་བ་དེ་ད་ལྟ་ང་ཚོ་དགེ་རྒན་ལ་ཟབ་སྦྱོང་སྤྲད་རེད། ད་ནི་དཔེར་ན་བཀའ་བློན་དང་དེ་འདྲ་གི་རིགས་ཕེབས་ཏེ་ང་ཚོ་ནང་ཁུལ་གྱི་གཅིག་བཞུགས་མོལ་ཚོགས་འདུ་ཚོགས་ན་རེད། ག་རེ་བྱས་ནས་ང་ཚོ་ཁང་པ་ནང་དཀའ་ངལ་འཕྲད་འཕྲད་པ་རེད། ད་ག་དེ་ན། འགྲོ་སོང་ཉུང་ཉུང་ཡིན་རྒྱུ། ས་ཆ་ཐག་ཉེ་བོ་ཡིན་རྒྱུ། དེ་ནས་ཁང་པ་ཅིག་རག་གི་འདུག་ད་ཁྱོད་ཚོ་ས་གནས་ལ་ད་ལྟ་འདི་རིན་མེད་རེད་ལ་སོང་ཨ། ཡིན་ན་ཡང་ཛུ་རིག་གི་ནང་ཤོག་དེ་བ་ལ་རིན་མེད་ཅིག་རག་གི་ཟེར་ན་རིན་མེད་རྩ་བ་ཉིད་ནས་ཡོད་མ་རེད་ད། དེ་ཅི་སྟེ་དེ་ཚང་མ་ལ་ལྟ་ན་ཁང་པ་ཕ་གི་ལེན་སོང་ན་ང་ཚོ་ལ་ཕན་ཐོགས་ཆེ་མ་ཞིག་ཕན་ཐོགས་ཆུང་ཡོད་མ་རེད། ད་མ་འོངས་པ་ཅིག་ལ་ང་ཚོ་གི་ད་ལྟ་གི་སྐབས་ལ་ང་ཚོ་དཔེ་དེ་གྲ་རྒྱས་ཆེན་པོ་ནང་ལ་དཔེ་ཆ་ཚང་ཡོད་རྒྱུ་ཅིག་བྱས་ན་སྒོར་མོ་ས་ཡ་2ཀྱི་ཉོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་དེ་བསམ་བློ་བཏང་ད། ད་ད་ལྟ་སྒོར་མོ་ས་ཡ་2ཀྱི་སྒང་ལ་ང་ཚོ་འདི་འདྲ་བྱས་ནས་ལས་འོང་དུས་ལ་མ་ཡང་མི་མང་གི་ཚ་ནས་ཨ་དེ་ཆེ་དྲགས་ཤག་ང་ཚོ་ཞལ་འདེབས་སྤྲད་ཐུབ་ས་མ་རེད། དེ་ཧ་གོ་གི་མེད་ཟེར། ཡང་ཁང་པ་ཆེན་པོ་ཅིག་དགོས་ན་འདི་ནས་མང་ལས་ཀྱི་རེད། སྒོར་མོ་500ལས་མང་ལས་ཀྱི་རེད། ཨ་ནི་ང་ཚོ་དེ་བས་དཀའ་ངལ་ཆེ་གི་རེད་བ། ད་ད་ལྟའི་གི་ཆ་ལ་ང་ཚོ་ཁང་པ་འདི་འདྲ་ཅིག་ཡོད་ཡིན་ན། མ་འོངས་པ་ན་ང་ཚོ་གི་མི་མང་གི་གནས་སྟངས་ཡར་རུ་འགྲོ་ནས་དངུལ་ལོར་ཕོན་ཆེན་པོ་ག་རེ་ཅིག་བསགས་སོང་ན་ཁང་པ་དེ་གང་ཟག་གཏོར་སོང་ན། ཕ་གི་ལ་ཡང་ཕྱིར་ཁང་པ་བསླང་ཆོག་གི་ཡོད་རེད་ང་ཚོ། ཁང་པ་ལེན་སོང་ན་ད་གི་ཕུན་ཚོགས་ལགས་ཀྱིས་ཤོད་ནང་བཞིན་གྱི་རེད། ཁང་པ་གཅིག་བསླངས་ཡིན་ན་5་ལ་ཁ་ལས་ཆེ་མེད་ན་ཆུང་མི་འདུག་ཨ། 5་ལ་ཁ་སི་ཀོ་མི་ཊར་ག་ཚོད་ཟེར་1260་རེད་བ། ང་ཚོས་དེ་1500་ཙག་ཙིག་བྱེད་ཐུབ་དགོས་ད། དེ་ཅི་དེ་ཆེ་འདུག་ཨ། ད་ཕུགས་རྒྱང་རིང་པོ་ལ་བསམ་བློ་གཏང་དགོས་ཀྱི་རེད་ཟེར་ནས་རྣམ་པ་ལྷན་རྒྱས་ཚོས་གསུང་གི་འདུག་ད་ཕུགས་རྒྱང་རིང་པོ་དེ་འདྲ་བྱས་ནས་བསམ་བློ་མ་བཏང་ན་དོ་ཅོག་གོ་ཅོག་ང་ཚོ་མི་ཚ་མི་རེ་རེ་རྩ་ལ་སྒོར་མོ་ཁྲི་ཁྲི་ཁྱེར་ཤོག་ཟེར་ན་དེ་དཀའ་ལས་ཁག་པོ་རེད་བ། འོ་རྒྱུ་མཚན་དེ་རེད། ད་ལྟ་གི་ངེད་ཀྱིས་ཞུ་དགོས་དེ་བརྒྱུད་རིམ་དེ་ཡང་ཆ་ཚང་ཅིག་ཧ་གོ་བ་ཡིན་ན། ཡང་མི་མང་ངོས་ནས་ད་ཧ་གོ་གི་གོ་གི་ལ་རྒྱབ་སྐྱོར་བྱེད་མི་བྱེད་ཟེར་དེ་མི་མང་རང་གི་ལག་པ་ཡོད་རེད། ཡིན་ན་འཐུས་མི་ཟེར་དེ་ད་ལྟ་ཁོ་རང་ལ་དབང་ཚད་ཅིག་དགོས་ཀྱི་རེད་བསམ་གི་འདུག་ཁོ་རང་ཆ་ངན་པའི་དེ་ཕ་གླ་ཆ་སྤྲད་ཀྱི་ལས་ཀ་ད་ག་རང་ཡིན་པ་ཡིན་ན་ད་དེ་ཡང་འགྲིག་གི་འདུག་དེ་མ་རེད། ཁོ་རང་ཡང་འདི་ལ་ཅིག་སྙིང་རྗེ་སེམས་པའི་གཏིང་གི་ལངས་བྱས་ཞོར་ཐོག་གི་ལས་ཀ་ཅིག་བྱེད་ནས་བསྡད་འདུག་རེད། ཟླ་བ་ཟླ་བ་ལ་ཕ་གི་ཚོགས་འདུ་ཚོགས་པ་རེད། མི་མང་རྩ་ལ་ཚོགས་འདུ་ཚོགས་པ་རེད། མི་མང་གི་བསམ་ཚུལ་ཡར་འཁྱེར་ཡོང་ཅིག་ཕ་གི་བཤད་ལས། ས་གནས་འདི་ལ་འདོད་པ་མེད་ན་ཡང་ས་གནས་མང་པོ་འདོད་པ་ཡོད་ཡིན་ན། ཨ་ནི་མཐའ་མ་དེ་ལ་འོས་ཤོག་བླུགས་ཏེ་མང་པོ་ཐོབ་སོང་ན་ད་ཉུང་ཉུང་དེ་གི་མང་པོ་གི་ཁ་ཉན་དགོས་ཏེ་ང་ཚོ་མང་གཙོ་གི་འགྲོ་སྟངས་རེད་བ། ད་ང་ཚོ་ས་གནས་ཁྱོན་ནས་འདོད་པ་མེད་དེ་རྩ་བ་ཉིད་ནས་ཁས་ལེན་མེད། ཁྱོན་ནས་མེད། ད་ང་ཚོ་གཅིག་བྱེད་ཀྱི་མེད་ལབ་ན་ད་དེ་ཏག་ཏག་བསྡད་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་བྱས་ཏེ་བརྒྱུད་རིམ་དེ་གང་ཚང་ཅིག་ཤེས་ན། ཨ་ནི་གཅིག་ནས་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཁང་པ་བཅུག་དགོས་ཀྱི་འདུག་དགོས་ཀྱི་མི་འདུག་འོ་དེ་རྣམ་པ་ལ་ཅིག་བསམ་བློ་བཏང་ཡོད་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ཡ་ཨ་ནི་དེ་འདྲ་ཡིན་ན་ངས་གསལ་བཤད་ཞུ་ཆོག་ད་ལྟ་བོད་ཕྲུག་ལགས་ཀྱིས་ངས་མང་པོ་ཐོས་སོང་། ཡ་གསལ་བཤད་མ་བྱས་ན་ཡ། འཐུས་མི་བློ་བཟང་ཞིག་བཟང་པོ་རིག་གནས་འཐུས་མི་དེ་ཡོད་ཟེར། ཡ་ཁྲེབ་བཤད་བྱས་ཚོགས་འདུ་མ་འགྲོ་ད་གནས་ཚུལ་མང་པོ་ཡ་མིང་ཆ་རག་ཡ་མེད་ག་འདུག་བ། ཡང་ཁ་ཡ་ལ་ཡ་ད་གང་ལྟར་ཁོ་རང་གསུངས་སོང་། ང་ཚོ་ཐག་གཅོད་གྲོས་ཚོགས་ཚོགས་འདུ་ཐག་གཅོད་བྱེད་དུས་གང་ལྟར་མཐོང་ཡ་མ་རེད། མིང་ཡ་ཐག་གཅོད་བྱེད་ཡ། ཁ་ཡ་ལ་ཡ་དེ་དོན་དག་ད་ང་ཚོགས་འདུ་ག་པར་འགྲོ་མ་སླེབས་མ་སླེབས་ད་རྒྱུན་ལས་ཚོགས་འདུ་ག་པར་སླེབས་མ་སླེབས་དེ། ད་བོད་ཕྲུག་ལགས་ཀྱིས་ཐོ་ཡག་པོ་བསྐྱོན་ཡོད་ས་རེད། ང་རའི་ཐོ་རྒྱག་གི་མེད། ད་ཡིན་ན་ཁྱད་པར་མི་འདུག་ད་གང་ལྟར། རྒྱུན་ལས་ཚོགས་འདུ་སླེབས་ཡོད་ན་མེད་ནའི་རེད་བ། འཐུས་མི་ཚོགས་འདུ་སླེབས་ཡོད་ན་མེད་ནའི། གང་ལྟར། འགྲོ་ཐུབ་དུས་ཁ་ཐུག་ནས་ང་འགྲོ་ཐུབ་ཀྱི་བཅར་གྱི་ཡོད་རེད། རེད་བ། བཅར་མ་ཐུབ་ན་དགོངས་པ་ཞུ་གི་ཡོད་རེད། རེད་བ། ཁྲིམས་དང་སྒྲིག་གཞི་གི་ཐོག་ནས་དགོངས་པ་ཞུ་གི་ཡོད། འདི་གང་ལ་ཟླ་ཉིན་ལོ་དམིགས་བསལ་ག་རེ་ཟེར་ན། འདི་སྐབས་དེར་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་སྐབས་དེ་ལ་ང་ལ་སྲུང་སྐྱོབ་དང་དང་བླངས་ཀྱི་འགན་ཆ་ཚང་ཡོད་རེད། འགན་ད་ག་སེ་མ་རེད་ད། འགན། དེ་རྒྱ་ཆེན་པོ་རེད། དེ་ལ་ཚོགས་འདུ་མང་པོ་ཞིག་འགྲོ་དགོས་པ་རེད། བདུན་ཕྲག་དཀྱིལ་འགྲོ་དགོས་པ་རེད། ད་ག་ནང་བཞིན་ཁ་སོ་རེད། དང་བླངས་ཐོག་གྲ་སྒྲིག་བྱེད་དགོས་པ་རེད། ཡིག་ཆ་ཡི་གེ་ཡིག་དེབ་དང་ཡིག་འབྲེལ་ཐོག་ནས་ལས་ཀ་མང་པོ་བྱེད་པ་རེད། མི་དེ་མི་ཐུག་ནས་པུ་ལིས་ཐུག་ནས་ཉེན་རྟོག་པ་ཐུག་ག་འགྲོ་ནས་ད་ག་ནང་བཞིན་ས་གནས་ཕ་གིའི་ཚོགས་ས་དང་ཧ་ལ་ཤར་ཡིན་ནའི་འདྲ། ཨོ་ལ་ཧ་ལ་ཡིན་ནའི་འདྲ། དགོན་པ་ཡིན་ནའི་འདྲ། ད་ཚོགས་འདུ་མང་པོ་ཚོགས་པ་རེད། ད་ཚོགས་འདུ་ངས་ཚང་མ་ངས་མ་ཐོབ་མ་རྣམ་པ་ཚོ་ལ་ཞུས་ཡོད་ན་ཚར་ཡོད་མ་རེད། དེ་ཞུ་མ་དགོས་བྱས། ད་ག་ནང་བཞིན་སོ་སོ་འཐུས་མི་གི་ལས་འགན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་སོ་སོ་རྒྱུན་ལས་ད་ཕྱི་འབྲེལ་ལས་འགན་བྱེད་ཀྱི་ཡོད་རེད། ལས་འགན་མང་པོ་ཡོད་རེད། ཕྱི་འབྲེལ་ལས་འགན་དེ་ཕྱི་ལོགས་ལ་ཡང་བདུན་ཕྲག་དཀྱིལ་ལ་ཚོགས་འདུ་ཚོགས་དགོས་ཡ་བྱེད་ཡོད་རེད། ཛུ་རིག་ལ་སྐབས་རེ་ཛུ་རིག་ཚོགས། སྐབས་རེ་བན་ལ་ཚོགས་པ་འགྲོ་རེད། དེ་གི་བུ་འདུ་ཚོགས་དང་ཚོགས་པ་འགྲོ་རེད། ད་ག་ནང་བཞིན་སུད་སི་གི་ཕྱི་འབྲེལ་ལས་ཁུངས་ཕི་ཀ་ལ་ཚོགས་པ་འགྲོ། ད་དུས་ཚོད་དངོས་གནས་ལས་ཀ་རྒྱ་ཆེ་རྒྱ་ལ་འགྲོ་གི་ཡོད་རེད། དེ་ཞག་དང་ཞོར་ལ་ཚང་མ་ལས་ཀ་བྱེད་ཀྱི་ཡོད་རེད། ལས་ཀ་ཐོག་ལ་ཁས་ང་འཐུས་ཤོར་བཏང་པ་རོ་འདི་ཅེ་ཉི་མ་གཅིག་ང་ཐེ་ཁ་ཚོ་རེ་འགྱོད་པ་དང་ཐེ་ཚོམ་སྐྱེས་ནས་ཞུ་ཡ་ཡིན་རོ། འདི་ཞུ་ནོ་མ་དེ་ཤན་པེ་གའི་བཀའ་མོལ་ཡང་རྫིག་པོ་གནང་སོང་བ། དེ་ལ་ཡང་ཅིག་གསལ་བཤད་མ་ཞུས་ན་འགྲིག་མི་འདུག་ཞེས། ད་གང་ལྟར་ཁ་ཡོད་ལ་ཡ་རོ། འཐུས་མི་ཚོགས་འདུ་གཉིས་ལ་ཚོགས་ནས་བཀའ་མོལ་གནང་བྱུང་བ་རེད། རྒྱུན་ལས་ཚོགས་འདུ་སྐབས་བཀའ་མོལ་བྱུང་བ་རེད། མཐའ་མ་དེ་ཐག་གཅོད་དེ་ས་གནས་གྲོས་ཚོགས་ཚོགས་འདུ་སྤྱི་ཟླ་9་པའི་ཚེས་པ་1་ལ་ཚོགས་འདུ་ཚོགས་ནས་ཐག་གཅོད་གནང་བ་རེད། གནང་བའི་ཉིན་མོ་དེ་ལ་དེ་འདྲ་སྐབས་དེར་དེ་བར་དུ་ཁང་པ་དེ་ནང་ལོགས་ནས་མཐོང་བ་ཡོད་མ་རེད། དེ་དངོས་ཡོད་གནས་སྟངས་ཁོ་རང་གིས་གསུངས་སོང་། འོ་དེ་གལ་ཆེ་ཤོས་དེ་རེད་ད། དེ་བར་དེར་ཚོགས་འདུ་ང་སླེབས་ཡོད་མེད་དེ་འགྲོ་མ་ཐུབ་རེད་རོ། དེ་ཚོ་གལ་ཆེན་པོ་གལ་མ་རེད། ད་འདི་སྐབས་ལ་ཆིབས་བསྒྱུར་གྱི་འགན་ཆེན་པོ་བཞེས་ཙང་ཁོ་འགན་དེ་འཐུས་ཤོར་མ་བཏང་ཆེད་དུ་དངོས་གནས་ཁོ་རང་ཚོགས་འདུ་གཅིག་ལས་ཆད་མེད། ག་ཚོད་ཁོ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་དེ་གལ་ཆེན་པོ་ཚོ་ག་ཚོད་རེད། གལ་ཆེན་པོ་མཐོང་ཙང་དེ་གསལ་པོ་ཞུ་ན་བསམ་གྱི་འདུག་ཨ་ནི་བཀའ་མོལ་གནང་མེད་ན་ད་ད་ངས་ནས་ཞུས་པ། ས་གནས་དེ་རྙིང་པ་རེད། ད་སུད་སི་བོད་རིགས་མི་མང་གི་སྒྲིག་འཛུགས་ཞུ་བ། དེ་སྒྲིག་འཛུགས་དེ་ས་གནས་རྙིང་པ་དེ་ཚོ་གིས་སྒྲོམ་དུ་མ་ཞིག་བཟོས་རེད། ད་ས་གནས་གསར་པ་ཆགས་ཀ་རོ། ཆགས་ཀ་དེ་དཔེ་ཡག་པོ་རེད། ཆགས་ཡ་དེ་ག་ས་རྙིང་པ་དེ་སྒྲོམ་གཞི་དེ་ཡག་པོ་ཡོད་ཙང་བརྟན་པོ་ཡོད་ཙང་འགྲོ་རེད། ད་ལྟ་བར་དུ་སྒྲོམ་གཞི་དེ་རྙིང་པ་དེ་བརྟན་པོ་འགྲོ་ཙང་ད་ལྟ་བར་དུ་དེ་འདྲ་དཀའ་ངལ་དེ་བྱུང་ཡོད་མ་རེད། རེད་བ། བྱུང་མེད་ཙང་དེ་མ་འོངས་པ་ལ་དཀའ་ངལ་མ་ཡོང་བའི་ཆེད་དུ་མི་མང་ཚོ་གིས་དགོངས་འཇགས་གནང་སོང་བ། ལས་ཀ་བརྟན་པོ་གནང་དགོས་ད། མི་མང་ལ་སྐད་ཆ་དྲི་བར་ད། དེ་ འགྲོ་སྟངས་རེད། མ་གཏོགས་ང་ཚོ་མང་གཙོ་རེད། ང་ཚོ་འཐུས་མི་ང་ཚོ་དབང་ཚད་ཡོད་རེད། འཐུས་མི་མི་མང་བདམས་པ་རེད། འཐུས་མི་དཔེ་བཞག་ན་ང་རི་ཊི་ནས་འཐུས་མི་ཚོ་ང་བདམས་དུས་དེ་རེད། ཁྱེད་རང་ད་འཐུས་མི་བདམས་ཡིན། ད་ཁྱེད་རང་ས་ཡ་གཉིས་གསུམ་ག་ཚད་མ་ག་ཚད་ག་ཚོད་རེད། དེ་འདྲ་ལས་འཆར་སྤེལ་བྱས་ཁྱེད་རང་ཐག་གཅོད་ག་རེ་བྱས་ན་བྱས་བཀའ་གནང་ཡོད་མ་རེད། ཁོ་རང་ཚོ་གི་ནམ་རྒྱུན་གྱི་ཅིག་སྲོལ་རྒྱུན་འགྲོ་སྟངས་བྱས་པ། འཐུས་མི་གི་ལས་འགན་སྤྱི་པའི་འགན་གཙོ་བོ་འཁྱེར་དགོས་ཟེར་བ། སྒྲོམ་གཞི་བྱས་པ། གཞི་རྩའི་གི་ལས་ཀ་བྱས་པ། འོ་དེ་ཚོ་བྱས། ད་ལས་ཀ་རྒྱ་ཆེ་ས་འདྲ་བོ་ད་ཚོགས་དངུལ་བསྡུ་ཡ་ཟེར་ཡ་དང་སྤྱི་ཁང་གི་ལས་འཆར་ས་ཡ་གཉིས་ལྷག་དེ་ཚོ་དེ་ཁོ་རང་ཚོ་དེ་དབང་ཚད་སྤྲད་གནང་ཡོད་མ་རེད། ང་འདི་ནས་ངོས་འཛིན་གྱི་ཡོད། དེ་ཡིན་ཙང་ལས་འཆར་རྒྱ་ཆེན་པོ་ཡིན་ཙང་མི་མང་ལ་མཐའ་མ་དེ་ད་དཔེར་ཆ་ན་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཞལ་འདེབས་དང་ག་རེ་ཐོག་ནས་ཕུལ་ནས་བཀའ་ཕེབས་པའི་སྐོར་བ་མི་མང་གིས་ཕུལ་རྐྱང་རེད། ངས་དེ་ཁོང་ཚོ་ལ་ག་ཚོད་བཀའ་འདྲི་ཞུ་གི་མ་རེད། ཕུལ་རྐྱང་ཞིག་ཡོད་ག་དུས་ཡིན་ན། དེ་ཡིན་ཙང་འདི་ཚོ་ད་ཆུང་ཙག་རེད་བ། ད་ཡིན་ན་དེ་ལས་འཆར་དེ་རྒྱ་ཆེན་པོ་ཡིན་ཙང་དེ་ཡིན་ཙང་ཁོ་མི་མང་ལ་གསལ་བཤད་དང་པོ་ལ་རབ་དང་རིམ་པ་ཡག་པོ་ཞིག་མེད་པ་ཡིན་ན། རྒྱབ་སྐྱོར་རག་དཔེ་ཁག་པོ་རེད། རེད་བ། ག་རེ་ཟེར་ན་སྔོན་མ་འཐུས་མི་ཚོགས་འདུ་ཐོག་གསུངས་ར། ང་ཚོ་འཐུས་མི་རྒྱབ་སྐྱོར་མ་ཡིན་ཚོ་མི་མང་ལ་གསལ་བཤད་ག་འདྲ་བྱས་རག་མེད་དུ་དོགས་པ་ཡོད་གསུངས་སོང་། དེ་ཡིན་ཙང་དོགས་པ་ཡོད་ན་དེ་ཆེད་མངགས་དུ་དེ་ཕེབས་རོགས་གནང་། གསལ་བཤད་གནང་རོགས་གནང་། གསལ་བཤད་གནང་མི་མང་རང་ཁ་ཐུག་དེ་ནས་གསལ་བཤད་རག་ནས་དེ་ལ་གཞི་བཞག་ནས་ཐག་གཅོད་བྱེད་ཀྱི་རེད། ཐག་གཅོད་དེ་མི་མང་རང་གིས་གནང་ཡ་དུ་ག་ཚོད་ང་ཚོ་འདུག་བསམ་པ་བྱུང་སོང་ཞེས་ཡོད་པ། དེ་གསལ་པོ་བཟོ་ན་མ་འདུག་པ། ཡིན་ཙང་ད་བཀའ་འདྲི་གནང་ཡ་འདི་ད་སྐར་མ་10་ཞིག་འདུག་པ། སྐར་མ་10་ཞིག་ནས་10་15་ཞིག་འདུག་བཀའ་འདྲི་གནང་འདུག་ན་ཞེས། ང་ཅི་ཅི་ཞེས། ད་ལྟ་ངེད་ཀྱི་ཚོགས་ཁང་དེ་ཅིག་དང་ཁ་སང་མ་འཐུས་མི་གི་གསལ་བཤད་བྱེད་པའི་སྒེའུ་ཁུང་ནས་བལྟ་ནི་མ་གཏོགས་ད་གས་གནས་ཚུལ་གསལ་པོ་གས་བཤད་མི་འདུག་ཨ། དེ་དངོས་གནས་ཁང་པ་ནང་ལོགས་འཛུལ་མེད་ཙང་ཆེ་ཆུང་དང་ཅིག་ད་ལྟ་ད་གིན་ཁོ་རང་བཀའ་འདྲི་གནང་དུས་ག་ནས་ད་ཁང་པ་མི་300་མ་གཏོགས་ཤོང་ཡ་ཁང་པ་རེད་མི་འདུག་ཨ། ད་འདི་ལ་དུས་ང་ཚོ་མི་4000་ད་ད་4000་དེ་ཨ་ལས་དང་བླངས་དཔྱ་ཁྲལ་སྤྲད་མཁན་དེ་ཚོ་རེད་མ་གཏོགས་ད་ཡ་དུས་ཆེན་ཡོང་དུས་མ་སྤྲད་མཁན་གྱི་འཛུལ་གུར་བ་དེ་ན་དེ་དཀའ་སྡུག་མ་བ། ང་ཚོ་མི་གའི་དམངས་གཙོ་དེ་ཚོ་ཚུར་ནས་ཤོང་ཡ་གལ་མི་འདུག་ཨ། ང་རང་འདུག་རིག་པ་རུ་ཞིག་བསྟན་པ་ཡིན་ན། བོད་ཡིག་སློབ་གྲྭ་དང་དེ་ཚོ་དངོས་གནས་གལ་ཆེན་པོ་རེད། སོ་སོའི་ནས་ཉི་མ་སྤུ་གུ་སློབ་གྲྭ་ཐག་རིང་པོ་ནས་སྐྱེལ་ག་འགྲོ་མཁན་གྲངས་ཡིན། ཨ་ནི་དེ་འདྲ་ཞིག་དེ་ཕ་མ་མང་པོ་ལ་སྤུ་གུ་ཡོད་རེད། ང་ཚོའི་རིག་གཞུང་འདི་བདག་པོ་རྒྱག་ཡ་གལ་ཆེན་པོ་རེད། ང་ཚོའི་ཚོགས་ཆུང་ད་ཡང་ན་ཡང་གཅིག་ག་འདི་འདྲ་འདྲ་བོ་ཅིག་ཟིན་ན་ད་གཉིས་གསུམ་ཅིག་ད་ལྟ་ནས་དགོངས་པ་བཞེས་བྱས་པ། མ་རྩ་ཡིན་ནའི་གི་བགོ་བཤའ་བརྒྱབ། མར་སྔོན་འཇོག་ལ་གཅིག་བཞག་ཡར་སྔོན་འཇོག་ལ་གཅིག་བཞག་ད་ནི་འབུམ་གསུམ་འདུག་ཨ། འདི་མི་སྒེར་ཟིན་ནས་ཨ་ནི་དེ་ལ་སྦྱང་གི་སྦྱང་གི་བྱས་ནས་མིག་དཔེ་ཅིག་བལྟ་བྱས་བོད་སློབ་གྲྭ་ཡར་འཇོག་ལས་ཀའི་དགོངས་པ་ཅིག་བཞེས་ཐུབ་ན་དཔེ་ཡག་པོ་འདུག་བསམ་གི་འདུག་ང་ཚོ་ཕུགས་རྒྱང་རིང་པོ་ད་འདུག་བ་ལས་པ་ཡིན་ན་ད། ཨ་ནི་ཡང་ས་ཆ་གཅིག་རང་ཅིག་ལ་འདི་བྱས་ན་ཨ་ནི་ང་ཚོ་ནང་ཚོ་ལས་ཀའི་མི་ཁ་ཤས་ད་དཀའ་ངལ་ཡོང་གི་རེད་བ། བྱང་བྱང་བཀའ་མོལ་ད་ད་ལྟ་དེ་ལ་ཞུ་ན་ཆོ་ཡོད་མ་རེད། དེ་འདྲའི་རྒྱབ་ལོགས་ནས་སྐད་ཆ་འདྲ་མ་འདྲ་གོ་གི་འདུག་རེད་བ། ཨ་ནི་བློ་ཕམ་ཡོང་ཡ་གི་མི་མང་གི་གནས་སྟངས་དེ་ག་རེ་ཆགས་ཀྱི་མེད་ཅག་ལ་ངས་ཞུ་ཐུབ་ས་མ་རེད། ཁྱེད་རང་ཚོ་ལོ་གཉིས་ནས་ཚར་གི་རེད་བ། ག་ཟེར་ན་ཡང་ད་ལྟ་དེ་སྤྱི་ཚོགས་ནང་སྐད་ཆ་དེ་ལྷག་བསྡད་ཀྱི་རེད་བ། མི་སྒེར་ཁ་ཆེ་ཉོ་མི་300་མ་གཏོགས་མ་ཤོང་ན་མ་རྩ་ཚང་མ་མར་འཁྱེར་བ་འདྲ་བོ་རེད་དོ། མ་རྩ་དེ་དུམ་བུ་གཉིས་བཟོས་ནས་ཡར་ཕྱོགས་སྤུ་གུ་ད་ཚོགས་ཆུང་མི་སྒེར་ལ་ཚོགས་ཆུང་མང་པོ་མི་འདུག་ཨ། མར་ཡར་མང་བ་དེ་ད་འདི་ནས་ཡར་ཡོད་རེད། ད་ལྟ་དེ་དངུལ་དེ་ལ་དཀའ་ངལ་རྒྱག་མཁན་ཉི་མ་ད་ང་རང་ཚོ་མི་ཐོག་རྙིང་པ་མང་ཆེ་ཡར་ཨོ་སི་ཝིས་ན་ཡོད་རེད་བ། དེ་དགོངས་པ་རྒྱ་ཆེ་ཞེས་ཏོག་ཙམ་འགོར་བ་ཡིན་ནའི་མ་རྩ་བསགས་ཀྱི་ཡིན་ནའི་རེད། བྲེལ་བ་ཆེ་བོ་རེད་བསམ་མི་འདུག་ཡང་ན་མེད་ན་ད་གིན་ཁོང་གིས་གསུངས་པ་ནང་བཞིན་ཆེ་ཆེ་རེད་བ། ཏོག་ཙམ་འགོར་བ་ཡིན་ནའི་སྐབས་17 18 19 20་འགོར་ནའི་གི་མ་རྩ་ཡག་པོ་ཅིག་བསགས། ཏོག་ཙམ་ཨ་ནི་མི་ལེན། ད་ལྟ་དེ་ལྟ་ན་ཉུང་ཉུང་རེད་ཤག་ར་གྲངས་ཀ་དེ། ད་ལྟ་འདི་སྒང་ལ་སླེབས་ཡ་མང་པོ་འདུག་ད་ཁང་པ་ཕར་ཕྱོགས་དེ་ཚོ་ནི་དེ་རེད་འདུག་ཨ་ནི་འདི་དགེ་བའི་དཔེ་ཧའུ་སོང་ས་ཧ་ལས་རེད་མི་འདུག་ཨ། བོད་ལ་ཡིན་ན་ཤི་ཏ་ཧ་ལས་ལབ་དུས་ཀ་ནས་ཧ་ལས་ལ་སྐད་རྒྱབ་ཆོག་ཡ་ཡོད་རྩ་ལ་རྒྱུ་མཚན་ཡོད་མ་རེད་བ། ད་ལྟ་ད་ངས་ཁྱེད་རང་གི་དེ་པར་དེ་བསྟན་དུས་ཁྱིམ་མཚེས་དཔེ་ཐག་ཉེ་བོ་འདུག་ཨ། ཨ་ནི་དེ་ཡང་ཆུ་ཚོད་10་པ་ནས་ད་ཡང་དེ་ལ་པུ་ལིས་སླེབས་ཀྱི་རེད། རྙོག་དྲ་མང་པོ་ཡོད་ཡོད་པ་ད་ལྟ་ནས་ཨོ་མཐོང་གི་འདུག་རེད་བ། དེ་རིང་གི་པར་དེ་དངོས་གནས་ད་ཞིབ་ཚགས་པོ་ར་མཐོང་བ་དང་པོ་ཡིན་རེད་བ། འདི་ལ་ད་དགོངས་པ་དཔེ་རྒྱ་ཆེན་པོ་བཞེས་འོ་དེ་བྲེལ་བ་གནང་རྒྱུ་མི་འདུག་ད་ང་ར་དེ། ཡང་ན་མེད་ན་ཡ་ཚོགས་ཁང་ཆུང་ཆུང་གཉིས་གསུམ་ཞིག་གཟིགས་ཐུབ་པ་ན། ཡང་ན་མེད་ན་ཆེན་པོ་ཅིག་ལ་ཡག་པོ་བྱས་ནས་བསྡུར་ན། ཏོག་ཙམ་མ་རྩ་དགོས་པ་ཡིན་ནའི་ཀོན་སེབ་སོགས་ལ་ག་རེ་བྱེད་དགོས་ནའི་མི་མང་གི་འདོད་པ་ཁེངས་ཅིག་དམངས་གཙོ་བཏང་ཐུབ་འཁྲུངས་སྐར་བཏང་ཐུབ་ཡ་འབྱོར་བ། སྔོན་མ་ད་ལྟ་ཁོ་རང་ཚོ་གསུང་དུས་ཀ་ནས་ཕ་གི་སྤྱི་ཁང་འབུལ་ལག་དེ་ཤོང་གི་མི་འདུག་ད་མི་མང་གི་ཚོགས་ཁང་ཅིག་དགོས་འདུག་ཟེར་འདི་ངས་གོ་ཟེར་བ། ད་ལྟ་ཚོགས་གཙོ་རྙིང་པ་གིས་ནོ་བེལ་གཟེངས་རྟགས་ལ་གསལ་བསྒྲགས་དེ་འདྲ་གནང་སོང་། ད་ལྟ་དེ་ད་ཆུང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 ་རེད་དོ། དུས་ཀྱི་གསུང་ཡ་ད་ད་ལྟ་གི་ཁང་པ་གཉིས་དེ་བཅས་བསྡད་མ་སོང་། ལགས་སོ། ད་དེ་དགོངས་ཚུལ་རང་ཐུགས་སྨོན་ལགས་སོ། ཨོ་ང་དེ་ཅིག་ཡོད་དེ་ག་དེ་ན་གཉིས་འདྲ་ཡི་དེ་ག་ན། གལ་སྲིད་དེ་ད་སྤྱི་ཡི་སྤྱི་ཁང་དེ་ཉོ་གྲུབ་པ་ཡིན་ན་དེ་དངུལ་བསྡུ་ཤུགས་ཅིག་ཡོད་ར། དངུལ་བསྡུ་ཤུགས་ཅིག་ད་དེའི་སྒོ་ནས་ད་དེ་ནང་ལ་དང་བླངས་དཔྱ་ཁྲལ་སྤྲད་མཁན་དེ་སྒོར་མོ་ཁྱོན་དུ་ག་སྒོར་མོ་5211་འདུག་ཨ། ད་དེ་ནང་ལུས་ནས་ལོ་11་འོག་ལ་ཡོད་པའི་ག་ཚད་ཡོད་རེད། ད་དེ་ལས་བརྒལ་བའི་ག་ཚད་ཡོད་རེད། དེ་ནང་ལུས་ལ་ད་སྤྱི་ཁང་དེ་ཉོ་རྒྱུ་ལ་བོད་མི་ཚང་མ་ག་རེ་ཟེར་ད་དང་བླངས་སྤྲད་མཁན་ཡིན་ན་འདྲ་མིན་ན་འདྲ་དེ་ཚང་མ་སྤྱི་པའི་ཁང་པ་ཞིག་ཡོད་རེད། ད་དེ་དང་བླངས་དཔྱ་ཁྲལ་སྤྲད་མཁན་དེ་མ་གཏོགས་གཞན་དག་དེ་ཚོ་ལ་བསྡུ་དགོས་རེད་བསྡུ་དགོས་མ་རེད། གལ་སྲིད་ཁྱོད་ཚོས་དེ་ག་ལ་ཞིབ་འཇུག་བྱས་ནས་བསྡུ་ཡ་ཡི་འཆར་གཞི་ཡོད་དམ་མེད། གལ་སྲིད་མེད་པ་ཡིན་ན་ནི་རྗེས་མ་མ་འོངས་པ་ག་འདྲ་ཞིག་བྱེད་ཀྱི་རེད། སྤྱི་ཁང་ཆགས་ཀྱི་རེད་ཟེར་དང་བླངས་དཔྱ་ཁྲལ་སྤྲད་མཁན་དེ་སྤྱི་ཁང་པ་ཆགས་ཀྱི་རེད་ཟེར། དེ་དྲི་བ་གཅིག་ཡིན། འོ་དེ། ཨ་ནི་ད་ལྟ་ལ་བསམ་འཆར་གཅིག་ཡོད། བསམ་འཆར་དེ་ད་ལྟ་ཁང་པ་ཡི་ཁོ་རང་དབྱིབས་ཅིག་འདུག་དབྱིབས་དེ་ལྟ་དུས་ལ་ཁྱོད་མ་འོངས་པ་ད་ལྟ་ཁང་པ་རྒྱག་པ་ཡིན་ན་ལ་རྒྱ་ཆེན་པོ་རྒྱག་ཡི་དབྱིབས་དེ་མཐོང་མ་སོང་། ད་ལྟ་དེ་ན་ཀྱོག་ཀྱོག་རེད་འདུག་གལ་སྲིད་བཟོ་ལྟ་ལ་གཅིག་འདུག་དེ་ཉོ་ཡ་རག་པ་ཡིན་ན་བསམ་བསམ་པ་འདུག་དགོས་ཟེར་བསམ་ལ། གལ་སྲིད་ཉོ་ཡ་མ་རག་པ་ཡིན་ན་ག་འདྲ་ཞིག་བྱེད་ཡ་འཆར་གཞི་ཡོད་རེད། འོ་དེ་ནི། དགོངས་དག་ད་ནང་གཅིག་བྱས་ཤིག་ད་ད་ལྟ་ཞུས་པའི་ཞོར་དུ་ན་ཚོ་ཡར་རྗེས་མ་ཏག་ཏག་བྱེད་ཀྱི་མ་རེད། གང་གི་ཚོགས་དངུལ་བསྡུ་ཡས་ཤག་དེ་ལ་སུད་སི་བོད་རིགས་མི་མང་གི་ཚོགས་དངུལ་བསྡུ་ན་ང་ཚོ་ས་གནས་གྲོས་ཚོགས་རེད་བ། དེ་གྲོས་ཚོགས་དེ་གཏོར་ཡ་རེད་བས། མེད་པ་ཆགས་ཀྱི་ཡོད་རེད་བས། ག་འདྲ་སེ་དེ་ཏོག་ཙམ་ཐེ་ཚོམ་འདྲ་བོ་ཞིག་ཡོད་སོང་། ངས་གོ་དེ་ངས་ཞུས་པ། འཐུས་མི་རྣམ་པ་ཚོ་བརྒྱུད་ནས་མ་བསམ་ཚུལ་བསྡུ་ཡས་བྱེད་ཀྱི་རེད། དེ་རྣམ་པ་ཚོ་དགོངས་ཚུལ་དེ་དེ་གསུངས་ན་ད་དེ་རྗེས་མ་ཡར་ན་ཕེབས་རོགས། ད་དེ་ད་ལྟ་དེ་ཁ་ཤས་རེ་གསུང་ཡ་འདུག་དེ་མིང་དང་ཚོགས་དངུལ་དེ་ཅིག་ཡོད་ར་དེ་ད་ལྟ་དེ་གི་མི་འདུག་གསུང་ཡ་དེ་རེད། ད་དེ་ཚོ་ང་ཚོ་དེ་གས་འཐུས་མི་ནང་བཀའ་མོལ་གནང་རོགས། དེ་དེ་ད་ལྟ་དེ་མིང་གཞན་དག་དང་དེ་འདྲ་ཅིག་ཡོད་ར། སྔོན་མ་ད་ལྟ་སྐབས་14་སྒང་དེ་དཔལ་འབྱོར་གནས་སྟངས་ཁག་པོ་ཡོད་དུས་བ། དེ་ཚོགས་དངུལ་བསྡུ་ཡས་ཀྱི་ཁོང་ཚོ་འཐུས་མི་ནང་ལོགས་ལ་བཀའ་མོལ་བྱུང་འདུག་བ། དེ་དུས་རྩ་བ་རང་ནས་བསྡུ་ཆོག་མ་རེད། ང་ཚོ་ས་གནས་གྲོས་ཚོགས་ཡིན་གསུངས་འདུག་བ། དབུ་ལ་བཞུགས་མཁན་གྱི། ཨ་ནི་ཚོགས་པའི་གི་པེ་ཤག་བསྡུས་པ་ཡིན་ན་ཨ་ནི་ཚོགས་པ་ཆགས་ཀྱི་རེད། ཨ་ནི་དེ་གྲོས་ཚོགས་དེ་མེད་པ་ཆགས་དགོས་རེད་བསམ་འདུག་ད་དེ་བོད་མི་སྒྲིག་འཛུགས་བར་གྱི་གྲོས་ཚོགས་ཡིན་གསུང་དགོས་རེད། ད་ལྟ་ཁྱེད་རང་ཚོ་གནང་སྟངས་དེ་ཨ་ནི་སྒྲིག་གཞི་དེ་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་རེད་པས། ཡང་དེ་འདྲ་ད་ང་རང་ཚོ་ཧྥ་ར་ཡིན་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། འོན་ཏེ་ཁ་གསལ་པོ་ཅིག་གསུང་རོགས་གནང་། དེ་ཡང་དེ་སྒྲིག་གཞི་ལ་འགྱུར་བ་བཏང་ཡ་དེ་ང་ཚོ་སྐད་ཆ་གང་ཡོད་མ་རེད། ད་འདི་ད་རིང་ངས་ཞུ་རྒྱུ་རེད། ཚོགས་ཆུང་སོ་སོ་ནང་ལ་དགོངས་ཚུལ་ཡར་བསྡུས་ན་དགོངས་ཚུལ་ཡར་བསྣམས་པས་ད་དེ་དེ་འདྲའི་གི་དགོངས་ཚུལ་ཞིག་བྱུང་བས་ན་ད་དེ་ང་ཚོ་གི་བསམ་སྟངས་ཡོད་རེད་བ། དངུལ་ཡར་སླེབས་པ་གང་ཞིག་བྱས་པ་ཡར་གྱི་མིང་བཏགས་སྟངས་ཐོག་ནས་ཡང་ཁྱད་པར་དེ་འདྲ་ཡོད་སྲིད་རེད་བ། དཔེར་ན་ཚོགས་དངུལ་མེད་པ་ཡང་མིང་གཞན་པ་ཞིག་བཏགས་ནས་ཡང་དངུལ་ཡར་རག་ཡ་ཐབས་ཤེས་དེ་འདྲ་གནང་ཡོད་རེད་བ། དེ་འདྲའི་ཐོག་ད་ད་ལྟ་ཅིག་མ་རེད། ང་ཚོ་ལོ་60་སོང་བ་ཚོགས་དངུལ་ཆེད་བསྡུས་ཡོད་མ་རེད་བ། ད་ལྟ་ཨོག་སི་སྐབས་ལ་ག་ཅིག་ནས་བསྡུས་གནང་དགོས་རེད། དེ་དངུལ་དེ་ད་རང་དེ་ད་ལྟ་དེ་དེ་སྐོར་ལ་བཀའ་མོལ་མ་ཞིབ་ཕྲ་བ་ཞུ་ན་ནི་ཏོག་ཙམ་སྔ་དྲགས་སོང་འདུག་ད་དེ་ཚོགས་ཆུང་སོ་སོའི་ནང་ད་ལྟ་དགོངས་ཚུལ་ཞིག་བསྡུས་གནང་དགོས་རེད་བ། དགོངས་ཚུལ་ཆ་ཚང་ཕ་གིར་ཕུལ་ན་ཨ་ཅེ་དེ་འཐུས་མི་རྣམ་པ་ཚོ་ཆ་ཚང་བཀའ་མོལ་གནང་གི་རེད་བ། ཡིན་ནའི་མ་ཐག་གཅོད་ཞིག་གནང་ན་བསམ་གྱི་འདུག་ད་ད་དེ་ང་ཚོ་ཏོག་ཙམ་ཕར་ཚུར་བགྲོ་གླེང་གནང་བསྡད་པ་ན་ཁོ་ཏག་ཏག་བསྡད་ཀྱི་མ་རེད་བ། ངའི་གི་བཤད་རྒྱུ་དེ་ཅི་བཤད་ན་ང་རང་སྒེར་གྱི་བསམ་ཚུལ་ཆགས་འགྲོ་ཡི་ཉེན་ཁ་རེད། ད་དེ་སོང་བ་དེ་ཚོགས་ཆུང་གང་ཟག་གི་བསམ་ཚུལ་དེ་མཚུངས་ཐུབ་མ་རེད་བ། མ་རེད། དེ་ང་རང་སྒེར་གྱི་དོགས་པ་དང་ད་ང་ག་རེ་ལ་ཐག་གཅོད་དགོས་ཡོད་མེད་དེ། དྲི་བ་འདི་རེད་བ། ཚོགས་གཙོ་གཞོན་ཕེབས་དུས་སྐད་ཆ་དྲིས་ན་མ་གཏོགས་ང་ལ་གོ་སྐབས་མི་འདུག་རེད་བ། པོ་ཡིན་ཊི་དེ་གོ་སོས་དེ་ཁྱེད་རང་འདི་ལ་སྤྱི་ཁང་དེ་ད་ལས་འཆར་སྤེལ་ས་ད་ཚོགས་དངུལ་དེ་བསྡུས་ཡོང་འདུག་གི་རེད། ཁོ་མཉམ་དུ་དུས་ཚོད་གཅིག་པ་ཆགས་དུས་ཨ་ནི་དེ་ཁོ་ཚོ་གཅིག་ག་ཚོད་རེད། འབྲེལ་བར་ཆགས་ཀྱི་ཡོད་པ་འདྲ་པོ་དང་། འབྲེལ་བ་དེ་འབྲེལ་བ་ད་ཅི་ངས་གཙང་མ་ཞུས་ཡིན་པ། འབྲེལ་བ་དེ་འབྲེལ་བ་ཡོད་མ་རེད། ད་ཅི་ངས་གཙང་མ་ཞུས་ཡིན། འབྲེལ་བ་ཡོད་མ་རེད། དེ་གའི་རྣམ་པ་ཚོ་མཁྱེན་པ་གནང་དང་། དེ་ཚོགས་དངུལ་དེ་བས་དེ་ཚོགས་དངུལ་དེ་བས་དེ་ད་ཅི་ངས་ཞུས་སོང་། དེ་མི་མང་གི་འགྲོ་སོང་ཆེན་པོ་འདུག་ཨ་ནི་ཚུར་ཡོང་ཡས་དེ་ཉུང་ཉུང་ཡིན་པ་སོང་ཙང་། དེ་གའི་མི་མང་གི་སྒྲིག་འཛུགས་དེ་ཡུན་རིང་པོ་གནས་པ་ན་ད་སྤྱི་ཁང་ཡོད་པ་དང་མེད་པ་ཁྱད་པར་ཡོད་མ་རེད། དེ་ང་ཚོ་དངུལ་དེ་དགོས་ཀྱི་ཡོད་རེད་བ། ད་དེ་སྤྱི་ཁང་མེད་པ་ཡིན་ན་ང་ཚོ་དེ་ད་དངུལ་བྱེད་ཡ་མི་མང་ལ་ཡ་ཐབས་ཤེས་ཞུས་བྱས་དེ་ཕུགས་རིང་པོ་དང་དེ་གའི་ཡུན་བརྟན་པོ་དེའི་ཆེད་དུ་ནི་ང་ཚོ་དེ་དངུལ་དེ་དགོས་ཀྱི་འདུག་ཞུ་བ། ད་སྤྱི་ཁང་དང་འབྲེལ་བ་གང་ཡོད་མ་རེད་ཞུ། ཨེ་འདྲ་ཡིན་པ་ཡིན་ན་རོ། ཨ་ནི་ཨེ་འདྲ་ཡིན་པ་ཡིན་ན་སྒེར་གྱི་ང་རང་གི་འདུག་སེ་ལྟ་བ་ཡིན་ན་རོ། ད་ལྟ་མི་མང་གི་གནས་སྟངས་ཁ་སང་ཉི་མ་དམངས་གཙོ་དུས་ཆེན་ལ་ད་ལྟ་རྩིས་པ་གི་ཡི་གེ་འགྲེལ་བཤད་སྐྱོན་དུས་ག་ནས་འབུམ་དྲུག་ཙམ་འདུག་བ། པེ་ཤག་སྐྱོ་བོ་མ་རེད་བ། དེ་དུས་ཁྱེད་རང་གསལ་བཤད་ཅིག་གནང་སོང་བ། ད་ལྟ་ཀོན་ཏོ་གསུམ་བཞི་ཟེར། ཀོན་ཏོ་གསུམ་བཞི་འདི་ད་ཡང་ང་དེ་གསལ་བཤད་ཞིག་ད་ད་ལྟ་འདི་ད་དེ་ཙམ་མ་རེད་ཤག་བོད་རིགས་ཚོགས་པའི་གི་ནང་ལོགས་ལ་ང་ཚོ་ཀོན་ཏོ་དྲུག་ཡོད་རེད། དྲུག་ཡོད་རེད། དེ་དྲུག་དེ་ནས་གཅིག་དེ་མ་གུ་རུ་ཕུན་ཚོགས་རེད། དེ་ང་ཚོ་བོད་རིགས་ཚོགས་པ་གི་ནམ་རྒྱུན་དུ་གི་འགྲོ་སོང་ལག་པ་ཁོ་ར་འཆང་དགོས་མ་རེད། དེ་མ་ཁོ་ར་བུམ་ཚོ་རང་བྱས། ཨ་ནི་སྐབས་16པའི་སྐབས་སུ་ཐུགས་ཐག་ཆོད་ནས་བརྒྱ་ཆ་15ཅིག་དེ་ནང་ལ་བླུགས་གནང་དགོས་རེད། ག་རེ་ལྷག་ཡོད་ནས་དེ་ནས་དེ་གཞན་པ་ཆོས་ཕྱོགས་དེ་ད་ག་རང་ལ་བསྡད་དགོས་རེད། དེ་ནས་ད་ཁྱོན་བསྡོམས་ནས་འབུམ་6ཡོད་རེད། མ་གཞི་ཡང་བོད་རིགས་ཚོགས་པའི་གི་ང་ཚོ་གི་འཐུས་མི་ཚོ་གི་དེའི་སྒང་ལ་བེད་སྤྱོད་བཏང་ཆོག་མ་ཆོག་ཞུ་ར། དེའི་སྒང་ལ་བཀའ་མོལ་ཞུ་གི་ཡོད། གཅིག་ཀ་ལ་ཅཀ་ར་ལབ་ཡ་ཞིག་འདུག་ཀ་ལ་ཅཀ་ར་ལབ་ཡ་དེ་ཆོས་ཕྱོགས་ཀྱི་ག་རེ་ཡིན་ན་ད་དཔེར་ན་དགོན་པ་ལ་ས་ག་ཟླ་བ་ཞིག་བཏང་གི་ཡོད་ན་ག་རེ་བཏང་གི་ཡོད་ན་དེ་དངུལ་ལྷག་མ་དེ་དེ་བླུགས། ཡང་དེ་དུས་མ་བཏང་པ་འགྲོ་བྱས་ན་མི་མང་ལ་ཞལ་ལག་ཧྥི་རི་བཏང་ཨེ་འདྲ་གནང་དུས་མ་བཏང་ན་ཡང་ཚུར་ཞུས་ཨེ་འདྲ་བྱེད་དུས་བོད་རིགས་ཚོགས་པ་གི་ནམ་རྒྱུན་འཛིན་སྐྱོང་ལ་འགྲོ་སོང་དེ་བཏང་དགོས་མ་རེད་ཞུ་ཡ་ཡིན། ད་འདིའི་སྒང་ལ་ག་རེ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་2015རེད། གཅིག་བྲིས་རྒྱུ་གཅིག་16ཡིན་ས་རེད། གཅིག་བྲིས་རྒྱུ་ཨེ་ཀའུན་ཊི་བྱོས་རེད། དེའི་དངུལ་དེ་བོད་རིགས་ཚོགས་པ་ལག་པ་འཆང་ཆོག་མ་རེད། དེ་རྡ་རམ་ས་ལ་ནས་སྐུ་སྒེར་ཡིག་ཚང་ནས་ཁོ་རང་ཚོ་ག་རེ་ཐུགས་ཐག་ཆོད་ནས་ག་པར་ཕུལ་དགོས་རེད་ང་ཚོ་ལ་གསུངས་པ་ཡིན་ན་དེ་འདྲ་ཕུལ་ཡ་རེད། མ་གཞི་དེ་བོད་རིགས་ཚོགས་པ་ལག་པ་འཆང་ཆོག་མ་རེད། ཨ་ནི་སྤྱི་ཁང་གི་དེ་སྐབས་16པའི་གི་འབུམ་གཉིས་དང་སྟོང་ཕྲག་12བླུག་རྒྱུ་དེ་སྤྱི་ཁང་རང་གི་ཆེད་དུ་ཟུར་དུ་བཞག་ཡོད་རེད། ང་ཚོ་གི་ནམ་རྒྱུན་གྱི་འགྲོ་སོང་ལ་མ་བཏང་པའི་མ་ཚད་ད་ལྟ་ང་ཚོ་སྤྱི་ཁང་གོ་སྒྲིག་ཚོགས་ཆུང་ཅིག་ད་འཐུས་མི་ཚོ་གི་བསྐོས་གནང་རེད། ང་ཚོ་གི་ཅིག་འཇོན་ནས་མ་འཇོན་ནས་ཀྱང་གང་ཐུབ་ཐུབ་ཞུས་ནི་ང་རང་ཚོ་འགྲོ་སོང་དེ་གའི་ང་རང་ཚོ་བཏང་གི་ཡོད། མ་གཞི་སྤྱི་ཁང་ནས་པེ་ཤ་གཅིག་འགྲོ་སོང་བཏང་གི་མེད་ཞུ་ཡས་ཡ། མ་ལམ་འགྲོ་དང་ཞལ་ལག་ཞུ་ཡས་དང་དུས་ཚོད་ད་བཤད་མ་འོང་བྱས། དེ་ནས་ཨ་ནི་ང་ཚོ་ལ་current account་conto corrente་ཅིག་ཡོད་རེད། ད་ང་ཚོ་འགྲོ་སོང་ཡར་མར་ཚང་མ་conto corrente་ནས་བཏང་དགོས་རེད། conto corrente་བཏང་དུས་ཙ་ནས་བོད་མི་མང་གི་ང་ཚོའི་གི་ཡོང་སྒོ་དེ་ནོ་བེལ་གཟེངས་རྟགས་ཨ་ནི་ཆིབས་བསྒྱུར་ས་དེ་རྒྱལ་བ་རིན་པོ་ཆེ་གི་དེ་ག་རེ་སྐུའི་འཁྲུངས་སྐར་དེ་ཚོ་ཞིག་མ་ཅིག་ཡོང་སྲོལ་ཡོད་མ་རེད། ད་ད་གིན་ད་དེ་མཉམ་དུ་དེ་མཉམ་པོ་ཞུས་ཆོག་པ་ཅིག་ད་གིན་དཔེར་ན་ཆ་བཞག་ན་དེ་སྐུ་དུས་འཁྲུངས་སྐར་དང་འབྲེལ་བཏང་དུས་འགྲོ་སོང་ཆེན་པོ་ཅིག་རེད་གསུང་གི་རེད། དེ་ལ་ཡོང་སྒོ་ཆེན་པོ་ཅིག་ད་འགོ་ཐུག་ནས་ད་དེ་ང་རང་སུད་སི་ནང་དེ་སྔའི་རྙིང་པ་མེད་དུས་སྔོན་མ་ཚོགས་གཞོན་ཕུན་ཚོགས་ལགས་ཀྱིས་འདི་འདྲ་དམངས་གཙོར་འགྲེལ་བཤད་ཤིག་སྐྱོན་གནང་སོང་། འདི་འགྲེལ་བཤད་ད་ག་རང་ཕལ་ཆེར་ཏག་ཏག་བསྡད་ཀྱི་འདུག་བསམ་གྱི་འདུག་ག་རེ་ཟེར་ན། ང་ཚོ་དཔེར་ན་སྔོན་མ་ཡིན་ན་འཁྲུངས་སྐར་དེ་ཚོ་ཁྱེད་རང་ཚོ་རྙིང་པ་རེད་ཤག་འཁྲུངས་སྐར་དེ་ཚོ་གང་ག་ཧྥི་རི་བྱས་ནས་སྐུ་ལྷོད་ལྷོད་བྱས་ནས་བཞུགས་ནས་སྤྲོ་པོ་བྱས་ནས་བཞུགས་ཀྱི་འདུག་ཨ། ཕྱིས་སུ་མི་མང་ལ་དཔལ་འབྱོར་མེད་ཙང་ཀ་ཨ་ནི་འཁྲུངས་སྐར་དེ་ནས་ད་ཁྲོམ་སྟོན་མཁན་རྒྱ་ཅོག་བཙོང་ཡ་ཞལ་ལག་བཙོང་ཡ་དེ་འདྲ་བཟོས་ནས་དེ་ནས་ཨ་ནི་ཡོང་སྒོ་ཆེ་ཤོས་ར་ཅིག་རེད། ད་ཆེ་ཤོས་ཡིན་ནའི་དུས་ཚོད་གཅིག་དེ་ལ་སྟོང་ཕྲག་12ཙམ་ཡོང་གི་ཡོད་ཀྱི་རེད། དེ་ཆེད་དུ་ང་ཚོ་ཚོགས་ཁང་མི་2000ཅིག་ཤོང་པ་ཚོགས་ཁང་ཅིག་ཟིན་ན་དང་པོ་ས་ཡ་དགའ་རོགས་ཅིག་འགྲོ་གི་རེད། གཉིས་དེ་ནས་ཨ་ནི་ཡང་འདི་ལོ་གང་ཚང་ང་ཚོ་གི་མི་ལ་གཡར་ཐུབ་ཀྱི་རེད་གཡར་ཐུབ་ཀྱི་མ་རེད། དེ་ལ་ཡང་འཛིན་སྐྱོང་དང་མང་པོ་ཞིག་ལ་འགྲོ་སོང་ཞིག་འགྲོ་སྲིད། གང་ཅི་conto corrente་དྲུག་དེ་ནས་ང་ཚོ་གི་ཨེ་ཀའུན་ཊི་དྲུག་དེ་ནས་ཨེ་ཀའུན་ཊི་གཅིག་གཅིག་པོ་ཅིག་conto corrente་གཅིག་པོ་ཅིག་བེད་སྤྱོད་འགྲོ་གི་རེད། འདིའི་ནང་ལོགས་ལ་འབུམ་6ཡོད་མ་རེད་ཞུ་ཡས། བྱེད་དུས་ཨེ་ཀའུན་ཊི་མང་པོ་ཅིག་རྫིག་པོ་ཅིག་རེད། དེ་ཡིན་ནའི་ད་ལྟ་ང་ཚོ་བོད་རིགས་ཚོགས་པ་གི་དེ་ནམ་རྒྱུན་དུ་གི་ཉི་མ་ཉི་མ་གི་འགྲོ་སོང་དང་ཅིག་ཡོད་རེད་བ། དེ་ཚོ་བེད་སྤྱོད་བཏང་ཡས་ཡོད་མ་རེད། དེའི་སྒང་ལ་འདི་ཞུ་ཡས་ཡིན། དཔེར་ན་ད་ཡང་ད་ཚོགས་དངུལ་དེ་བཀའ་མོལ་སླེབས་ཙང་ཚོགས་དངུལ་དེ་ད་མང་ཉུང་ད་ད་ལྟ་ང་ཚོ་འཐུས་མི་ཚོ་ལ་ག་རེ་གསུངས་སོང་། ཚོགས་གཙོ་གཞོན་གྱིས་སོ་སོའི་ས་གནས་ས་གནས་མི་མང་དྲིལ་བསྒྲགས་གནང་། མི་མང་ཚོ་ནས་བསམ་ཚུལ་དང་གང་ག་བསྒྲུགས་ནས་ཨ་ནི་དུས་ཚོད་ཅིག་གནང་སོང་། ངས་དྲན་གྱི་མི་འདུག་ཕྱི་ཟླ་3པའི་ཚེས་30ར་ག་རེ་ཅིག་གསུངས་གནང་སོང་། དེ་དུས་ཙམ་ནས་ཡར་བསྡུས། ཨ་ནི་འདི་ག་འདྲ་བྱེད་དགོས་འདུག་མང་ཉུང་དང་མང་པོ་ཅིག་བཀའ་མོལ་གནང་གི་ཡིན་གསུངས། ཡིན་ན་ང་ཚོའི་གི་ཐུགས་ནང་ལ་ག་རེ་འཇགས་དགོས་འདུག་ཞུས་ན། སྐབས་14པའི་སྐབས་སུ་འདི་ཡིན་ན་ཚོགས་དངུལ་བསྡུས་ན་བསྡུ་གི་མེད། གྲོས་ཚོགས་འགྲིག་གི་མི་འདུག་འདི་གསུངས་ཡོད་རེད་ར། ཡིན་ནའི་གི་དེ་དུས་དུས་ཚོད་ལ་བཀའ་བློན་ཚོ་མང་པོ་ཕྱི་ལོགས་ལ་ཆིབས་བསྒྱུར་ཕེབས་ཀྱི་ཡོད་མ་རེད། ད་ད་ལྟ་ཡིན་ན་ང་ཚོ་སྐབས་17པའི་སྐབས་སུ་དཔལ་འབྱོར་བཀའ་བློན་ང་ཚོ་གི་འོས་ཤོག་བསྡུས་ཚར་སྐབས་སུ་ཕེབས་ཡོད་རེད། ཨ་ནི་ནང་སྲིད་བཀའ་བློན་ཉེ་ཆར་ཕེབས་ཡོད་རེད། ཨ་ནི་ཆོས་རིག་བཀའ་བློན་ཕེབས་ཡོད་རེད། དེ་བྱེད་དུས་སྲིད་སྐྱོང་ཚར་གཉིས་ཕེབས་ཡོད་རེད་ར། ཚར་གཅིག་དེ་ད་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཧྥོ་རམ་དང་ཨེ་འདྲ་སྒང་ལ་ཕེབས་ཡོད་རེད། ཚར་ཨེ་འདྲ་བྱེད་དུས་ཙ་ནས་བོད་རིགས་ཚོགས་པའི་སྒང་ལ་འགྲོ་སོང་དེ་ཆེ་རུ་ཞེ་པོ་ཞིག་འགྲོ་གི་འདུག་འདི་བཀའ་བློན་དང་ཁོ་རང་ཚོ་ཕེབས་དུས་ཉུང་མཐའ་ལ་མགྲོན་ཁང་དང་དེ་བ་བཞག་དགོས་ཡོད་དང་ཨེ་འདྲ་བྱས་མཉམ་དུ་ག་དུས་ནས་ཡང་ཕྱག་རོགས་དང་ཨེ་འདྲ་ཡར་མར་ཡོད་བྱེད་དུས་འོང་དེ་འགྲོ་སོང་ཅིག་ཆེན་པོ་ཅིག་འདུག་ཨ་ནི་མི་འབོར་གྱི་ལྡབ་གཅིག་མང་རུ་འགྲོ་ཡོད་དུས་ཙ་ནས་ཨ་ནི་ཡང་འདིའི་སྒང་ལ་གལ་ཆེ་ག་རེ་ནས་ལས་འགུལ་དང་འགྲོ་སོང་དང་ཨེ་འདྲ་ག་རེ་ནས་ཆེ་ཆེ་འདུག་ཞུ་ཡི། འོང་འདིའི་དོན་དག་ལ་ད་ཕལ་ཆེར་འདི་ད་ལྟ་ང་ག་རེ་བྱས་ནས་དོན་དག་དང་ཞུ་ཆེ་ཞུ་གི་མེད། འཐུས་མི་ས་གནས་ས་གནས་འཐུས་མི་གི་མཁྱེན་གྱི་རེད། ནས་ཨེ་ཀའུན་ཊི་དྲུག་དེ་ནས་དྲུག་ཆ་ཚང་ང་ཚོ་གི་ནམ་རྒྱུན་པའི་ག་རེ་བསམ་པ་ནང་བཞིན་བེད་སྤྱོད་བཏང་ཡ་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་ང་ཚོ་རྩིས་པ་གཅིག་ང་ཡིན་པའི་སྐད་ཆ་རེད། ཨ་ནི་དངུལ་གཉེར་གཉིས་ཡོད་རེད། དངུལ་གཉེར་གཅིག་ཨ་རོ་བྱས་གཅིག་ར་པ་སི་ཝིལ་འཐུས་མི་རེད། ཨ་ནི་དངུལ་དེ་ཚོ་ང་ཚོ་རྩིས་དམ་པོ་ཡོད་རེད། དངུལ་གཉེར་གཉིས་ཀྱིས་གཅིག་གིས་དངུལ་བཞེས་ནས་དངུལ་ཁང་ནང་བླུག་ཡ་བྱས། གཅིག་གིས་བླུག་འདུག་པས་ཟེར་ཡ་བྱས། ཨ་ནི་འདི་ཡང་དངུལ་ཁང་ནང་ལ་ངས་ལྟ་ཆོག་གི་མ་གཞི་ངས་དངུལ་ཕར་ཚུར་བཏང་ཡ་དེ་འདྲ་གི་ཐོབ་ཐང་ཡོད་མ་རེད། ཡིན་ནའི་ཡང་བཏང་འདུག་བཏང་མི་འདུག་ག་འདྲ་བྱེད་འདུག་ཀོན་ཊོལ་བྱེད་ཡ་དེ་ཐོབ་ཐང་ཡོད་རེད། ངེད་ཀྱི་གཞུང་གི་ཁྲིམས་གཞིར་བཟུང་རང་གི་བུག་ཀི་པིང་ལ་ ཨ་ནི་ཅིག་ཡོད་རེད། འགྲོ་སྟངས་ཤིག་འདི་ཏག་ཏག་ཉར་དགོས་ཀྱི་རེད། ཁྲལ་སྤྲད་ཡ་དང་དེ་ཚོ་ཁྲལ་སྤྲད་དགོས་ཀྱི་མེད་དུས་ཙ་ནས་ཡིན་ནའི་དེ་ཤོག་གུ་དེ་དེ་ཤ་བཏང་དགོས་ཀྱི་རེད། དངུལ་གཉེར་གཉིས་དེ་གིས་ཨ་ནི་དངུལ་གཉེར་གྱི་ཕྱག་ལས་དེ་བྱེད་དུས་དངུལ་གཉེར་ད་དུང་ཤོག་གུ་ཉར་མཁན་དེ་ཚེ་བརྟན་ལགས་གནང་གི་རེད། ཕྱག་ལས་མང་པོ་ཡོད་རེད། ཤོག་གུ་དཔེ་མང་པོ་ཡོད་རེད། ཡང་འདི་ཚོགས་གཞོན་ནས་མཚན་རྟགས་ཞུས། ངེད་ཀྱིས་བིལ་རེ་རེ་བྱས་ནས་ཅེག་བྱེད་ཀྱི་ཡོད་ཞུ་ཡས། རེ་རེ་བྱས་ནས་དངོས་གནས་བིལ་རེད་དོ་མ་རེད་དོ། ལག་པས་བྲིས་བཞག་རྒྱུ་བིལ་བརླག་སོང་ན་ང་ཚོས་ཀྱིས་བཏང་ཐུབ་ཀྱི་མ་རེད་ཟེར་ནས་བཏང་གི་མེད། སྒོར་མོ་20བྱས་ནས་སྐུ་མཁྱེན་དགོངས་འགལ་མེད་པ་ཞིག་དེ་སྒྲིག་འཛུགས་ཅིག་ཡིན་དུས་ཙ་ནས་ཡོང་གི་མ་རེད་ཞུ་གི་ཡོད་ཞུ་ཡས། དེ་བྱེད་དུས་དངུལ་ང་ཚོ་ཞེ་པོ་ཅིག་ཡོད་པ་འདྲ་པོ་ཅིག་ལ་ནི་ཡང་ལག་པ་འཆང་ག་འགྲོ་དུས་ཞེ་དྲག་ཡོད་མ་རེད་ཞུ་ཡས། དེ་ཞུ་བ་དེ་ད་ནི་ཚོགས་དངུལ་སྐོར་དེ་དང་བླངས་དཔྱ་ཁྲལ་གནང་མཁན་དང་དེ་འདྲའི་བཀའ་མོལ་བཏང་སོང་། ད་འདི་ཚོ་སྐོར་ལ་ད་ལྟ་ཞིབ་ཕྲ་ང་ཚོ་འགྲོ་གི་ད་འདི་ང་ཚོ་གལ་ཆེ་ཤོས་དེ་བསྐྱར་ཞིབ་བྱེད་དགོས་པ། ད་འདི་ལ། ཁང་པའི་བར་དུ་སོང་ཡིན་པ། ཁང་པ་ངོ་ཅི་ལྟར་ལ། དང་བླངས་དཔྱ་ཁྲལ་མ་ད་དང་བླངས་དཔྱ་ཁྲལ་ད་འདི་ད་འདི་ཞལ་འདེབས་བསྡུ་སྟངས་བྱུང་བ། དང་བླངས་དཔྱ་ཁྲལ་འདི་གི་དེ་སྒྲོམ་གཞི་ག་འགྲོ་གི་རེད་གསུངས་པ། འདི་སྐོར་ལ་ད་ལྟ་ང་ཞིབ་ཕྲ་མ་འགྲོ་རྒྱུ་ཡིན་ཞུ་ཡ་ཡིན། གལ་ཆེ་ཤོས་དེ་དང་ང་ཚོས་བསྐྱར་ཞིབ་ཞིག་གནང་དགོས་རེད། བསྐྱར་ཞིབ་དེ་ཞུས། དེའི་རྗེས་ལ་ང་ཚོ་འཆར་གཞི་བཏིང་གི་ཡིན་ཞུ་ཡ་ཡིན། ད་འདི་བསྡུ་སྟངས་བརྗོད་པ་མི་ག་བཞག་དགོས་མེད། ཡང་ནང་མི་ག་བཞག་དགོས་མེད། དེ་ནས་ཡང་ཅིག་གི་དང་བླངས་དཔྱ་ཁྲལ་གྱི་གནང་སྟངས་ཀྱི་སྒྲོམ་གཞི་ཞུ་བ་ཚུར་ལེན་དགོས་ཡོད་མེད། ཡང་དེ་དངུལ་ག་ཚོད་བཞག་དགོས་མེད། ཡང་ཅིག་ཡང་ཚོགས་ཆུང་ཁག་སྐོར་ར་ག་ལ་ཡང་འགན་སྤྲད་དགོས་མེད། དེ་ཚོ་གང་ག་ད་ལྟ་ཞིབ་ཕྲའི་ད་ལྟ་བཀའ་མོལ་ཞིབ་ཕྲ་གནང་རྒྱུ་ཡིན་ཞུ་བ་ཡིན། དེ་རྗེས་ལ་མར་ཡོང་གི་རེད་ཞུ་བ་ཡིན། ད་ད་ལྟ་འདི་གནང་བ་སྔོན་ལ་འདི་ད་ལྟ་འདི་ཞིབ་འཇུག་འདི་བསྐྱར་ཞིབ་དེ་མ་གནང་བ་ཡིན་ན་འདི་གོམ་པ་སྤོ་ཐུབ་མི་འདུག་ཞུ་བ་ཡིན། འདི་ག་ལ་ཡང་གཅིག་སྣོན་པ་གཅིག་ཁ་སྣོན་གཅིག་རྒྱག་གིན་ཞུ། ང་རང་བསམ་ཚུལ་དེ་ད་ལྟ་དེ་ངལ་གསོ་མང་ང་གིས་ཁས་ལེན་གནང་གི་རེད་བསམ་གི་འདུག་ད་ལྟ་ང་ཚོ་100000་དེ་ཕྱི་རྒྱལ་གཅིག་གིས་གནང་རོགས། དེ་སྤྱི་ཁང་རང་གི་ཆེད་དུ་གནང་རོགས། དེ་བྱེད་དུས་ཙ་ནས་ང་ཚོའི་གི་སྤྱི་ཁང་ནང་ལོགས་ལ་དེབ་ལྗང་ཁུ་བསྡུ་གི་མེད་ནས་ཀྱི་ང་ཚོ་དཔྱ་ཁྲལ་བསྡུ་གི་མེད་ནས་ཀྱི་གནང་འདོད་ཡོད་ན་བོད་པ་བྱས་ན་ག་རེ་བྱས་ནས་ང་ཚོས་མ་ཞུས་པ། ག་ཚོད་ན་དེ་བོད་རིགས་ཚོགས་པའི་གི་རྒྱུ་ནོར་ཅིག་རེད། བོད་རིགས་ཚོགས་པའི་གི་མ་འོངས་ལ་ཕན་ཐོགས་ཡས་ཀྱི་ས་ཆ་ཅིག་ཉོ་ཡས་ཀྱི་འབད་བརྩོན་ཅིག་རེད། དེ་མ་གོ་ད་ས་གནས་སོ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 ་མི་སྒེར་གྱི་ཁྱེད་རང་ཚོ་དེ་རྙིང་པ་ཞུ་མཁན་ཡིན་ན་ཕྱི་རྒྱལ་གྲོགས་པོ་གྲོགས་མོ་དཔེ་མང་པོ་ཡོད་རེད། འོན་ཏེ་བྱེད་དུས་ཙམ་ང་རང་ཚོང་ཆུང་ཆུང་ཞིག་རྒྱག་གི་ཡོད། དེ་ནང་ལོགས་ལ་ཅིག་སླེབས་ན་ཅིག་ལོ་རྒྱུས་ལ་ཅིག་བཤད་བསྡད་ག་ཅིག་ཡོད། ད་ཡིན་ན་དངོས་ཡོད་གནས་ཚུལ་དངུལ་བསྡུ་ཡས་དུས་ཚོད་སླེབས་དུས་ང་ཚོ་ཅིག་བྱུང་ཚུལ་བཟོ་དགོས་ཡ་ད་ག་རེ་ཡིན་ནའི་ཅིག་ཚང་མ་ཅིག་ཤོག་གུ་ཡིག་ཆ་ཅིག་བཟོ་དགོས་ཀྱི་རེད། ག་རེ་ཟེར་ན་དངུལ་རག་པ་དེ་གས་དེ་ཡང་ཐོ་ཅིག་གས་སླེབས་དགོས་ཀྱི་རེད། དེ་སོང་ཙང་ལྷན་རྒྱས་ཚོ་གི་ཡང་མཚམས་མཚམས་སོ་སོ་གྲོགས་པོ་གྲོགས་མོ་ཕྱི་རྒྱལ་ཚོ་ལ་གས་ང་ཚོ་བོད་རིགས་ཚོགས་པ་ལ་ཨིན་འདྲ་ཅིག་ཐུགས་ཕན་གསོས་ས་རེད། ཨིན་འདྲ་ཅིག་ཡང་ལྷན་རྒྱས་ཚོ་ལ་གསུང་རོགས་བྱེད་ཞུ་ཡ་ཡིན། དེ་ཡིན་གཅིག་མིན་གཅིག་བོད་པའི་གི་དེ་ལ་བོད་པ་གཅིག་པོ་གི་མིན་པ་བྱས་ཡང་ས་གནས་མང་པོ་ཅིག་ལ་ཕྱི་རྒྱལ་ཚོགས་པ་དང་གཞུང་དང་དེ་འདྲའི་སྐད་གསུང་གི་འདུག་ཡིན་ན་ཡང་མང་ང་དེ་ད་སོ་སོ་མི་མང་རང་གི་རྒྱབ་སྐྱོར་གནང་ཐུབ་ན་དེ་གཟི་བརྗིད་ཅིག་རེད། སྤོབས་པ་སྐྱེ་གི་ཡང་གནས་ཚུལ་ཞིག་རེད་བསམ་གི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ནས་ནི་ངས་འདི་བཀའ་འདྲི་ཞུ་ཡ་ཡིན། འདི་ཞུ་ཡ་དོན་གྱི་ད་ང་ཚོ་ད་ནང་ཁྱེད་རང་ཚོ་ཁང་པ་ཉོ་ཡ་དེ་སྐོར་ལ་གསལ་བཤད་ཅིག་ག་ཚོགས་ཆུང་ཚང་མར་ཕེབས་ཡ་རེད། མི་མང་གསལ་བཤད་གནང་། ཨ་ནི་མཐའ་མའི་གི་ཐག་གཅོད་འདི་ད་མི་མང་གི་ཚོགས་ཆུང་25་ལ་ཕེབས་པའི་མང་མོས་དེ་ད་ནི་ཐག་གཅོད་གནང་གི་རེད་པས། འདི་ག་འདྲས་གནང་གི་རེད་པས། འོ་འདི་གཅིག་བཀའ་འདྲི་ཞུ་ཡ་བྱས། ཨ་ནི་གཉིས་པ་འདི་ལ་ད་ལྟ་ང་རང་གོ་ནོར་མ་བསྡད་ན་ད་ལྟ་བོད་དྲུང་གིས་གསུངས་པ་ནང་བཞིན་གཅིག་ད་མ་གི་ཁང་པ་ཟེར་གཅིག་སློབ་གྲྭ་ཤེས་རིག་དང་ཡང་འདི་གཅིག་ཆུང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 ་མ་གཏོགས། ད་ལྟ་ང་རང་བསམ་པ་ནང་བཞིན་དམངས་གཙོ་དང་ཞི་བདེ་དང་དེ་འདྲས་ཀྱི་མིན་པའི་བཟོ་འདྲ་མ་ཡིན་པའི་བསམ་བློ་བཏང་སྟངས་རེད། དེ་ཁག་ཁག་རེད་ཤག་ད་དེ་འདྲའི་དགོངས་པ་བཞེས་པ་ཡིན་ནའི་མ་གིས་ངའི་བསམ་པ་ལོ་གཅིག་ནང་ང་ཚོ་སློབ་གྲྭ་སྤྱི་ཡོངས་ཀྱི་ཤེས་རིག་ཚོགས་གྲ་སྒྲིག་རེ་རེ་བྱས་པ་འདི་ད་མ་གིས་བཟོས་ཡོད་ཉོས་པའི་དབང་དུ་འདི་ནས་སླེབས་སྲིད་པ་རེད་མ་གཏོགས་གཞན་དག་ས་གནས་སོ་སོ་ཚོ་ཚང་མ་ངའི་བསམ་ན་མ་གིས་ཁྱེད་རང་ད་ལྟ་དགོངས་པ་རེ་ཐུགས་རེ་གནང་ནང་བཞིན་གྱི་ཏག་ཏག་ཅིག་ཁག་པོ་མེད་འགྲོ་སེམས་ཁོ་ཐག་རིང་པོ་བྱས་ནས་འདི་བ་ནི་མ་རོགས་པ་ཞིག་ཡོད་ན་འདྲ་བོ་དགའ་པོ་རྐྱེན་དུ་དེ་འདྲ་འགྲོ་ཡང་ཁག་པོ་རེད་བ། དེ་ཚོ་ཚང་མ་ཡང་རྩིས་ནོར་མ་ཐེབས་ཅིག་བསམ་གྱི་འདུག་རེད་བ། གཉིས་ནས་ཁྱེད་རང་ཚོ་ད་ལྟ་ཁང་པ་འདི་ད་ལྟ་ཡོད་འདི་ཉོ་མ་ཐུབ་ན་ངའི་བསམ་བློ་གལ་ཡོད་མ་རེད་བསམ་གི། ཁྱེད་རང་ཚོ་དཀའ་ལས་བརྒྱབ་ནས་ད་དངུལ་བཟོས་ཡོད་ན་དངུལ་འདི་ཕར་འདུག་བཞག་ན་ང་ཚོ་ཅིག་ཁང་པ་ལྟ་ཐེངས་མ་གཅིག་ཡང་འདོད་པ་ལ་ཡོད་པ་ཏིས་ཅིག་རག་སྲིད་པ་རེད། ཨ་ནི་ཁོ་ག་རེ་ཡིན་ནི་དེ་ག་ཚོད་ད་ལྟ་ཀེ་ན་ཌ་དང་ཨ་རི་དུ་ནིའུ་ཡོག་ཏུ་དེ་འདྲས་རང་བྱེད་ཀྱི་འདུག་སྐབས་སོ་སོ་སྐབས་ལ་དངུལ་བཟོས་འདི་ག་འདི་འདྲས་རང་འདུག་ཅེས་ཨ་ནི་ཅིག་ད་གར་སོ་མི་གོ་བསྟན་པ་དེ་ལོ་ཁང་ཅིག་ཏུ་ཨ་ནི་འདུག་ཟེར་ཆོག་གི་རེད་བ། ང་འདི་བསམ་གི་ཤེས་ད་ལྟ་དངུལ་འདི་མེད་ན་ཡིན་གཅིག་མིན་གཅིག་མ་གི་ད་ཁྱེད་རང་སྐབས་ལ་ཉོ་དགོས་ཚར་བ་རེད། ངས་ང་རེ་མི་སུ་བསམ་བློ་བཏང་ད་ར་ངས་འདི་གལ་ཆེན་མ་རེད་བསམ། གལ་ཆེ་ཤོས་ཕྱག་ལས་གནང་ག་འདི་དངུལ་ད་ལྟ་སྐབས་སྔོན་མའི་སྒང་ལ་ཞལ་འདེབས་རག་ད་དེའི་སྒང་ལ་ཁ་ཚོ་རང་འདི་འགྲིག་གི་ཡོད་རེད་བསམ་གི་འདུག་ཁྱེད་རང་ཕྱག་ལས་གནང་དེ། ད་འདི་ཐག་གཅོད་གནང་སྟངས་བྱས་པ། ལགས། ཐག་གཅོད་གནང་སྟངས་དེ་ག་འདྲ་གནང་ཡོད་སོང་བ། ད་དེ་ཐག་གཅོད་གནང་སྟངས་དེ་ང་ཚོ་དེ་ དེ་ཚོགས་ཆུང་ཞིག་ཡོད་པ། དེ་གི་ད་ལྟ་ད། ཨ་ལས་ངས་ད་ལྟ་ཚོགས་ཆུང་25མང་མོས་འདི་ལྟ་གི་རེད་པས། འོ་ད་འདི་ག་འདྲས། ཡ་ཡ་ད་ད་མཐའ་མ་འདི་ཞུ་དགོས་པ། དེ་ད་ལྟ་ད་ང་ཚོ་དེ་ད་ལྟ་དེ་ངས་དེ། གཉིས་པ་སླེབས་སོང་ཙང་དེ་ཚོ་ལྟ་ཡི་ཡོད་རེད། ང་ཚོ་ཡིག་ཐོག་ག་ལ་ཡོད་རེད་བ། དེ་ཚོ་ཆ་ཚང་ང་ཚོ་དེ་དུས་ཚོད་ཅིག་མཉམ་པོ་བཏང་བྱས་ང་ཚོ་གང་ག་བསྐྱར་ཞིབ་ཞུ་གི་ཡིན། བསྐྱར་ཞིབ་ཞུས་བྱས་ད་དེ་ག་འདྲ་ཞུ་དགོས་ཡོད་མེད་ཞུ་རེད་བ། དེ་ང་ཚོ་གྲོས་བསྡུར་གནང་བྱས་ད་དེ་མང་མོས་བཏང་རྒྱུ་རེད་བ། དེ་ཚོགས་ཆུང་ནང་ལ་ཐག་གཅོད་ཞུ་གི་རེད། དེ་གཅིག་པུ་བར་མ་བྱས་པ་བྱས་དེ་ཡང་འཐུས་མི་ཚོགས་འདུ་ལ་ཡང་བསྣམས་ཕེབས་ཀྱི་ཡིན། འཐུས་མི་ཚོགས་འདུ་ནང་ཡང་བསྣམས་ཕེབས། དེའི་སྐོར་ལ་འཐུས་མི་གིས་ད་ཅིག་ག་རེ་གསུང་གི་མེད་དེ་ལྟ་ཡ་རེད་བ། དེ་བྱས་བྱས་མ་འདུག་དེར་མ་གཞི་ད་ད་ལྟའི་ཆ་ལ་དེ་ད་ཕྱོགས་དེ་འདྲའི་ཅིག་ལ་འགྲོ་གི་རེད་ཞུ་ཐུབ་ཡ་ག་མི་འདུག་ད་ལྟ་དེ་བསྐྱར་ཞིབ་དེ་མེད་པ་སོང་ཙང་བསྐྱར་ཞིབ་དེ་མ་ཚར་བར་དུ་གང་ཞུ་ཐུབ་ཡ་མི་འདུག་བསྐྱར་ཞིབ་སྐབས་སུ་ང་ཚོ་ཞིབ་ཚགས་པོ་ལྟ་གི་ཡིན། ད་དེ་ག་འདྲས་གནང་ན་ཡག་པོ་ཡོད་མེད་ཤེས་རོགས། ཨ་ནི་ཕྱོགས་ཚང་མ་ནས་ གསུམ་བཟོ་འདྲ་ཆགས་ཀྱི་འདུག་བ། ཡང་མིན་ན་འཐུས་མི་ཡང་མིན་ན་གྲོས་ཚོགས། དེ་མིན་ན་མི་མང་མང་མོས་ལྟར་དུ་ངས་བརྗོད་ག་ཡེ་ཟེར་ན། གལ་སྲིད་མི་མང་གིས་མང་མོས་བྱས་ནས་ཕེབས་པ་ཡིན་ན་གཞུག་གུ་ལས་ཀ་བརྟན་པོ་བྱས་མང་པོ་ལ་རྙོག་དྲ་ཡོང་གི་མ་རེད། གལ་སྲིད་འདི་མིན་པ་བྱས་ནས་ཡང་ཅིག་གྲོས་ཚོགས་རུ་གུ་དང་ཡང་ཅིག་འཐུས་མི་སྐབས་འགའ་ལ་འཐུས་མི་མ་ག་འཛོམས་ལ་མ་འཛོམས་ལ་ཅིག་ཐག་གཅོད་བྱས་པ་ཡིན་ན་ཡང་དེའི་རྒྱབ་ལྗོངས་ཐོག་ནས་ཡང་གཞུག་གུ་ཚོགས་ཆུང་ཏིས་ཞིག་གིས་དེའི་ཐོག་ལ་འགལ་ཟླ་ལྷག་ཡ་མེད་ཀྱི་སྐོར་ ལ་དགོངས་ཚུལ་གནང་བ་རེད་བ། དགོངས་ཚུལ་གནང་བ་དེ། དེ་རིང་ཐེངས་མ་དང་པོ་མ་རེད། ཏིང་ངེ་ལ་དགོངས་ཚུལ་ད་ལྟ་དེ་གནང་མཁན་གཉིས་བྱུང་། ད་དེ་རིང་དེ་གསུམ་པ་ཆགས་འདུག་བ། དེ་ཚོ་གང་ག་དེ་ང་ཚོ་ཐོ་ན་ཡོད་རེད། བརྙན་ལེན་བརྙན་པར་ལེན་ཡོད་པ་སོང་ཙང་། དེ་ང་ཚོ་དེ་བསྐྱར་ཞིབ་ཞུ་དུས་དེ་ཚོ་སྐོར་ལ་བཀའ་མོལ་ཞུ་གི་རེད། བཀའ་མོལ་ཞུས་ཤིང་ཡང་དེ་ཕྱོགས་མང་པོ་ཅིག་བསམ་བཏང་འདུག་བ། དེ་གི་བསྐྱར་ཞིབ་དེ་བརྒྱུད་བཀའ་མོལ་གནང་། དེ་ནས་ཕྱོགས་ག་བ་ཕྱིན་མེད་བྱེད་རོགས་དེ། འཐུས་མི་ཚོགས་འདུ་ཡར་བསྣམས་པས་འཐུས་མི་རྣམ་པ་ཚོ་ག་རེ་གསུང་གི་ཡོད་དེ། དེ་ཚོ་མ་མི་མང་མ་གསལ་བསྒྲགས་ཞུ་ཡི་ཞུ་ཡི། ང་བཀའ་འདྲི་ཞུ་རྒྱུ། བསྐྱར་ཞིབ་ཅིག་ག་འདྲ་བརྩི་དགོས་རེད། མི་མང་དེ་ལ་ས་གནས་ཚོགས་འདུའི་ཁ་ཚ་བསྡུ་རུབ་བྱས་ནས་ནི་གསལ་བསྒྲགས་བྱེད་དགོས་རེད་བ། དེ་སྐབས་ལ་ནི་མི་མང་ཚོ་མོས་མཐུན་ཡོད་མེད་ཟེར་ཏེ་སྐད་ཆ་དྲིས་ཡོད་རེད་ཡོད་མ་རེད། ནི་མི་འགའ་ཤས་འགའ་ཤས་ཀྱི་བསམ་ཚུལ་མ་བཏོན་ཡོད་མ་རེད་བ། བྱེད་དུས་མི་མང་མང་གིས་དེ་ནི་མོས་མཐུན་ཡོད་མེད་འདི་ག་འདྲ་ཧ་གོ་རེད། ད་དེ་མི་མང་ལ་ཚོ་སྐད་ཆ་དྲིས་ཡ་དེ་འདྲ་གང་བྱུང་ཡོད་མ་རེད། ད་དངོས་གནས་བྱས་ན་ད་དེ་འདྲས་དྲིས་ཐུབ་ན་ཡག་པོ་བྱུང་འདུག་ད་དེ་ད་ལྟ་ཕྱི་དྲགས་པ་རེད། ཨ་ནི་ད་དེ་འདྲས་ཡོང་ཡ་ཡོད་མ་རེད། ད་གང་ལྟར་ཅིག་གི་བརྙན་པར་སྒང་ལ་ག་རེ་ཡོད་པ། ཡིག་ཐོག་སྒང་ལ་ག་རེ་ཡོད་པ། དེ་ལ་གཞི་བཞག་བྱས་ད་ང་ཚོ་བསྐྱར་ཞིབ་བྱེད་ཡ་མ་གཞི། ད་དེ་ལྷག་ག་བྱེད་ཡ་ཡོད་མ་རེད། མི་མང་ཚོ་གིས་སོ་སོ་འདོད་པ་ཡོད་ནས་གསུངས་མེད་ན་ང་ཚོ་དེ་བསྐྱར་ཞིབ་ཚང་འགྲོ་ཐུབ་མ་རེད་བ། ད་ག་ཚོད་ཡོད་པ་བྱེད་རོགས་དེ་མཉམ་དུ་སྤུངས་བྱས་ཨ་ནི་བསྐྱར་ཞིབ་ཞུ་ཡ་རེད་ཞུ་ཡ་རེད། དེ་ཚོ་མི་མང་གི་འདོད་པ་ཡིན་ན་དམིགས་བསལ་ས་གནས་ནང་ལ་ཚོ་ག་དུས་ང་ཚོ་ཅིག་མོས་མཐུན་ཡོད་མེད་སྐད་ཆ་གལ་ཆེ་ཡོད་མ་རེད་བ། མོས་མཐུན་ཡོད་མེད་ག་ཚོད་ཐག་གཅོད་ག་འདྲ་བྱེད་ཐུབ་རེད། མི་མང་འཐུས་མི་དང་རྒྱུན་ལས་འགའ་ཤས་ཅིག་ཡིན་ན་མི་ཚང་མས་ག་རེ་རྒྱ་ལབ་ཐུབ་མ་རེད། དགོངས་འགལ་རྒྱུན་མེད་པ་ཞུ། འཐུས་མི་ལགས་ཀྱིས་གསུངས་པ་ནང་བཞིན། སྤྱི་ཁང་སྒང་དེ་རུ་བྱས་ཟེར་ནས་ང་ཚོ་གང་མང་མང་ཅིག་རིག་པ་སྒྲིམ་ཡིན། དེ་ནས་ཁོ་ཕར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 ་འགྲོ་ཟེར་དེ་ཉེན་ཁ་འདུག་ད་དེ་འདྲ་ཡིན་ཙང་ད་ཕྱི་པོ་ཆགས་སོང་། ཁོ་དུས་ཅིག་ང་ཚོ་སུད་སི་ལ་ཚང་མས་ཧ་གོ་གི་རེད། དུས་ཚོད་དེ་ག་ཚོད་ནས་གནད་འགག་ཅིག་ཆགས་བསྡད་པ་རེད། ཡིན་ན་ཡང་ད་ཁྱེད་ཚོ་ཚོགས་ཆུང་ང་ཚོ་ད་20ལྷག་ཙམ་འགྲོ་ཚར་རེད། ད་ལྟ་དེ་དྲ་རྒྱའི་ནང་ལ་ཁྱེད་ཚོ་དེའི་གོ་སྐབས་རག་ཡོད་རེད། ད་དེ་ངས་བསམ་ཚུལ་མང་པོ་ཞིག་སླེབས་དུས་གང་ལྟར་དེ་གོང་དུ་བློ་བཟང་ལགས་ཀྱིས་གསུངས་སོང་། ང་ཚོ་དེ་ཁྱེད་ཚོ་ཚོགས་ཆུང་གི་དེ་མོས་མཐུན་མེད་པའི་གི་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་ས་རེད། འདི་འདྲ་ཡིན་ཙང་དེ་ངས་འཐུས་མི་རོགས་པ་དང་མཉམ་རྙིང་པ་འདི་ཚོ་ང་རང་ཡང་རྙིང་པ་ཞིག་ཡིན་པ་ཧ་གོ་ཡོད། དེ་འདྲ་ཡིན་དུས་གང་ལ་མི་མང་མཉམ་དུ་ག་དུས་ཡིན་ན་དེ་གོ་སྐབས་རག་དུས་དེ་ཞུས་བསྡད་ཀྱི་ཡོད། སུད་སི་མི་མང་གི་དཀའ་ངལ་འདི་ག་པར་མཐོང་གི་འདུག་བསམ་བྱས་ང་ཚོ་ཚོགས་གཙོ་ལགས་དང་ང་ཚོ་རྒྱུན་ལས་འགའ་ཤས་བྱས། དམིགས་བསལ་ཚོགས་གཙོ་ལགས་ང་གཉིས་ཀྱིས་དེ་རིག་པ་སྒྲིམ་བྱས་ང་ཚོ་ལོ་3་དེ་ནང་ལ་ད་མ་འོངས་པ་ཕུགས་རིང་པོ་ཅིག་ང་ཚོ་ཅིག་མི་འབོར་འདི་ལོ་15ནང་ལ་འགྱུར་བ་ཆེན་པོ་ཞིག་ཐེབས་བཞག་སུད་སི་མི་མང་འདི་འགྱུར་བ་ཆེན་པོ་འདི་ཐེབས་དུས་མི་འབོར་ལྡབ་གསུམ་ལྷག་འཕར་བཞག་མི་འབོར་ལྡབ་གསུམ་ལྷག་འཕར་དུས་སྒང་ལ་ང་ཚོའི་གི་འདི་ད་འདི་གོ་སྐབས་ཅིག་རེད། ཡང་ཁ་ཚོ་ཕྱག་ལས་མང་པོ་ཐོབ་པ་ཆགས་འགྲོ་གི་འདུག་ད་ང་ཚོ་འདི་ཉམས་མྱོང་གི་ཐོག་ནས་འདི་འདྲ་ཟེར་ནས་འཆར་གཞི་ཁ་ཤས་ཤིག་བཏོན་བཞག་ཡོད། ད་ལྟ་སྤྱི་ཁང་འདི་གཅིག་རེད། ཚོགས་དངུལ་འདི་གཉིས་རེད། མ་འོངས་པ་ཡིན་ན་ད་དྲུང་ཡིག་ཅིག་བཙུགས་ཐུབ་ན་ཞིག་འདི་འདྲ་འཆར་གཞི་གསུམ་འདི་ཅིག་བཏོན་བསྡད་ཡོད། དེ་ལ་ད་རྙིང་པ་ཚོ་ཚང་མས་ང་ཚོ་ལས་ལྷག་མཁྱེན་མཁན་པ་རེད། སུད་སི་མི་མང་དཀའ་ངལ་ག་པར་ཡོད་མེད་དེ། འདི་བཟོ་དུས་སྒང་ལ་ད་ང་རང་ཡང་གཞོན་པ་ཁུལ་བརྩི་གི་ཡོད་རེད། ང་རང་བསམ་བློ་བཏང་ན་ད་ང་རང་ཡང་དེ་ཕྱི་རྒྱལ་པོ་རེ་ཆགས་དགོས་འདུག་དེ་འདྲ་ཡིན་དུས་སྒང་ལ་དེ་ང་ཚོ་འདི་ཞོར་ལ་ང་ཚོ་གི་གཞོན་པ་དང་དེ་ཚོ་གི་སུད་སི་མི་མང་གི་ཕྱག་ལས་དེ་ཁོང་ཚོས་གནང་དགོས་ཡོད་དུས་སྒང་ལ། འདི་ཐོག་ནས་ཏིས་ཅིག་འཆར་གཞི་དེ་འདྲ་བཏོན་པ་ཡིན། ང་ཚོ་ཚོགས་དངུལ་ལ་ཡི་དེ་རེད། སྤྱི་ཁང་འདི་ན་རེད། དྲུང་ཡིག་རེད། དེ་འདྲ་ཏིས་དེ་ཚོ་གསུམ་དེ་ངས་ཀྱི་ཏིས་དེ་རིང་ཁ་སང་ཏིས་ཅིག་ཛ་དྲག་འདྲ་མཐོང་གི་འདུག་དེ་འདྲ་ཡིན་ཙང་ངས་ཀྱི་མི་མང་ཚོ་ལ་དེ་འབོད་སྐུལ་ཞུ་ཡས་ཅིག་མ་གཞི་ལྷག་བསྡད་ཀྱི་མི་འདུག་ང་ཚོ་ཚོགས་དངུལ་སྐོར་ལ་ཡིན་ན་ད་འཐུས་མི་ཚང་མ་གི་སྤྱི་མོས་ཐོག་ནས་ཁོ་ར་དེ་ཡག་པོ་འདུག་ལབ་ནས་ཐག་གཅོད་བྱས་པ་དེ་ཡིན་ན་འགྲིག་མ་རེད། མི་མང་ལ་དེ་གསལ་བཤད་བྱེད་ཞོར་མི་མང་གི་བསམ་ཚུལ་བསྡུ་ཞོར་དང་དེ་འདྲ་བྱས་པའི་ཁ་སང་ཁོ་གོམས་གཤིས་གསར་པ་ཞིག་ཤུགས་ཆེན་པོ་སླེབས་དུས་སྒང་ལ་ཡིན་ན་ཡང་ལྟེ་བ་ང་ཚོ་སུད་སི་མི་མང་གི་དཀའ་ངལ་འདི་རྙིང་པ་ཡིན་ན་རེད། མང་ང་ཅིག་གིས་མཁྱེན་མཁན་པ་རེད། ང་ཚོ་འཐུས་མི་མ་རག་པའི་དཀའ་ངལ་ཅིག་ཡོད་རེད། འཐུས་མི་མ་རག་དེ་ག་ཅིག་རག་གི་མེད་པ་དེ་སོ་སོ་བསམ་བློ་བཏང་བ་ཡིན་ན། དེ་ས་གནས་ཅིག་ལ་འཐུས་མི་ཞིག་མེད་པ་ཡིན་ན་ད་གིན་བློ་བཟང་ལགས་གསུངས་སོང་། ཕྱག་ལས་ག་ཚོད་ཡོད་མེད། འཐུས་མི་ཞིག་མེད་པ་ཡིན་ན་ཚོགས་ཆུང་དེ་ཁག་པོ་རེད་བ། ཁག་པོ་རེད་བ། དེ་སོང་དུས་སྒང་ལ་འཐུས་མིའི་ཐོག་ལ་ཏིས་ཅིག་ལྟེ་བ་ང་ཚོ་སུད་སི་མི་མང་གི་སྒྲོམ་དང་འཐུས་མི་དེ་ཡར་རྒྱས་བཏང་མ་ཐུབ་ན་ང་ཚོ་མ་འོངས་པ་ཕལ་ཆེར་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་ལོ་23་སྔོན་ལ་ང་ཚོ་ད་ལྟ་རྒན་ལགས་དང་བཀྲ་ཤིས་ལགས་ང་ཚོ་འཐུས་མི་གཅིག་པ་ཡིན། ད་ལྟའི་གནས་སྟངས་གཅིག་པ་འདྲ་ཞིག་བསྡད་བསྡད་ཤག་སུད་སི་མི་མང་གི་སྒྲོམ་དེ་ཕལ་ཆེར་སྐྱོ་བ་མ་ཤེས། ང་ཚོ་དེ་རིང་ཁ་སང་དེ་འགན་འཁྱེར་མཁན་ནི་མང་ཆེ་དེ་ལོ་6་7་10་མ་ཤེས་མ་འགྲོ་ག་དེ་འདྲ་ག་རེ་སུད་སི་སླེབས་ནས། དེ་འདྲའི་གནས་སྟངས་སྒང་བསྡད་སྡོད་དུས་སྒང་ལ་འདིའི་སེམས་ཁྲལ་ཐོག་ནས་ང་ཚོ་འཆར་གཞི་དེ་བཏོན་པ་ཡིན། དེ་འདྲ་ཡིན་ཙང་སྔ་མོ་ཅིག་ད་དེ་རིང་འདི་སྤྱི་ཁང་སྐོར་ལ་འདི་ང་ཚོ་གསལ་བཤད་བྱེད་པ་སླེབས་པ་ཡིན། ཨ་ནི་ཁྱེད་རང་ཚོ་དེ་ལ་ད་གོང་དུ་མི་འདོད་མེད་པ་ཡིན་ན་ད་དེ་ཏིས་ཅིག་ང་ཚོ་གསལ་བཤད་གོ་བ་རག་སོང་། དེ་ལ་ཏིས་ཅིག་བསམ་བློ་འགྱུར་བ་ཐེབས་པའི་རེ་བ་ཡོད། འདི་འདྲ་ཡིན་ཙང་འདི་ཚོ་གི་དོན་ཚན་གསུམ་དེ་སྒང་ལ་གང་མང་མང་ཅིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། འདི་འདྲ་ཡིན་ཙང་ཐུགས་རྗེ་ཆེ་ཞུ། ལགས་སོ། ད་སྤྱི་ཁང་གི་གསལ་བཤད་ཐོག་ལ་མཇུག་སྒྲིལ་ཚར་འདུག་རོ། ཨ་ནི་ཚོགས་གཙོ་ཚོགས་གཞོན་དང་ཨ་ནི་ལས་བྱ་ཚོགས་ཆུང་ཚོགས་མི་རྣམ་པ་ཚོ་ཕེབས་ནས་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ད་ཁོ་རང་ཚོ་ཁ་སྔོན་ནས་ད་རེད། ཁོ་རང་ཚོ་མང་པོ་ཕ་ཡ་མ་མང་པོ་ཕེབས་དགོས་བྱུང་རེད། ད་འདི་ཕེབས་དགོས་ཡ་དེ་ཁོ་མི་འདྲ་ཡོད་རེད་རོ། ཨ་ནི་ཁ་སོ་རེད། མི་མང་ལ་ད་ག་ད་དོགས་པ་དུ་མ་སོ་ད་ག་ད་ཏེ་སང་གི་རེད་བསམ་གི་འདུག་ཨ་ནི་མི་མང་ལ་གོ་བ་ཡོད་ཆེ་རོ། ཨ་ནི་ག་ད་ཕར་ཚུར་མི་མང་དང་འཐུས་མི་དང་ད་ག་ནང་བཞིན་ད་སྤྱི་ཁང་གི་ལས་བྱ་ཚོགས་ཆུང་བར་དེ་ལ་ཡང་misunderstanding མི་འདྲ་གོ་ནོར་མི་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་རྒྱབ་ལོགས་ལ་བཤད་ན་སྟོང་པ་རེད་རོ། དེ་སྒང་ལ་བཤད་དགོས་ངས་ག་དུས་ཚོགས་ཆུང་ད་རང་ཞུ་གི་ཡོད། ས་གནས་ལ་འཐུས་མི་མ་འགྲིག་པ་དེ་ན་དེ་སྒང་ལ་བཤད་པ་ན་ངས་ཧ་གོ་གི་རེད། གོ་གི་རེད། མི་ཚང་མས་ཧ་གོ་གི་རེད། ཡར་རྒྱས་བཏང་ཁྱད་པར་ཡོད་རེད། ད་རྒྱབ་ལོགས་ལ་བཤད་པ་ན་ཨ་ནི་ག་སྟོང་པ་རེད་བ། བཤད་ཉེས་དེ་ཁ་ན་རོ་མ་གཏོགས་ང་ན་ནི་ཁྱད་པར་ཟེར་མ་རེད་བ། དེ་ཡིན་ཙང་ད་དེ་རིང་དགོངས་འཆར་ག་ཚོད་ག་ཙམ་བྱུང་སོང་བསམ་གི་འདུག་བ། དེ་ཡིན་ཙང་ད་དེ་མི་མང་ཚོགས་ཆུང་དེ་དགོངས་ཚུལ་གནང་ཡ་དེ་རྒྱུ་མཚན་གཙོ་བོ་དེ་དེ་མི་མང་ལ་ཤ་ཚ་ཡོད་ཙང་གསུང་གི་ཡོད་རེད་བ། ས་གནས་ད་མི་རྙིང་པ་ཡིན་ཙང་ཁོང་ཚོ་ལས་ཀ་ད་ལྟ་བར་དུ་ག་དུས་ཡིན་ན་ལས་ཀ་བརྟན་པོ་གནང་མཁན་དེ་རེད། ད་ལྟ་ད་དགོངས་པ་འགྲེལ་བ་དེ་འཐུས་མི་ཚོ་ང་ཚོ་ལས་ཀ་རྙིང་པ་བྱེད་དུས་ད་བཀའ་མོལ་གནང་དུས་ག་དུས་ཡིན་ན་ཁོང་ཚོ་བརྟན་པོ་ཡོད་རེད་བ། ད་སྐབས་རེ་ང་ཚོ་གཞོན་པ་ཚོ་ཡོང་དུས་ག་རེ་ཞེ་པོ་བྱེད་འོ་བསམ་ར་མཆོང་རྒྱག་ཞིག་བརྒྱབ། ཁོང་ཚོ་ཡང་ང་ཚོ་མ་ཡང་ལྷོད་ལྷོད་བཟོས་ཤག་རེད། ད་ཚོ་ཁོ་ཕུགས་རྒྱང་རིང་པོ་དང་ཚ་རེ་བསམ་བཏང་དགོས་རེད་བ། དེ་ཡིན་ཙང་དེ་དགོངས་འཆར་གནང་ཡ་འདི་རེད། དེ་ཡིན་ཙང་ད་རྣམ་པ་ཚོ་ཁོང་ཚོ་ཕེབས་ཐུབ་ཀྱི་རེད། ཐུགས་རྗེ་གནང་ཞུ་ཡ་དེ་ང་ཚོ་འདི་ད་ཁྱོད་སང་ཞུ་རོགས་གནང་རོགས། ང་ཚོ་དེ་ཐོག་ལ་སྤྱི་ཁང་དེ་ཐོག་ལ་ང་ཚོ་ཡང་གི་ཁ་སང་ཉི་མ་ཐག་གཅོད་བཏང་ཚར་རེད། དེ་རིང་ཡང་གི་ཁྱོད་ང་ཚོ་དེ་འཇོག་ཞིག་དེ་རོགས་བསྐུལ་གནང་ག་རོགས། ཨོ་ཁེ། ཐུགས་རྗེ་གནང་།